ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ལོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མ་མཆིས་པ་རྗེ་བཙུན་དཔལ་མགོན་བླ་མ་དམ་པའི་ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་དུས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མ་རྣམས་ལ་ཕྱག་བགྱི་ཡི། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་བགྱིའོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། རྒྱ་ཆེན་བསོད་ནམས་ལོ་ཏོག་རབ་རྒྱས་ཤིང་། བདེན་བཞིའི་གསུང་རབ་སེང་གེའི་ང་རོ་ཡིས། ལོག་སྨྲའི་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ། དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནམ་གྲུའི་ལྷ་ཆོག་མར་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་སྦྱོར་བ་དང་དངོས་གཞི་དང་རྗེས་གསུམ་ཡོད་པ་ལས། གཉིས་པ་དངོས་གཞི་བཤད་པའི་སྐབས་ཡིན། དེ་ལ་ཡང་རྡོ་རྗེ་སློབ་དཔོན་གྱི་བྱ་བ་བཤད་པ་དང་སློབ་མ་ལ་བྱ་བ་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་རྡོ་རྗེ་སློབ་དཔོན་གྱི་ལས་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་བཤད་པ་དང་བུམ་པ་སྒྲུབ་པ་དང་འདུ་ཤེས་མཆོད་པ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས་དང་པོ་བདག་གི་རྣལ་འབྱོར་བཤད་པའི་སྐབས་ཡིན། དེ་ལ་ཡང་སྲུང་འཁོར་བསྒོམ་པ་དང་བདག་བསྐྱེད་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས། དང་པོ་སྲུང་འཁོར་བསྒོམ་པའི་སྐབས་ཡིན། དེ་ལ་ཡང་ད་སྐྱབས་འགྲོ། མཆོད་པ་བྱིན་རླབས། སྐྱབས་འགྲོ། སེམས་བསྐྱེད། དེ་ནས་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་པ། རིགས་ཀྱི་ལྷར་བསྐྱེད་པ། དེ་ནས་སྲུང་འཁོར་དངོས་བསྒོམ་པ་སོགས་ཡོད་པའི་ནང་ནས་ད། རིགས་ཀྱི་ལྷར་བསྐྱེད་པ་ཡན་ཆོད་དེ་གོང་དུ་བསྟན་ཟིན་ནས་ད་སྲུང་འཁོར་དངོས་བསྒོམ་པའི་སྐབས་དེ་ཡིན་ས་རེད། དེ་ནས་སྲུང་འཁོར་བསྒོམ་པའི་ཕྱིར་གསུངས་འདུག། ད། སྲུང་འཁོར་ལོ་བསྒོམ་པ་ཟེར་གྱི་དེ། བདག་ཉིད་ཀྱི་སྒྲུབ་པ་ཉམས་སུ་ལེན་པའི་སྐབས་སུ། བདག་གི་བར་ཆད་སྲུང་བ་གི་ཆེད་དུ་ལ་དེ་ནི་སྲུང་འཁོར་ལོ་བསྒོམ་པ་ཟེར་དེ་དགོས་སུ་ཡོད་རེད། དེ་ནས་རང་གི་གནས་གང་དང་གང་ལ་ཆོས་འཆད་ཉན་དང་སྒྲུབ་པ་ཉམས་བཞེས་ག་རེ་གནང་བ་ཡིན་ན་དེ་ནི་དེ་གི་བར་ཆད་སྲུང་བ་བྱ་བའི་གི་ཆེད་དུ་སྲུང་འཁོར་ལོ་བསྒོམ་པ་ཟེར་རྒྱུ་དེ་གཅིག་དགོས་སུ་ཡོད་རེད། དེ་ནས་གསུམ་པ་དེ་ད་འོག་ནས་ཀུན་རིག་གི་ཆོ་ག་ལྟ་བུ་ལ་ཆ་མཚོན་ན་དེ་གི་ནང་དུ་བདག་མདུན་བུམ་གསུམ་གྱི་རྣལ་འབྱོར་ཡོད་རེད། ད་དང་པོ་རྡོ་རྗེ་སློབ་དཔོན་གྱི་ལས་ལ། དེ་ནས་བདག་བསྐྱེད་སྒྲུབ་པ། དེ་ནས་བུམ་པ་སྒྲུབ་པ། འདུ་ཤེས་མཆོད་པ་རེ་བྱས་ཏེ་དེ་གི་ལས་གསུམ་ཡོད་རེད། དེ་ནས་དེ་འདྲ་བའི་གི་བདག་མདུན་བུམ་གསུམ་གྱི་ཆོ་གའི་རིམ་པ་དེ་ཆ་ཚང་བ་ཅིག་ཚུར་སྒྲུབ་ཚར་དུས་ད་དེ་གི་རྗེས་ལ་ཚེ་འདས་དབང་གིས་རྗེས་སུ་བཟུང་བ་ཡིན་ན་འདྲ། ཚེ་འདས་ལ་དེ་ནས་ལྷ་སྐུ་གཏོང་བ་ལ་སོགས་པ་དེ་འདྲའི་གི་སྒོ་ནས་རྗེས་སུ་བཟུང་བ་ཡིན་ཀྱང་རུང་སྟེ། གང་ལྟར་བདག་མདུན་བུམ་གསུམ་གྱི་རྣལ་འབྱོར་དང་དེ་ནས་གཞན་རྗེས་སུ་འཛིན་པའི་གི་རྣལ་འབྱོར་ལ་སོགས་པ་མང་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་བའི་གི་དེ་ནས་རྣལ་འབྱོར་དེ་ཚོ་ཡོངས་སུ་རྫོགས་པ་དེ་ལ། དབུ་བརྩམས་པ་ནས་བཟུང་སྟེ་མཇུག་མ་རྫོགས་ཀྱི་བར་ཡོངས་སུ་རྫོགས་པ་དེ་ལ། དེ་ནས་བར་ཆད་སྲུང་བར་བྱ་བའི་གི་ཆེད་དུ་ལ་ད་སྲུང་འཁོར་ལོ་བསྒོམ་པ་ཟེར་གྱི། སྲུང་འཁོར་བསྒོམ་པ་ཟེར་གྱི་དེ་འདྲའི་ཅིག་ཡོད་དགོས་པ་རེད་འདུག། དེ་ནས་སྲུང་འཁོར་འདི་རྒྱུད་སྡེ་གི་རིམ་པ་སོ་སོ་དང་དེ་བཞིན་དུ་ལྷག་པར་དུ་ཆོ་ག་གི་སྐབས་མ་འདྲ་བ་སོ་སོ་ལ་དེ་ནས་སྲུང་འཁོར་སོ་སོ་འོང་སྲོལ་ཡོད་རེད། དཔེར་ན་ང་ཚོ་བླ་མེད་ཀྱི་སྐབས་སུ་བདེ་མཆོག་གི་སྐབས་ཡིན་ཁ་བྱས་ན་བདེ་མཆོག་ཁོ་རང་ལ་དེ་ཐུན་མོང་མ་ཡིན་པའི་སྲུང་འཁོར་དེ་འདྲ་ཡོད་རེད། དེ་ནས་ཀྱེ་རྡོར་གྱི་སྐབས་ཡིན་ཁ་བྱས་ན་ཀྱེ་རྡོར་རང་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་སྲུང་འཁོར་གྱི་རྣམ་གཞག། དེ་ཡང་རྒྱུད་སྡེ་གཞན་དག་དང་ཆོ་ག་གཞན་དང་ཏོག་ཙམ་མ་འདྲ་བའི་དེར་སྲུང་འཁོར་གྱི་རྣམ་གཞག་ཐུན་མོང་མ་ཡིན་པ་འོང་སྲོལ་ཡོད་རེད། ད་དེ་ནང་བཞིན་དུ་ད་རེས་འདི་གི་སྐབས་སུ། ཀུན་རིག་གི་ཆོ་གའི་སྐབས་ལ་སྲུང་འཁོར་ཚུར་འདྲེན་འོང་རྒྱུ་དེ་ཡང་། དེ་ནས་བླ་མེད་ཀྱི་ཆོ་ག་དང་སྒྲུབ་ཐབས་རྒྱུད་སྡེ་ནང་ལ་བཤད་པའི་སྲུང་འཁོར་ལོ་གི་རྣམ་གཞག་དེ་དང་མ་འདྲ་བ། དེ་ནས་རྣལ་འབྱོར་གྱི་རྒྱུད་རང་རྐང་དང་། དེའི་ནང་ནས་ཀྱང་ད་ཀུ་རེ་གི་ཆོ་ག་ལ་ཚུར་ཉེ་བར་མཁོ་བའི་སྲུང་འཁོར་གྱི་ནང་བ་དེ་ཚུར་བསྒྲིགས་ནས་དེ་ནི་སྲུང་འཁོར་གྱི་ནང་བ་ཟེར་གྱི་དེ་འདི་གི་ནང་དེ་འདྲའི་བྱས་ནས་ཚུར་གཏན་ལ་ཕབ་སྲོལ་ཡོད་པ་དེ་འདྲའི་ཅིག་རེད་འདུག་དེ་ནི་ཁ་སང་གོང་དུ་ཞུས་པ་ནང་བཞིན་ཀུ་རེ་གི་སྲུང་འཁོར་དེ་ལ་སྲུང་འཁོར་རིགས་གསུམ་ཡོད་གསུངས་འདུག་སྲུང་འཁོར་རྒྱས་པ་གཅིག་སྲུང་འཁོར་བསྡུས་པ་གཅིག་སྲུང་འཁོར་ཤིན་ཏུ་བསྡུས་པ་གཅིག་ཏུ་བྱས་ཏེ་གསུམ་ཡོད་གསུངས་པ་རེད། ད་སྲུང་འཁོར་ཤིན་ཏུ་བསྡུས་པ་དེ་ལ་སྟབས་བདེ་མོ་རེད། དཔེར་ན། དེ་ནས་རྡོ་རྗེ་སེམས་དཔའི་གི་མཚན་ནས་བརྗོད། རྡོ་རྗེ་སེམས་དཔའ་དེ་ཚུལ་བཞིན་དུ་ཡིད་ལ་དྲན་པ་དེ་འདྲ་བྱས་པ་ཡིན་ན། དེའི་གི་རྐྱེན་བྱས་པ་ལ་བརྟེན་ནས་བར་ཆད་མང་པོ་ཅིག་སྲུང་ཐུབ་པ་ཡིན་གསུངས། དེའི་རྒྱུ་མཚན་གྱིས་སྲུང་འཁོར་ཤིན་ཏུ་བསྡུས་པ་དེ་རྡོ་རྗེ་སེམས་དཔའི་མཚན་ནས་བརྗོད་ཀྱི་རྡོ་རྗེ་སེམས་དཔའ་ཡིད་ལ་དྲན་པ་དེ་དེ་ནི་སྲུང་འཁོར་ཤིན་ཏུ་བསྡུས་པ་ཡིན་གསུངས་འདུག་ད་སྲུང་འཁོར་ཅུང་ཟད་བསྡུས་པ་དེ་དེ་ནི་ང་ཚོ་ད་ལྟ་ཆོས་རིན་གྱི་གོང་དུ་ནང་ལས་སྲུང་འཁོར་ཅིག་འདོན་ཡོད་པ། ད་ལྟའི་སྲུང་འཁོར་ཅུང་ཟད་བསྡུས་པ་དེ་རེད་དེ་ཡོད་རེད། ནས་དེ་ནས་ངན་སོང་སྦྱོང་རྒྱུད་ཀྱི་བརྟག་པ་གཉིས་ཀྱི་སྐབས་སུ། དེ་ནས་སྦྱོང་རྒྱུད་དཀྱིལ་འཁོར་12ཀྱི་ནང་ག་དེ་མི་གཏན་ལ་ཕབ་འོང་དུས། དེའི་ནང་ནས་ད་ལྟ་ངན་སོང་སྦྱོང་རྒྱུད་ཀྱི་དངོས་བསྟན་ལ་ཡོད་འདུག་རྒྱུ་གི་སྲུང་འཁོར་དེ་ད་ལྟ་ང་ཚོས་འདིའི་གོང་ལ་འདོན་འདུག་རྒྱུ་གི་སྲུང་འཁོར་བསྡུས་པ་དེ་རེད་དེ་ཡོད་རེད། དེ་ཀུ་རེ་གི་ཆོ་ག་དངོས་ཀྱི་འདོན་ཆ་ངོ་མ་གི་ནང་ལས་མཇུག་ལ་དགོས་པ་འདུག་མ་གཏོགས་ཆོ་ག་དངོས་ཀྱི་ནང་ལས་དེ་ཡར་འགྲེལ་མི་འདུག་ལས། སྤྱིར་བཏང་བྱས་ན་དེའི་གི་སྲུང་འཁོར་བསྡུས་པ་དེ་འདི་ན་ལ་ཡར་འགྲེལ་ནས་འདོན་ན་ཡང་སྤྱིར་བཏང་རང་རང་སོ་ཡོད་ས་རེད། དེ་ཡིན་དུས་དེ་སྲུང་འཁོར་ཅུང་ཟད་བསྡུས་པ་ཡིན་གསུངས། ད་སྲུང་འཁོར་ཤིན་ཏུ་རྒྱས་པར་དེ། དེ་ནས་ད་ལྟ་ང་ཚོས་འདི་གི་སྐབས་སུ་གཏན་ལ་ཕབ་འོང་རྒྱུ་འདི་གི་སྲུང་འཁོར་འདི་སྲུང་འཁོར་ཤིན་ཏུ་རྒྱས་པ་འདི་འདྲ་ཅིག་ཡིན་གསུངས་སུ་ཡོད། ད་སྲུང་འཁོར་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ནང་གི་བར་ཆད་བགེགས་དང་བར་ཆད་ཚང་མ་དེ་ཕྱིར་ཕར་བསྐྲད། ཕྱིའི་བགེགས་དང་བར་ཆད་དེ་དག་གིས་རང་ཉིད་མི་ཚུགས་པ་བྱས་ནས། ཕྱིའི་བགེགས་དང་བར་ཆད་དེ་དག་གིས་ང་རང་སྲུང་སྐྱོབ་བྱེད་ཐུབ་པའི་གི་འཁོར་ལོ་ཡིན་དུས། དེའི་རྒྱུ་མཚན་གྱིས་དེ་ནི་འདི་ལ་སྲུང་འཁོར་ལོ་ཟེར་ནས་མིང་བཏགས་ཀྱི་ཡོད་པ་དེ་འདྲ་རེད། དེ་ནས་ཀུ་རེ་གི་སྲུང་འཁོར་འདི་ལ་རིམ་པ་བཞི་ཡོད་གསུངས་པ་རེད། རིམ་པ་དང་པོ་དེ་བགེགས་ཕྱིར་བསྐྲད་པ། དེ་ནས་རིམ་པ་གཉིས་པ་དེ་ད་ལྟ་སྲུང་འཁོར་ལོ་དངོས་བསྒོམ་པ། དེ་ནས་རིམ་པ་གསུམ་པ་དེ་ད་ལྟ་འོག་ནས། དེ་ནས་ཁྲོ་བོ་སྤྱན་འདྲེན་པ། དེ་ནས་རིམ་པ་བཞི་པ་དེ་ད་བརྟན་པར་བྱེད་པ་སོགས་འོ་དེ་འདྲ་ཡོད་གསུངས་པ་རེད། དེའི་ནང་ནས་ད་ཀ་བ་དེ་དང་པོ་སྲུང་འཁོར་གྱི་ནང་ནས་བགེགས་ཕྱིར་བསྐྲད་ཀྱི་དེ་ནས་སྲུང་འཁོར་གྱི་ཆ་ལག་ལ་རིམ་པ་གསུམ་འདྲ་བོ་ཡོད་རེད། དང་པོ་དེ་ཞུ་ཡོང་དུ་བྱས་ན་ཟེར། དེ་ནས་སྲུང་འཁོར་བསྒོམ་པའི་ཕྱིར་ཟེར་དུས་འོ་དེ་བྱས། ད་སྲུང་འཁོར་བསྒོམ་པ་ལ། དེ་ནས་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀར་ཧཱུྃ་གིས་བགེགས་ལ་གནོན་ཟེར་གཅིག་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དཱ་ཧ་པཉྩ་མ་ཐ་བཛྲ་རཏྣ་ཧཱུྃ་ཕཊ་ཅིག་སྲེག་ཟེར་གྱི་དེ་གི་གཉིས་བྱས། ཨོཾ་བཛྲ་ནཻ་ཏྲི་བིནྡ་སརྦ་བིགྷྣ་ཟེར་གྱི་སརྦ་བིགྷྣ་གཅིག་བགེགས་བཅིངས་ཏེ་སྔར་ཡོད་ཀྱི་བགེགས་བསལ་བའི་ཆོ་གའོ་ཟེར་དུས་ད་ལྟ་ན་གསུམ་བྱུང་བ་རེད། དེ་ནས་སྔགས་གསུམ། དེ་ནས་སྔགས་གསུམ་པོ་དེ་ལ་ཏིང་ངེ་འཛིན་རིམ་པ་མི་འདྲ་བ་གསུམ། ཕྱག་རྒྱ་མི་འདྲ་བ་གསུམ་དུ་བྱས་ཏེ་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་རེ་གསུམ་རེ་ཆ་ཚང་དགོས་པ་དེ་འདྲ་ཅིག་རེད་འདུག་ད་འདི་གསུམ་གྱི་གསུང་སྟངས་དེ་ལ་དེ་ནས་ཅུང་ཟད་གསུང་སྟངས་མ་འདྲ་བ་འདུག་དཔེར་ན། སྔགས་དང་པོ་གིས་འདས་པའི་བགེགས་བསལ་བ། དཔེར་ན་དེ་རིང་ཡན་ཆོད་ཀྱི་འདས་ཟིན་པའི་གི་བགེགས་དེ་ཚོ་བསལ་བ། སྔགས་གཉིས་པ་དེ་གིས་ད་ལྟར་ཡོད་བཞིན་པའི་བགེགས་དེ་ཚོ་བསལ་བ། སྔགས་གསུམ་པ་དེ་གིས་མ་འོངས་པ་ན་འབྱུང་འགྱུར་གྱི་བགེགས་དེ་ཚོ་བསལ་བ་བྱས་ནས། སྔགས་གསུམ་གྱིས་དུས་གསུམ་གྱི་བགེགས་བསལ་བ་ཡིན་ཟེར་གསུང་སྟངས་གཅིག་འདུག་དེ་ནས་སྔགས་དང་པོ་གིས་བགེགས་དྲག་པོ་དེ་ཚོ་བསལ་བ། སྔགས་བར་པ་དེ་གིས་བགེགས་བར་པ་དེ་ཚོ་བསལ་བ། སྔགས་ཐ་མ་དེ་གིས་བགེགས་ཐ་མ་དང་བགེགས་དམན་པ་གི་གྲས་དེ་ཚོ་བསལ་བ་དང་བཅས་ཏེ། བགེགས། གནོད་བྱེད་ཀྱི་བགེགས། དེ་ནས་ཆུང་དམན་བར་མ་གསུམ་བསྐྲད་པ་ལ་སྦྱར་ནས་གསུང་སྟངས་གཅིག་ཡོད་ས་རེད། དེ་ནས་སྔགས་དང་པོ་གིས་བགེགས་བསྐྲད། བགེགས་ལ་གནོད་ནས་བགེགས་བསྐྲད། བསྐྲད་མ་ནུས་པ་དེ་དག་སྔགས་གཉིས་པ་གིས་བསྲེག་བསྲེག་མ་ནུས་པ་དེ་དག་སྔགས་གསུམ་པ་གིས་བསལ་བ་དང་བཅས་ཏེ་དེ་གསུམ་ལ་སྦྱར་ནས་གོ་བ་ལེན་སྟངས་གཅིག་ཀྱང་ཡོད་གསུངས་འདུག་ད་ཀུ་རེ་གི་འགྲེལ་པ་དེ་ཚོ་གི་ནང་དུ་ལ་དེ་འདྲའི་རིམ་པ་འདྲ་མི་འདྲ་འདིར་གསུང་སྟངས་འདུག་གསུངས་འདུག་སྡེ་དགོན་མཁན་པོ་ཀུན་དགའ་རྣམ་རྒྱལ་གྱིས་གསུངས་ན། ད་སྔགས་དང་པོ་དེ་གིས་བགེགས་དྲག་པོ་དེ་ཚོ་ཕར་བསྐྲད་པ། དེ་ནས་སྔགས་བར་པ་དེ་གིས་བགེགས་འབྲིང་བ་དེ་ཚོ་དེ་ལས་དེ་ནས་བསྲེག་པ། སྔགས་ཐ་མ་དེ་གིས་བགེགས་ཐ་མ། བགེགས་ཀྱི་རིམ་པ་ཐ་མ་དེ་ཚོ་དེ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་ཐ་མ་གསུངས་པ་དེ་གིས་ཕར་མཐར་སྐྲོད་གཏོང་བ་གི་དོན་དག་འདྲ་བོ་ལས་གོ་རྒྱུ་བྱས་ན་འགྲིག་རེད་གསུངས་འདུག་འོ་དེ་ཡིན་དུས་དེའི་ནང་ནས་དང་པོ་རེད། ད་འདི་གི་སྐབས་སུ་དང་པོ་སྔགས་དང་པོ་དེ་ལ་ང་ཚོ་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་ཟེར་གསུམ་ཚང་དགོས་དུས་དེའི་ནང་ལ་དང་པོ་སྔགས་ཞུས་ན། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀར་ཧཱུྃ་གསུངས་རེད། ད་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀར་ཧཱུྃ་ཟེར་དུས། ཨོཾ་ཟེར་གྱི་དེ་ད་སྔགས་ཀྱི་མགོ་འདྲེན་པ་དང་དེ་ནས་བཀྲ་ཤིས་པ་འདྲ་བོ། དེ་ནས་དེ་གི་དོན་དག་ལས་གོ་རྒྱུ་རེད། དེ་ནས་བཛྲ་ཛྭ་ལ་ཨ་ན་ལ་ཀ་ཟེར་དུས་ད་དོན་དག་བཛྲ་ཟེར་གྱི་དེ་རྡོ་རྗེ་གི་དོན་དག་བྱེད། ཛྭ་ལ་ཟེར་གྱི་དེ་འབར་བ་བྱེད། ཨ་ན་ལ་ཀ་ཟེར་གྱི་དེ་མེ་དང་འབར་བ་ཞེས་པའི་དོན་དག་ཡིན་དུས། དེ་ནི་རྡོ་རྗེ་མེ་ལྟར་འབར་བ་ཞེས་པའི་དོན་འདྲ་བོ་རེད། རྡོ་རྗེ་མེ་ལྟར་འབར་བ། དེ་ནི་ཧཱུྃ་ཟེར་གྱི་དེ་ཁ་སང་ང་ཚོ་སྔགས་ཀྱི་དོན་དག་ཞུས་ཡོད་པ། ཨོཾ་དང་གཅིག་ཧཱུྃ་དང་གཉིས། ཕཊ་དང་གསུམ། སྭཱ་ཧཱ་དང་བཞི། དེ་ནས་བཛྲ་བྱས་ཏེ་དེ་ལྔ། སྤྱི་ཁྱབ་ནས་དེ་ལྔ་གི་དོན་དག་ཅིག་ཞུས་ཡོད། ད་དེ་ལྔ་གི་དོན་དག་དེ་འདི་ནས་འོག་ནས་སྔགས་མང་པོ་བརྩེགས་ཡོང་དུས་སྔགས་དེ་དག་ལ་སྔགས་འགའ་རེ་ལ་ཨོཾ་ཡོད་པ། འགའ་ཤས་ལ་བཛྲ་ཡོད་པ། འགའ་ཤས་ལ་ཧཱུྃ་ཡོད་པ། འགའ་ཤས་ལ་ཕཊ་དང་སྭཱ་ཧཱ་ཡོད་པ། འགའ་ཤས་ལ་དེ་ཚོ་ཅི་རིགས་པ་ཡོད་པ། དེ་ནས་སྔགས་འདྲ་མི་འདྲ་འདུག་ལས། འདྲ་མི་འདྲ་འདུག་སྟེ། དེ་འདྲའི་གི་སྔགས་ཀྱི་རིམ་པ་དེ་ཚོ་ཚང་མ་དེ། དེ་ནས་གོ་བ་འདྲ་དེ་ད་ཤུགས་ཤུགས་གཞི་རྩའི་ཆ་ནས་དཔེར་ན་ཨོཾ་ཟེར་གྱི་དེ་དོན་བརྒྱད་ལ་གོ་རྒྱུ་ཡོད་པ། དེ་ནས་བཛྲ་ཟེར་གྱི་དེ་ཡུལ་སྟོང་པ་ཉིད་ཀྱི་དོན་དུ་ཡུལ་གྱི་སྟོང་ཉིད་རྟོགས་པའི་ཡུལ་ཅན་ད་ལྟ་ཡེ་ཤེས་ལ་གོ་རྒྱུ་ཡིན་པ། དེ་ནས་ཧཱུྃ་ཟེར་གྱི་དེ། གཙོ་བོ་དང་སྡུག་བསྔལ་འཇོམས་པར་བྱེད་པ་དང་། དེ་ནས་སྲིད་པའི་རྩ་བ་གཅོད་པར་བྱེད་པ་དང་མ་རུངས་པ་དེ་ཚོ་སྐྲོད་པར་བྱེད་པའི་གི་དོན་ལྟ་བུ་ལ་གོ་རྒྱུ་ཡིན་པ། དེ་ནས་དེ་འདྲ་ཅིག་ཡིན་སོང་། དེ་ནས་ཕཊ་ཟེར་གྱི་དེ་ད་གཞན་འཇོམས་པར་བྱེད་པ། དཔེར་ན་གདོན་དང་བགེགས་དང་བར་དུ་གཅོད་བྱེད་ལ་སོགས་པ་དེ་ཚོ་ཕར་འཇོམས་བྱེད་ཀྱི་སྔགས་དེ་ཡིན་དུས་ལ་ཕཊ་ཟེར། དེ་ནས་སྭཱ་ཧཱ་ཟེར་གྱི་དེ་ནམ་རྒྱུན་ནས་སྤྱིར་བཏང་གི་དབང་དུ་བྱས་ན་གཞི་ཚུགས་པ་དང་རྩ་བ་ཚུགས་པ་འདྲ་བོ་གི་གོ་དོན་རེ་རེ་ཡོད་རེད། སྭཱ་ཧཱ་ཟེར་གྱི་དེ། དེ་ནས་ཡིན་ན་ཡང་བཀའ་བསྟན་ལ་ད་སྡིག་པ་འཇོམས་པར་བྱེད་པ་དང་དགེ་བའི་ཚོགས་ཡར་འཕེལ་བར་བྱེད་པ། ཉེས་པ་འཁྲུག་པར་བྱེད་པའི་གི་དོན་དག་སྡུག་བསྔལ་འཇོམས་པར་བྱེད་པའི་དོན་དག་ལྟ་བུ་ལ་དེ་ནི་ཕཊ་མར་སྭཱ་ཧཱ་ཟེར་གྱི་དེ་གོ་རྒྱུ་ཡོད་སོང་། དེ་ནི་གསུངས་འདུག་དེ་ཡིན་དུས་ང་ཚོ་འོག་ནས་ཨོཾ་དང་གཅིག་བཛྲ་དང་གཉིས། ཧཱུྃ་དང་གསུམ། ཕཊ་དང་བཞི། སྭཱ་ཧཱ་དང་བཅས་ཏེ་དེའི་སྔགས་ཀྱི་གོ་དོན་དེ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་དེ་མ་གཏོགས་དེ་ནི་གོ་བ་ཁ་ཁ་ཡོད་པ་མ་རེད། དེ་ཡིན་དུས་ལ་ཨོཾ་དང་བཛྲ་གཉིས་ཀྱི་དོན་དག་དེ་ཞིག་དེ་ནི་ཛྭ་ལ་ཟེར་གྱི་ད་མེ་ལྟར་འབར་བ་ཞེས་པའི་འབར་བ་གི་དོན་དག་རེད། དེ་ནི་ཨ་ན་ལ་ཀ་ཟེར་གྱི་དེ་ད་མེ་ལྟར་འབར་བ་གི་གོ་དོན་རེད། ད་མེ་ལྟར་འབར་བ། དེ་ཡིན་དུས་ལ་དོན་དག་དེ་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཟེར་དུས་རྡོ་རྗེ་མེ་ལྟར་འབར་བ་ཞེས་པའི་དོན་དག་འདྲ་བོ་རེད་འདུག་དེ་ནི་རྡོ་རྗེ་མེ་ལྟར་འབར་བ། དེ་ནི་དེའི་གི་སྟོབས་ཀྱིས་ཧཱུྃ་ཟེར་འོང་དུས་སྡུག་བསྔལ་འཇོམས་པར་བྱེད་པ། སྲིད་པའི་ཞགས་པ་དེ་ཚོ་ཚང་མ་དེ་གཅོད་པར་བྱེད་པ་དང་འཁོར་བ་གཅོད་པར་བྱེད་པ། སྡུག་བསྔལ་འཇོམས་པར་བྱེད་པ། དེ་ནས་གདོན་དང་བགེགས་དེ་ཚོ་ཚང་མ་དེ་ཕར་ཚར་གཅོད་པའི་སྒོ་ནས་སྐྲག་སློང་བར་བྱེད་པ། དེ་ཡི་དོན་དག་ལ་ཧཱུྃ་ཟེར་གྱི་དེ་འོང་ཚུལ་ཡོད་རེད། སྔགས་ཁོ་རང་གི་གོ་དོན་བྱས་ན། དེ་ནས་དེ་རེད་འདུག་ད་དེ་ལྟ་བུའི་སྔགས་དེ་གི་སྔགས་དེ་མི་འདོན་འོང་དུས་ཕྱག་རྒྱ་དེ་ད་ག་རེ་བྱ་དགོས་སུ་ཡོད་རེད་ཟེར་ན། ཕྱག་རྒྱ་དེ་ད་ལྟ་ང་ཚོ་འོག་ད་ན་མཆན་གྱི་ནང་ལ་འདུག་དེ་ད་རེ་རེ་གི་ཡ་སྔགས་རེ་རེ་ལ་ཕྱག་རྒྱ་རེ་རེ་ཡ་སྦྱར་ནས་བཅོས་བཞག་ན་དེ་དེའི་ཚེ་ཕལ་ཆེར་སྟབས་བདེ་ས་རེད། དེ་ནས་ཕྱག་རྒྱ་དེ། ལག་པ་གཉིས་རྡོ་རྗེ་བསྡམས་པ། ནང་བཅིངས་བྱས་ལ། མཐེ་བོ་གཉིས་བཤིག་སྟེ་བསྒྲེང་བ་ཁྲོས་པའི་ཚུལ་གྱིས་སྟེང་ནས་བཀབ་པ་ནི་ཁྲོ་བོ་ཏྲི་ནེ་ཏྲའི་ཕྱག་རྒྱ་ཟེར་ཏེ་ཁ་སང་གི་ད་ལྟ་སྔགས་དང་པོ་དེ་གི་ཕྱག་རྒྱ་ཡིན་དེ་ལས། དེ་ནས་གཡོན་པའི་ཁུ་ཚུར་སྙིང་གར་བཀབ། གཡས་པའི་རྡོ་རྗེ་ཁུ་ཚུར་གྱིས་རྡོ་རྗེ་གསོར་བའི་ཚུལ་དུ་བྱ་བ་ནི་བགེགས་ལ་བསྣུན་པའི་ཕྱག་རྒྱ་ཟེར་ཏེ་གཉིས་པ་དེ་བྱས། དེ་ནས། གཉིས་པར་དེ་བྱས། དེ་ནས། རྡོ་རྗེ་བསྡམས་པ་ཁ་ནང་དུ་བཅིངས་ལ་ཁ་གྱེན་དུ་བསྟན་པ་བཤིག་སྟེ། སོར་མོ་རྣམས་ནང་དུ་བསྣོལ་བ་འབར་བ་ལྟར་བྱས་ལ་མཐེ་བོ་གཉིས་སྲིན་ལག་དང་གོང་མའི་བར་ནས་བསྒྲེངས་ནས་རྩེ་མོ་བཞག་པ་ནི་རྡོ་རྗེ་མེ་ཡི་ཕྱག་རྒྱ་སྟེ་བགེགས་བསྲེག་པ་ཟེར་ད་ལྟ་གི་སྔགས་གསུམ་ཡོད་པ་དེ་གི་ནང་སྔགས་བར་པ་གི་ཕྱག་རྒྱ་དེ་རེད་འདུག་ལས། དེ་ནས་རྡོ་རྗེ་བསྡམས་པ་ལ་མཐེ་བོ་གཉིས་བརྐྱང་སྟེ་བཤིག་པ་ནི་རྡོ་རྗེ་སྤྱན་གྱི་ཕྱག་རྒྱ་སྟེ་བགེགས་བཅིང་བ་ཟེར་ཏེ་ད་ལྟ་ང་ཚོ་སྔགས་གསུམ་ཡོད་པའི་ནང་གི་སྔགས་གསུམ་པ་དེ་གི་ཕྱག་རྒྱ་རེད་འདུག་དེའི་ནང་ནས་ད། ད་ལྟ་གི་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཟེར་གྱི་དེ། དེ་ནས་ལག་པ་གཡས་རྡོ་རྗེ་ཁུ་ཚུར་སྙིང་གར་བཞག་སོང་། ད་རྡོ་རྗེ་ཁུ་ཚུར་ཟེར་གྱི་དེ་ཁོ་འདི་རེད་འདུག་ལས། རྡོ་རྗེ་ཁུ་ཚུར་དེ་འདི་ད་འདི་སྙིང་ག་ལ་བཞག་ཟེར་འོང་དུས་འདི་འདྲའི་བྱས་ནས་བཞག་དེ་ནས་གཡས་རྡོ་རྗེ་ཁུ་ཚུར་གྱིས་རྡོ་རྗེ་གསོར་བའི་ཚུལ་དུ་བྱ་སོང་། ཀུ་རེ་གི་འགྲེལ་བ་ཁ་ཤས་ཀྱི་ནང་ལ། དེ་ནས་རྡོ་རྗེ་དངོས་སུ་ཕྱག་གིས་བཟུང་ནས་གསོར་བ་མཛད་དགོས་གསུངས་འདུག་ཁ་ཤས་ཀྱི་ནང་ལ། དེ་ནས་གཡས་རྡོ་རྗེ་ཁུ་ཚུར་གྱིས་རྡོ་རྗེ་གསོར་བའི་ཚུལ་བྱ་གསུངས་འདུག་ད་དེ་བྱས་ན། དོན་དག་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཟེར་འོང་དུས། གཡོན་པ་དེ་རྡོ་རྗེ་ཁུ་ཚུར་བྱས་ནས་སྙིང་ག་བཞག་ཚར་དུས། གཡས་པ་གི་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཟེར་དུས་རྡོ་རྗེ་གསོར་ནས་ད་འདི་འདྲའི་བྱས་ནས་གཡོན་དུ་བསྐོར་བ་གི་དོན་ཡིན་ས་རེད་ད། རྡོ་རྗེ་གསོར་བ། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཟེར་ནས་གསུམ་བསྐོར། དེ་ནི་ཕྱག་རྒྱ་དེ་དེ་རེད། ད་ཏིང་ངེ་འཛིན་དེ་ག་རེ་རེད་ཟེར་ན། སྲུང་འཁོར་གྱི་དང་པོ་ང་ཚོ་སྲུང་འཁོར་ཁ་སང་རིགས་ཀྱི་ཁྲོ་བོ་བཤད་པ་ནས་བཟུང་སྟེ་དེ་ནས་འོག་ནས་བདག་བསྐྱེད་རྡོ་རྗེ་སེམས་དཔའ་དངོས་མ་བཤད་ཀྱི་བར་ཡོངས་སུ་རྫོགས་པ་དེ་ལ་ང་རང་ཁྲོ་བོ་མེ་ལྟར་འབར་བ་དེ་གི་ལྷ་གི་ང་རྒྱལ་བྱེད། ང་རང་ཁྲོ་བོ་མེ་ལྟར་འབར་བ་དེ་ཡར་བཤད་ནས་སྒོམ་དགོས་ཡོད་དེ་ལས། དེ་ནས་དེ་གི་ང་རྒྱལ་དེ་དང་དེ་གི་བསམ་བློ་དེ་རེད། ད་མ་འདྲ་བའི་སྒོ་ནས་ཀ་བ་ང་རང་ཁྲོ་བོ་མེ་ལྟར་འབར་བ་རེད་དེ་ཡོད། ད་ཁྲོ་བོ་མེ་ལྟར་འབར་བ་ཡིན་ཅེས་སྒོམ་དགོས། དེ་ནས་ཁྲོ་བོ་མེ་ལྟར་འབར་བ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་གསོར་བའི་ཚུལ་དུ་གཡོན་ཁུ་ཚུར་གྱིས་དྲིལ་བུ་བསྣུན་པའི་ཚུལ་གྱིས་འཛིན་པ། ཅུང་ཟད་ཁྲོ་བ་སེམས་ཤིང་མོ་གྲོང་གི་འོད་དཔག་ཟེར་ཁྲོ་བོ་མེ་ལྟར་འབར་བའི་སྐུ་མདོག་ཞལ་ཕྱག་གི་རྣམ་པ་དེ་འདྲ་གསུངས་འདུག་ད་དེ་འདྲ་བོ་ཅིག་ང་རང་ཚོ་གསལ་འདེབས། དེ་ནས་ང་རང་དེ་ལྟ་བུའི་ཁྲོ་བོ་མེ་ལྟར་འབར་བ་དེ་ཡིན་དྲན་ནས་ང་རྒྱལ་བྱས་ནས་སྒོམ། འོ་དེ་གཉིས་ཀ་དགོས་སུ་ཡོད་ས་རེད། དེ་ནས་ཀ་བ་ལ་ད། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཟེར་དེའི་སྔགས་དེ་ཚར་གསུམ་འདོན། དེ་ནས་དེ་གི་སྟེང་དུ། ཕྱག་རྒྱ་དེ་ད་ལྟ་གཡོན་རྡོ་རྗེ་ཁུ་ཚུར་སྙིང་ག་བཀབ། གཡས་པའི་ཕྱག་གིས་རྡོ་རྗེ་བཟུང་ནས་དེ་གསོར་བ་ལན་གསུམ་བྱས་འགྲོ་དུས་ཕྱག་རྒྱ་དེ་དེ་བྱས། དེ་ནས་ཏིང་ངེ་འཛིན་དེ་ག་རེ་ཡིན་ཟེར་ན། ད་ང་རང་ཁྲོ་བོ་མེ་ལྟར་འབར་བའི་གི་རྣམ་པ་དེ་སྒོམ་དགོས་ཡོད་རེད། དེ་བསྒོམས་ནས་ད་ཕྱག་གཡས་པ་གི་ནང་དུ་ལ་དེ་ནི་རྡོ་རྗེ་འཇུས་ཏེ་ཡོད་དུས། ཕྱག་གཡས་པ་གི་ནང་ལ་འཇུས་པ་འཇུས་རྡོ་རྗེ་དེ་ལས་རྡོ་རྗེ་ཕྲ་མོ་དཔག་ཏུ་མེད་པ་ཅིག་དེ་ནས་མེ་སྟག་འཕྲོ་བ་ནང་བཞིན་བྱས་ནས་རང་གི་ད་ལྟ་ལག་གཡས་པ་གི་ལོགས་ནས་ལག་གཡས་པ་ལ་བཟུང་བ་འཇུས་རྡོ་རྗེ་དེ་ལས་རྡོ་རྗེ་ཕྲ་མོ་དཔག་ཏུ་མེད་པ་དེ་འདྲའི་འཕྲོས། འཕྲོས་ནས་ད་བགེགས་དྲག་པོ་དེ་ཚོ་ལ་རྡོ་རྗེ་ཕྲ་མོ་དཔག་ཏུ་མེད་པ་དེ་ཚོ་གིས་ཕར་བསྣུན་ནས། དེ་ནས་བགེགས་ཕྲ་མོ་དེ་ཚོ་བསྡོངས་ནས་ཕར་ཚར་བཅད་སོང་བསམ་པ་འདྲ་བོ། འོ་དེ་འདྲའི་ཅིག་དགོས་སུ་ཡོད་ས་རེད་ད། འོ་དེ་ཡིན་དུས་དེ་ཏིང་ངེ་འཛིན་དེ་དེ་རེད་འདུག་ད་འདི་གི་སྔགས་རེ་རེ་ལ་ང་ཚོ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་རེ་གསུམ་རེ་ད་ཚང་དགོས་རྒྱུ་ཅིག་རེད་དེ་འདུག་དཔེར་ན། ཀུ་རེ་གི་ཁྲིད་ཀ་མ་ཐོབ་པ་དང་ཀུ་རེ་གི་དོན་དག་ལ་བསམ་བློ་གཏོང་མ་ཐུབ་པ་ཡིན་ན། ད་ང་ཚོ་སྔགས་དང་ཕྱག་རྒྱ་གཉིས་མ་གཏོགས་ཏིང་ངེ་འཛིན་དེ་ཆ་ཚང་པོ་ཅིག་འོང་ཐུབ་སུ་མེད་པ་དེ་འདྲ་ཅིག་རེད་འདུག་ཡིན་ན་ཡང་དེ་ནི་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་དེ་ཡ་མ་བྲལ་བ་དེ་ནི་འགྲོ་དགོས་པ། དེའི་ནང་ནས་ཀྱི་གལ་ཆེ་ཤོས་དེ་ད་ཏིང་ངེ་འཛིན་དེ་ཡིན་པ། ཏིང་ངེ་འཛིན་ཟེར་གྱི་དེ་སེམས་རྩེ་གཅིག་ཏུ་མཉམ་པར་བཞག་བསྡད་པ་གཅིག་པུ་ལ་གསུངས་སུ་ཡོད་མ་རེད། ཀ་པཱ་ལ་དཔེར་ན་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཟེར་ནས། དེ་ནས་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཟེར་ང་རང་ཁྲོ་བོ་མེ་ལྟར་འབར་བའི་རྣམ་པ་སྒོམ། དེའི་ང་རྒྱལ་བྱེད། དེ་ནས་རང་གི་ལག་གཡས་པ་ལ་བཟུང་ཡོད་རྒྱུ་གི་རྡོ་རྗེ་གི་ལོགས་ནས་རྡོ་རྗེ་ཁྲོ་བོ་དཔག་ཏུ་མེད་པ་སྤྲུལ་ནས། དེ་ནས་དཔེར་ན་མེ་དཔུང་ཆེན་པོ་བུད་ཤིང་མང་པོ་མེ་ལ་བསྲེགས་ནས་མེ་དཔུང་དྲག་པོ་ཅིག་འབར་ག་ག་བྱས་ནས། དེའི་གི་ལོགས་ནས་ཁོ་རང་མེ་སྟག་མང་པོ་ཚ་ཚ་ཚ་འཕྲོ་རྒྱུ་ཡོད་རེད་ལས། འོ་དེའི་གི་བཟོ་ལྟ་བྱས་ནས་རང་གི་ལག་ཏུ་བཟུང་ཡོད་ཀྱི་རྡོ་རྗེ་གི་ལོགས་ནས་རྡོ་རྗེ་ཕྲ་མོ་དཔག་ཏུ་མེད་པ་སྤྲུལ་ནས། ད་རང་གི་གནས་འདི་དང་རང་གི་རྣལ་འབྱོར་དང་རང་ཉིད་ལ་བར་དུ་གཅོད་པ་བྱེད་པའི་བགེགས་དྲག་པོ་དེ་ཚོ་ཚང་མ་དེ་རྡོ་རྗེ་གིས་བསྣུན་ནས། དེ་ནས་ཕར་མེད་པ་བྱས་སོང་། རྩ་མེད་དུ་བཏང་སོང་། ཡང་ན་རྡོ་རྗེ་གིས་ཕར་བསྣུན་ནས་བགེགས་དྲག་པོ་དེ་ཚོ་ཚང་མ་དེ་ཚར་གཅོད་སོང་བསམ་པ་དེ་ཏིང་ངེ་འཛིན་རེད། འོ་དེ་ཡིན་དུས་དེ་ང་ཚོ་དང་པོ་དེ་རེད་འདུག་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་གིས་བགེགས་ལ་བསྣུན་ཟེར་དུས་དེ་རེད། དེ་སྲུང་འཁོར་གྱི་སྐབས་སུ། བགེགས་བསྐྲད་སོགས་དེ་འདྲ་གནང་དུས་འདིར་བསམ་བློ་གཏོང་ས་གཉིས་ཡོད་གསུངས་འདུག་གཅིག་དེ་ད་ཀུན་རྫོབ་ཀྱི་དེ་ནས་རིམ་པ་ལྟར་བྱས་ནས་བསམ་བློ་གཏོང་རྒྱུ་གཅིག་གཅིག་དེ་དོན་དམ་རིམ་པ་ལྟར་བྱས་ནས་བསམ་བློ་གཏོང་རྒྱུ་གཉིས་ཡོད་རེད་ཟེར། ཀུན་རྫོབ་ཀྱི་རིམ་པ་ལྟར་བྱས་ནས་བསམ་བློ་གཏོང་དུས་ད་རང་ལ་གནོད་པ་བྱེད་མཁན་གྱི་བགེགས་ལྟ་བུ་ཅིག་ང་ཚོ་བློ་ལ་སྣང་རྒྱུ་ཡོད་པ། དེ་ནི་དེ་ང་རང་གི་བགེགས་ཕར་བསྐྲད་པ། བགེགས་བསྐྲད་པའི་རྣལ་འབྱོར་ལ་སོགས་པ་སྒོམ་རྒྱུ་ཡོད་པ། སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་དེ་ཚོ་ཚང་མ་དེ་ཆ་ཚང་བ་གི་སྒོ་ནས་བགེགས་ལ་བསྣུན་པ། བགེགས་བསད་པ། དེ་ནི་བགེགས་བསལ་བ་སོགས་དེ་ཚོ་ཚང་མ་དེ་ཀུན་རྫོབ་ཀྱི་སྤྲུལ་པའི་སྣང་བ་གི་སྟེང་ནས་བསམ་བློ་བཏང་ན་ཡོད་སུ་ཡོད་རེད། ད་དོན་དམ་ཆོས་ཉིད་ཀྱི་ངོས་ནས་བསམ་བློ་བཏང་ན། ཁ་སང་གོང་དུ་སེམས་བསྐྱེད་ཀྱི་སྐབས་སུ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་རྒྱུ་ཅིག་བཤད་ཡོད་པ་དེ་དང་། དེ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་ནས་སྔགས་བཤད་འོང་དུས། དེ་གི་གཟུང་འཛིན་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་བོར་ཏེ་ངོ་བོ་རང་བཞིན་གྱིས་གདོད་ནས་རྣམ་པར་དག་པའི་དེ་ནི་ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་རེད་འདུག་ཟེར་ནས་དེ་གི་དོན་དག་དེ་གསུངས་འདུག་ལས། ད་དེ་ལྟ་བུའི་གི་དོན་དམ་གྱི་ལྟ་བ་རང་གི་སྟེང་ནས་བསམ་བློ་གཏོང་བ་ན། དེ་ནི་ང་ལ་གནོད་པ་བྱེད་མཁན་གྱི་བགེགས། དོན་དམ་པར་བགེགས་ཞེས་བྱ་བའི་མིང་ཡང་མེད་དེ་ཞེས་གསུངས་པ་ལྟར་དུ། དེ་ནི་བགེགས་དང་གདོན་དང་གནོད་པ་བྱེད་མཁན་ཟེར་གྱི་དེ་ཡུལ་གྱི་སྟེང་རྩ་ནས་གྲུབ་མེད་པ། ང་རང་བློ་འཁྲུལ་འོང་དུས་དེའི་གི་སྟོབས་ཀྱིས་ད་ཀུན་རྫོབ་ཏུ་བགེགས་ཞེས་བྱ་བ་ཞིག་སྣང་སོང་བ་རེད། དེ་ཙམ་གྱིས་རེད། ད་ཀུན་རྫོབ་ཏུ་བགེགས་ཞེས་བྱ་བ་བློ་ལ་སྣང་འགྲོ་དུས་དེའི་རྟེན་འབྲེལ་གྱི་སྣང་བ་གི་སྟེང་དེ་ནས་ཕར་བགེགས་བསྐྲད་པ་ལ་དེ་ནི་ཀུན་རྫོབ་ཏུ་སྲུང་འཁོར་དེ་དགག་དགོས་སུ་ཡོད། དོན་དམ་གྱི་ལྟ་བའི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་ནས་དོན་དམ་གྱི་ལྟ་བ་ལ་བསམ་བློ་གཏོང་བའི་སྐབས་སུ། བགེགས་དང་བགེགས་བསྐྲད་པ་པོ་དང་བགེགས་སྐྲོད་མཁན་དང་། དེ་ནི་བགེགས་ཀྱི་གནོད་པ་བྱེད་མཁན་དང་གནོད་པ་བྱེད་པ་པོ་ལ་སོགས་པ་དེ་ཚོ་ཚང་མ་དེ་རང་གི་ངོ་བོ་སྟོང་པ་ཉིད་རེད། གང་དུ་ཡང་མ་གྲུབ་པ་ཡིན་དུས་དེ་མ་གྲུབ་པའི་སྟོང་པ་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་དེ་ནི་སྲུང་འཁོར་ལོ། དོན་དམ་པའི་སྲུང་འཁོར་ཟེར་གྱི་དེ་ཡིན་གསུངས། དེ་རེད་གསུངས་འདུག་ད་དེའི་ནང་ནས་ད་རེས་ང་ཚོ་འདི་གི་སྐབས་སུ་སྲུང་འཁོར་འཕེན་འགྲོ་རྒྱུ་དེ་གཙོ་བོ་ཀུན་རྫོབ་ཀྱི་སྤྲུལ་པའི་དབང་དུ་བྱས་པའི་སྲུང་འཁོར་དེ་རེད་བསྡད་ཡོད་རེད། དེའི་ནང་ནས་ད་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་གིས་བགེགས་ལ་བསྣུན་ཟེར་དུས་གོ་དོན་དེ་དེ་ལྟ་བུ་རེད་འདུག་དེ་ནས་དེའི་གི་འོག་ལས་གཉིས་པ་དེ་རེད། ད་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དཱ་ཧ་པཉྩ་མ་ཐ་བཛྲ་རི་ན་ཧཱུྃ་ཕཊ་ཀྱིས་བསྲེག་གསུངས་འདུག་ད་འདི་གི་ད་ལྟ་སྔ་མ་དེ་གི་བགེགས་དྲག་པོ་དེ་ཚོ་ཚང་མ་དེ་ཕར་ཚར་བཅད་པའི་དོན་བྱེད། དེ་ནས་རང་ཁྲོ་བོ་མེ་ལྟར་འབར་བའི་གི་ལག་གཡས་པ་ལ་རྡོ་རྗེ་བཟུང་ཡོད་པ་དེ་ལས་རྡོ་རྗེ་ཕྲ་མོ་དཔག་ཏུ་མེད་པ་སྤྲོ་བའི་སྒོ་ནས། དེ་ནས་དེ་གི་རྡོ་རྗེ་ཕྲ་མོ་དཔག་ཏུ་མེད་པ་སྤྲོ་འོང་རྒྱུ་དེ་གི་ད་བགེགས་དེ་ཚོ་ཚང་མ་དེ་ཕར་ཚར་གཅོད་པའི་གི་དོན་འདྲ་བོ་བྱས་ནས་དེ་བསམ་བློ་བཏང་རྒྱུ་རེད་འདུག་ད་འདི་གཉིས་པ་འདི་གི་ད་ལྟ་བགེགས་ཀྱི་ནང་ནས་ད་བགེགས་བར་པ། དེ་ནི་བགེགས་ཧ་ཅང་གི་སྟོབས་ཆེ་བ་དེ་འདྲ་ཡང་མ་ཡིན་པ། བགེགས་ཧ་ཅང་གི་སྟོབས་ཆུང་བ་དང་གནོད་པ་དྲག་པོ་གནོད་པ་ཆུང་ཆུང་ཞིག་གི་དེ་འདྲ་ཡང་མ་ཡིན་པ། ད་བགེགས་ཀྱི་ནང་ནས་རབ་འབྲིང་ཐ་གསུམ་དུ་བྱས་པའི་བགེགས་བར་པ་གི་གྲས་འདྲ་བོ་དེ་འདྲ་ཡོད་རེད། ད་དེ་འདྲའི་རིགས་ཅན་དེ་ཚོ་ཚང་མ་དེ་ཕར་སྐྲོད་པར་བྱེད་པའི་གི་ཆེད་དུ་ལ། དེ་ནས་སྔགས་འདི་འདོན་པ། སྔགས་འདི་དང་འབྲེལ་བའི་ཕྱག་རྒྱ་དེ་བསྒོམ་པ། དེ་ནས་སྔགས་དང་ཕྱག་རྒྱ་དེ་དང་འབྲེལ་བའི་ཏིང་ངེ་འཛིན་བསྒོམ་པ་དང་བཅས་ཏེ། འདི་རྣམས་ལ་ཡང་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་གསུམ་ཚང་དགོས་སུ་ཡོད་རེད། ད་དེའི་ནང་ནས་དང་པོ་སྔགས་ཀྱི་དོན་དག་དེ་ཞུས་ན། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དཱ་ཧ་པཉྩ་མ་ཐ་བཛྲ་རི་ན་ཧཱུྃ་ཕཊ་ཟེར། འདོན་སྟངས་དེ་དེ་རེད་འདུག་དེ་དེའི་ནང་ནས་ད་ལྟ་ང་ཚོ་དཔེར་ན། ཨོཾ་བཛྲ་ཛྭ་ལ་ཟེར་དུས་ཛྭ་དེ་ལས། འོ་དེ་ན་ལས། ཝ་ཟུར་འདྲ་ཅིག་རྒྱག་པ་འདུག་ལས། ད་དེ་གི་ཨོཾ་བཛྲ་ཛྭ་ལ་ཟེར་དུས་ན་རོ་གི་སྒྲ་གདངས་ཡོད་པའི་བཟོ་འདྲ་བོ་བྱས་ནས་ཀློག་དགོས་ཟེར་ས་རེད། དེ་ནས་འོག་ལས་མེད། མ་མཐའ་ཟེར་བ་ཅིག་གི་མཐའ་དེ་ལ་ཧ་ཤོང་ཅིག་རྒྱག་གི་འདུག་ད་དེ་ལས་མཐའ་དེ་ཏོག་ཙམ་རན་པོ་བྱས་ནས་བཀླག་དགོས། དཔེར་ན་མ་དེ་སེ་གོལ་གཉིས་གཏོགས་པའི་ཡུན་ཚད་ལ། སེ་གོལ་གཅིག་གཏོགས་པའི་ཡུན་ཚད་ལ་བཀླག་སྲོལ་ཡོད་ན། མཐའ་དེ་སེ་གོལ་གཉིས་གཏོགས་པའི་ཡུན་ཚད་ལ་བཀླགས་ནས་མ་མཐའ་ཟེར་ནས་ཏོག་ཙམ་མཐའ་དེ་རན་པོ་བྱས་ནས་བཀླག་དགོས་པའི་དོན་དག་རེད། དེ་ནས་མ་མཐའ་བཛྲ་རཏྣ་ཧཱུྃ་ཕཊ་ཞེས་པའི་ཧཱུྃ་དེ་ལ་ཡང་འོ་ད་ན་ལས་ཧ་ཤོང་ཅིག་འདུག་ལས། དེའི་ཧ་ཤོང་དེ་གི་ཀློག་འོང་དུས་ཁོ་རང་ཀློག་པའི་སྒྲ་གདངས་འདྲ་དེ་ཏོག་ཙམ་ཕར་རན་པོ་དགོས་པའི་དོན་དག་རེད་ད། ལེགས་སྦྱར་གྱི་སྐད་དེ་ཚོ་དང་། ལེགས་སྦྱར་གྱི་སྐད་དེ་ཚོ་ཡིན་ག་བྱས་ན་ད་ཀློག་འོང་དུས། སྒྲ་གདངས་ཡུན་རིང་ཐུང་གི་དབང་གིས་དེ་ནི་གོ་བ་དེ་ཁ་ཁ་འགྲོ་སྲོལ་ཡོད་རེད། དཔེར་ན་ཨ་ཟེར་གྱི་དེ་དང་གཅིག་ཨ་ཟེར་གྱི་དེ་དང་གཉིས། ཨ་ཟེར་ནས་ཡུན་རིང་པོ་ཟེར་ནས་ཀློག་འོང་དུས་ཁོ། ཀློག་འོང་དུས་དེ་གཅིག་པ་རེད་དེ་ཡོད་ཁོ་བྱས་ན་ཡང་ཀློག་པའི་དུས་ཡུན་རིང་ཐུང་གི་དབང་གིས་གོ་བ་དེ་ཁ་ཁ་འགྱུར་འགྲོ་སྲོལ་ཡོད་རེད་ད། ལེགས་སྦྱར་གྱི་སྐད་ཀྱི་སྟེང་དུ་ལ། དེ་འདི་ན་ལ་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་མྲ་ཧ་པཉྩ་མ་མཐའ་བཛྲ་རཏྣ་ཧཱུྃ་ཕཊ་ཟེར། དེ་ནས་མ་མཐའ་ཞེས་པའི་མཐའ་དེ་དང་བཛྲ་རཏྣ་ཧཱུྃ་ཕཊ་ཞེས་པའི་ཧཱུྃ་གཉིས་པོ་དེ་འོ་དེ་ན་ཧ་ཤོང་གི་འདུག་ད་དེ་ཡི་གེ་རིང་པོ་གི་དོན་དག་རེད་འདུག་ལས། ཡི་གེ་རིང་པོ་གི་གོ་དོན་དེ་ཀློག་འོང་དུས་དེ་ན་ལས་ཡི་གེ་གཞན་མ་དེ་ཚོ་དེ་སེ་གོལ་གཅིག་གཏོགས་པའི་ཡུན་ཚད་སྐར་ཆ་གཅིག་གི་ཡུན་ཚད་ལ་བཀླག་སྲོལ་ཡོད་ན། དེ་གི་ཧ་ཤོང་རྒྱག་པ་དེ་དེ་ཚོ་དེ་སྐར་ཆ་གཉིས་ཀྱི་ཡུན་ཚད་ལ་བཀླག་དགོས་པ་དེ་འདྲའི་ཅིག་ཡིན་ཟེར་གསུང་རྒྱུ་རེད་ད། དེ་ཡིན་དུས་སྔགས་ཁོ་རང་གི་ཀློག་སྟངས་འདྲ་བོ་དེ་རེད་འདུག་དེ་ནས་དེ་གི་དོན་སྟེང་ནས་ད་ལྟ་སྔགས་ཀྱི་དོན་ཞུས་ན། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་མྲ་ཧ་པཉྩ་མ་མཐའ་བཛྲ་རཏྣ་ཧཱུྃ་ཕཊ་ཟེར་དུས་ད་ཨོཾ་དེ་སྔགས་ཀྱི་མགོ་འདྲེན་པ་སྙིང་པོ་འཛིན་པ་དེ་ནས་དེ་ཚོ་གི་དོན་དག་ལ་གོ་རྒྱུ་བྱེད། བཛྲ་དེ་རྡོ་རྗེ་སྟེ་སྟོང་པ་ཉིད་ཀྱི་དོན་ལ་གོ་རྒྱུ་བྱེད། དེ་ནས་ཛྭ་ལ་དང་ཨ་ན་ལ་ཟེར་གྱི་དེ་ཛྭ་ལ་དེ་འབར་བ་དང་ཨ་ན་ལ་དེ་མེ་འབར་བ་གི་དོན་དག་ཨ་ན་ལ་ཟེར་དེ་ད་མེ་གི་གོ་དོན་རེད། ཛྭ་ལ་ཟེར་ན་འབར་བའི་དོན་དག་རེད། ཛྭ་ལ་ཨ་ན་ལ་ཟེར་ན་མེ་ལྟར་འབར་བའམ་མེ་འབར་བ་ཞེས་པའི་དོན་དག་འདྲ་བོ་རེད་འདུག་དེ་ནས་དེ་གི་སྟེང་དུ་ཧ་ན་མྲ་ཧ་པཉྩ་མ་མཐའ་བཛྲ་རཏྣ་ཟེར་མི་དེ་ནི་སྔགས་འདུག་ལས། དེའི་ནང་ནས་ཧ་ན་ཟེར་གྱི་དེ་ད་བསྣུན་པའི་དོན་དག་ཡིན་འདུག་བསྣུན། དཔེར་ན་ང་ཚོ་མདའ་བསྣུན་པ། མདུང་བསྣུན་པ། གྲི་བསྣུན་པ་ཟེར་མི་འདྲ་དེ་འདྲ་ཡོད་རེད། དེ་གི་ནང་ནས་ད་མདའ་མདུང་མཚོན་ཆ་ལ་སོགས་པ་དེ་ཚོ་གཞན་ལ་ཕར་བསྣུན་པའི་གོ་བ་ཅིག་ང་ཚོ་བསྣུན་ཟེར་མི་ཅིག་བཤད་ཀྱི་ཡོད་པ། དེ་གི་ནང་ནས་ཧ་ན་ཟེར་གྱི་དེ་ཕར་དེ་ནས་བསྣུན་པའི་གི་དོན་དག་འདྲ་བོ་དེ་རེད་འདུག་དེ་ནས་མྲ་ཧ་ཟེར་གྱི་དེ་བསྲེག་པ་གི་དོན་དག་རེད། ད་དཔེར་ན་མེ་ལ་བསྲེག་པ། དེ་ནས་དེ་འདྲ་ཡོད་རེད་ལས། འོ་དེ་ཡིན་དུས་ལ་བསྲེག་པ་གི་དོན་དག་རེད། མྲ་ཧ་ཟེར་གྱི་དེ། པཉྩ་ཟེར་གྱི་དེ་ཚུད་པ་གི་དོན་དག་རེད། ད་ཚུད་པའི་གོ་བ། ཚུད་པ་ཟེར་དུས་དཔེར་ན་ང་ཚོ་ཟ་མ་འདྲ་ཅིག་དང་མེ་ལ་བཙོ་རྒྱུ། ཆུ་གི་ནང་ལ་བཙོ་རྒྱུ་ལ་སོགས་པ་དེ་འདྲ་བྱས་ནས་ཁོ་རང་ཡང་མེ་གི་སྟོབས་ཀྱིས་ཚུད་འགྲོ་རྒྱུ་དེ་འདྲ་ཡོད་རེད། དེ་གི་གོ་བ་འདུག་ཤུགས་ཤུགས་འདྲ་བོ་རེད། ད་དེ་ཡིན་དུས་པཉྩ་ཟེར་དུས། དེ་ནས་མ་མཐའ་ཟེར་གྱི་དེ་ཐུལ་བ་གི་དོན་དག་རེད། ད་ཐུལ་བ། འདུལ་བ། ཐུལ་བ། ཕར་ཞི་འདུལ་དྲག་འདུལ་ག་འདྲ་བྱས་ན་ཞི་བའི་ཐབས་ཀྱི་སྒོ་ནས་འདུལ་ན་འདྲ། དྲག་པོའི་ཐབས་ཀྱི་སྒོ་ནས་འདུལ་ན་ཡང་འདྲ། དེ་ཁོ་རང་ཕར་འདུལ་ནས་ཁོ་རང་ཐུལ་ཐུབ་པའི་དོན་དག་ལ་དེ་ནས་པཉྩ་མ་རེད་ག་མ་མཐའ་ཟེར་གྱི་དེ་འོང་སྲོལ་ཡོད་རེད། དེ་ནས་དེའི་འོག་ད་ན་ལས་བཛྲ་ཟེར་མི་ཅིག་འདུག་ད་བཛྲ་ཟེར་འདོན་འོང་དུས། ཉ་དེ་ན་གི་སྒྲ་གདངས་བྱས་ནས་འདོན་དགོས་ཟེར། མགོ་ཛ་གི་མགོ་ད་ན་ལས་ཉ་འདྲ་ཅིག་འདུག་ལས། དེ་གི་ཉ་དེ་བ་ཧ་བཏགས་བྷ་དེ་ལ་ཡར་བཞག་འོང་དུས་ད་ན་ལས་བཀླག་འོང་དུས་སྒྲ་གདངས་ན་ལྟར་དུ་བྱས་ནས་བཀླག་དགོས་ཟེར་རེད་ད། བ་ཧ་བཏགས་བྷ་ན་ག་བྷན་ཟེར་ནས་བཟོ་ལྟ་འདྲ་བོ་བྱས་ནས་བཀླག་དགོས་དུས་ཁོ་བ་ཧ་བཏགས་བྷ་ན་ག་བྷན་རྗེས་འཇུག་ན་རེ་རེ་མི་འདུག་ལས། དེ་ཡིན་ན་བཀླག་འོང་དུས་བ་ཧ་བཏགས་བྷ་ན་ག་བྷན་གི་སྒྲ་གདངས་ཡོད་མི་བྱས་ནས་བཛྲ་ཟེར། འོ་དེ་ནས་འདོན་དགོས་ཟེར་ད། བཛྲ་ཞེས་པའི་དོན་དག་དེ་ད་ཆོམ་ཞེས་པའི་དོན་དག་འདྲ་བོ་རེད། ཆོམ། ཆོམ་ཟེར་དུས་དཔེར་ན་དམག་དཔུང་གི་སྟོབས་ཀྱིས་དགྲ་བོ་གི་གཡུལ་བཅོམ་པ་ཟེར་རྒྱུ་གོ་བ་འདྲ་བོ་བཤད་རྒྱུ་ཡོད་པ་ང་ཚོ། འོ་དེ་ནང་བཞིན་བྱས་ནས་དེ་ནས་བཛྲ་ཟེར་རྒྱུ་གི་དོན་དག་དེ་བཅོམ་པ་དང་ཆོམ་པ་དང་དེ་ནས་རྡུལ་དུ་བརླག་པའི་གི་དོན་དག་འདྲ་བོ་རེད་འདུག་དེ་ནས་རཏྣ་ཟེར་རྒྱུ་དེ་ད་སྒྲོག་ཞེས་པའི་དོན་དག་རེད། སྒྲ་སྒྲོག་པ་གི་དོན་དག་རེད། རཏྣ་ཟེར་དུས་ད་དཔེར་ན། གཡུལ་ཆེན་པོ་དེ་ཚོ་བཅོམ་དགོས་པ་ཡིན་ན་དེ་ནས་སྔགས་ཀྱི་སྒྲ་དྲག་པོ་དེ་ཚོ་སྒྲོག་འབྲུག་སྟོང་དུས་གཅིག་ཏུ་ལྡིར་བ་ལྟ་བུ། འབྲུག་སྟོང་དུས་གཅིག་ཏུ་ལྡིར་བ་ལྟ་བུའི་སྒྲ་བསྒྲགས་ནས་དེ་ནས་གཞན་ཕ་རོལ་པོ་གི་ཟིལ་གྱིས་མནན་དགོས་སུ་ཡོད་རེད། འོ་དེ་དེ་གི་བཟོ་ལྟ་འདྲ་བོ་བྱས་ནས་རཏྣ་ཟེར་གྱི་དེ་དོན་དག་སྒྲ་དྲག་པོ་སྒྲོག་པའི་གི་དོན་རེད། དེ་ནས་ཧཱུྃ་ཕཊ་ཟེར་འོང་དུས་ད་ཧཱུྃ་དེ་སྡུག་བསྔལ་འཇོམས་པར་བྱེད་པ་དང་སྲིད་པའི་ཞགས་པ་འཇོམས་པར་བྱེད་པ། དེ་ནས་མ་རུངས་པ་དེ་ཚོ་ཧོང་ཞིང་གསོད་པར་བྱེད་པའི་གི་དོན། འོ་དེ་གི་དོན་ཡིན། དེ་ལས་དེ་ནས་ཕཊ་ཟེར་ཡ་དེ་ད། སྡིག་པ་ཞི་བར་བྱེད་པ། དགེ་བའི་ཚོགས་དེ་ཚོ་ཚང་མ་དེ་གོང་ནས་གོང་དུ་ཡར་འཕེལ་བར་བྱེད་པ། དེ་ནས་ཉེས་པ་ཐམས་ཅད་འཕྲོག་པར་བྱེད་པ། སྡུག་བསྔལ་ཐམས་ཅད་འཇོམས་པར་བྱེད་པའི་དོན་དག་ལ་ཧཱུྃ་ཕཊ་ཟེར། འོ་དེ་ཡོང་ཚུལ་ད་སྔགས་ཀྱི་གོ་དོན་དེ་དེ་རེད་འདུག་ད་སྔགས་དེ་དེ་བྱས་ཚར་དུས་དེ་ནས་ཏིང་ངེ་འཛིན་དེ་ད་ལྟ་ང་ཚོ་ད་ལྟ་འདི་རེད་འདུག་རང་ཁྲོ་མེ་ལྟར་འབར་བའི་དེ་ནས་འོ་རེད། དང་པོ་ཕྱག་རྒྱ་ཞུ་དགོས་ན་ཡག་ས་རེད། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་མྲ་ཧ་པཉྩ་མ་མཐའ་བཛྲ་རཏྣ་ཧཱུྃ་ཕཊ་ཟེར་འོང་དུས་དེ་གི་དེ་ནས། རྡོ་རྗེ་བསྡམས་པ་ནང་དུ་བཅིངས་ལ་གསུངས་འདུག་ད་རྡོ་རྗེ་བསྡམས་པ་ཁ་སང་ང་ཚོ་ཕྱི་བཅིངས་དེ་འདི་ཡིན། དེ་ལས་རྡོ་རྗེ་བསྡམས་པ་ནང་བཅིངས་དེ་ད་འདི་འདྲ་རེད་འདུག་རྡོ་རྗེ་བསྡམས་པ་ནང་བཅིངས་དེ་འདི་བྱས། རྡོ་རྗེ་བསྡམས་པ་ནང་དུ་བཅིངས་ལ་ཁ་གྱེན་དུ་བསྟན་པ་ཟེར་དུས། རྡོ་རྗེ་བསྡམས་པ་ནང་བཅིངས་འདི་བྱས་ཏེ་ཁ་གྱེན་དུ་བསྟན་པ་ཟེར་ན་འདི་འདྲ་རེད་འདུག་ཁ་གྱེན་དུ་བསྟན་པ་བྱས་ཏེ། སོར་མོ་རྣམས་ནང་དུ་བསྣོལ་བ་འབར་བ་ལྟར་བྱས་ཟེར་དུས་ད་འདི་གི་དོན་དག་དེ་རེད་འགའ། ད་དེ་གི་ནང་ནས་མཐེ་བོང་སྲིན་ལག་མཐེ་བོང་གཉིས་སྲིན་ལག་ཏུ་གོང་མོའི་བར་ནས་བསྒྲེང་གསུངས། ད་སྲིན་ལག་དེ་འདི་གཉིས་རེད་དེ་ཡོད་རེད་ལས། གོང་མོ་གཉིས་པོ་དེ་འདི་གཉིས་རེད་དེ་ཡོད་རེད། ད་འདི་གི་བར་ལ་ནས་མཐེ་བོང་གཉིས་ཡར་བསྒྲེང་འོང་དུས་དོན་དག་དེ་འདི་འདྲ་ཅིག་རེད་འདུག་འདི་འདྲ་ཅིག་རེད་འདུག་བསྒྲེངས་ནས་རྩེ་མོ་བཞག་པ་ནི་རྡོ་རྗེ་མེ་ཡི་ཕྱག་རྒྱ་སྟེ་བགེགས་བསྲེག་པའི་ཕྱག་རྒྱ་ཡིན། རྡོ་རྗེ་མེ་ཡི་ཕྱག་རྒྱ་ཡིན་གསུངས་ད། ད་རྡོ་རྗེ་བསྡམས་པ་ནང་བཅིངས་བྱས། ཕྱག་རྒྱ་དེ་ཁ་གྱེན་དུ་བསྟན། དེ་ནས་གོང་མོ་དང་སྲིན་ལག་གཉིས་ཀྱི་བར་ནས་མཐེ་བོང་གཉིས་བསྒྲེངས་ནས་རྩེ་མོ་བཞག་གསུངས་དུས་འདི་རེད་འདུག་ད། གོང་དུ་ན་ང་ཚོ་མཆོད་པ་བྱིན་རླབས་ཀྱི་ནང་དུ་ན་ལས་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དྷ་ཧ་པ་ཙ་མ་ད་བཛྲ་ར་ན་ཧཱུྃ་ཕཊ་ཟེར་སྔགས་གཅིག་འགྲོ་དགོས་པ། ད་དེ་གི་སྔགས་དེ་དང་འདི་གི་སྔགས་གཉིས་སྔགས་ཡང་གཅིག་པ་ཕྱག་རྒྱ་ཡང་གཅིག་པ་རེད་འདོད་ཡོད་རེད། ཡིན་ན་ཡང་ད་ཏིང་ངེ་འཛིན་དེ་གོང་དུ་མཆོད་པ་བྱིན་རླབས་ཀྱི་སྐབས་སུ་ལ་ཡང་ཏིང་ངེ་འཛིན་དེ་མཆོད་པ་གཙང་སྦྲ་བྱེད་པ་ལ་སོགས་པ་ལ་བེད་སྤྱོད་བྱས་ནས་གོང་དུ་བསམ་བློ་གཏོང་སྟངས་ཁ་ཁ་ཅིག་ཡོད། དེ་ལས་ད་འདི་སྲུང་འཁོར་གྱི་སྐབས་སུ་ལ་གཙོ་བོ་བགེགས་ཕྱིར་བསྐྲད་པའི་དོན་དག་འདྲ་བོ་ལ་དམིགས་པ་གཏད་ནས་འགྲོ་དགོས་འོང་དུས་ད་ཕྱག་རྒྱ་དེ་ད་ལྟ་གཅིག་པ་རེད་འདུག་ད་འདི་གི་ཕྱག་རྒྱ་འདི་ཐེངས་ཁ་ཤས་ཅིག་བྱ་དགོས་དོན་ལ་དཔེར་ན་འོག་ནས། དེ་ནས་བདག་བསྐྱེད་ཀྱི་མཆོད་པ་ཞེས་པ་ནི་དེའི་མཆོད་པ་བྱིན་རླབས་ཀྱི་སྐབས་སུ་ལ་འདིའི་ཕྱག་རྒྱ་འདི་ཐེངས་གཅིག་རྒྱག་དགོས་སུ་ཡོད་རེད། དེ་ནས་མདུན་བསྐྱེད་ཀྱི་རབ་འབྱམས་མཆོད་པ་འདི་ཡང་དེ་གི་མཆོད་པ་བྱིན་རླབས་ཀྱི་སྐབས་སུ་ལ་འདི་ཐེངས་གཅིག་རྒྱག་དགོས་སུ་ཡོད་རེད། དེ་ནས་འོག་ནས་ཆ་ཚང་གི་གཏོར་མ་འདི་ཡང་དུས་དེ་གི་མགོ་ལས་མཆོད་པ་བྱིན་རླབས་ཀྱི་ཡན་ལག་ལ་འདི་གཅིག་དགོས་སུ་ཡོད་རེད། དེ་ནས་ད་ལྟ་ང་ཚོ་གོང་དུ་མཆོད་པ་བྱིན་རླབས་སྐབས་སུ་འདི་གཅིག་དགོས་སུ་ཡོད། སྲུང་འཁོར་སྐབས་སུ་འདི་གཅིག་དགོས་སུ། ད་བཅའ་སྟངས་དེ་ཚང་མ་གཅིག་པ་རེད། ཏིང་ངེ་འཛིན་དེ་སྐབས་ཐོག་སྐབས་ཐོག་གི་ཏོག་ཙམ་མ་འདྲ་བ་འོང་བ་རེད། སྔགས་དེ་འདོན་སྟངས་དང་སྔགས་དེ་འདོན་རྒྱུ་གཅིག་པ་རེད། ཕྱག་རྒྱ་དེ་ཚང་མ་གཅིག་པ་རེད། དེ་ནས་ཏིང་ངེ་འཛིན་གྱི་བསམ་བློ་བཏང་སྟངས་དེ་འོག་ནས་ཏོག་ཙམ་ཏོག་ཙམ་མ་འདྲ་བ་འོང་འདུག་ལས། འོ་དེ་རེད་འདུག་ད་ཕྱག་རྒྱ་དེ་ལྟ་བུ་ཅིག་བཅའ་ཚར་དུས་ད་འདི་གི་སྔགས་འདི་ལ་དེ་ནས་ནང་གི་ཏིང་ངེ་འཛིན་གྱི་ད་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། འདི་འདྲའི་བྱས་ནས་ད་རྡོ་རྗེ་མེ་ཡི་ཕྱག་རྒྱ་དེ་ཆ་ཚང་པོ་ཅིག་ཚུར་བཅའ་ཚར་དུས། ང་རང་གི་བཅའ་འོང་རྒྱུ་གི་ཕྱག་རྒྱ་དེ་ལས་ད་མེ་དཔུང་དྲག་པོ་འཁྲུགས་པ་དེ་སྒོམ་དགོས་ཚོད་ཟེར། ཕྱག་རྒྱ་དེ་ལས་མེ་དཔུང་དྲག་པོ་འཁྲུགས། མེ་དཔུང་དཔག་ཏུ་མེད་པ་དེ་འདྲ་བོ་ང་རང་གི་བཅའ་འོང་རྒྱུ་གི་ཕྱག་རྒྱ་འདི་གི་ལོ་ནས་འཁྲུགས། འཁྲུགས་ནས་དེ་ནས་གོང་དུ་བགེགས་དྲག་པོ་དེ་ཚོ་ཚང་མ་དེ་སྔགས་དང་པོ་དང་ཕྱག་རྒྱ་དང་པོ་དང་ཏིང་ངེ་འཛིན་དང་པོ་དེ་གི་ཕར་བསལ་ཚར་དུས། ད་ད་རེས་འདི་གི་སྐབས་སུ་སྔགས་གཉིས་པ་ཕྱག་རྒྱ་གཉིས་པ་ཏིང་ངེ་འཛིན་གཉིས་པ་འདི་གི་སྐབས་སུ་ལ་དེ་ནས་རང་གི་བཅའ་འོང་རྒྱུ་ང་རང་གི་ཁྲོ་བོ་མེ་ལྟར་འབར་བའི་རྣམ་པ་སྒོམ་བསྡད་ཡོད་རེད། དེ་གང་གི་མ་ང་ལ་ང་རང་ཁྲོ་བོ་མེ་ལྟར་འབར་བའི་གི་ངང་ནས་ཁྲོ་བོ་མེ་ལྟར་འབར་བའི་ཕྱག་རྒྱ་འདི་བཅའ། ཕྱག་རྒྱ་འདི་གི་ལོ་ནས་དེ་ནས་ཁྲོ་བོ་མེ་ལྟར་འབར་བའི་ཕྱག་རྒྱ་འདི་གི་ལོ་ནས་མེ་དཔུང་དྲག་པོ་དཔག་ཏུ་མེད་པ་དེ་ལྟ་བུ་འཁྲུགས། འཁྲུགས་ནས་ད་རང་གི་བདག་དང་བདག་གི་རྣལ་འབྱོར་དང་བདག་གི་གནས་ལ་སྒྲུབ་པ་ལ་བར་དུ་གཅོད་པ་བྱེད་པའི་བགེགས་དང་ལོག་འདྲེན་ཚང་མ་དེ། དེ་ནས་རང་གི་ཕྱག་རྒྱ་གི་ལོ་ནས་མེ་འོད་འཕྲོ་བ་ཉིད་ཀྱི་མེ་འོད་ཆེམ་ཆེམ་འཕྲོ་བསྡད་པ་དེ་དག་གི་ཕར་བསྲེག་པ། བསྲེག་པའི་གི་དམིགས་པ་བྱེད། འོ་དེ་འདྲའི་དགོས་གསུངས་འདུག་ད། བསྲེག་འོང་དུས་དེ་ནི་དེའི་རྐྱེན་བྱས་པ་ལ་དེ་ནི་བགེགས་དེ་ཚོ་ཚང་མ་དེ་ཕར་ཕྱི་རོལ་དུ་བྲོས་སོང་ལྟ་བུ་གི་དམིགས་པ་བྱས་ནས་དེ་འདྲའི་དམིགས་པ་མཛད་དགོས་རེད་གསུངས་འདུག་འོ་དེ་ཡིན་ས་དེ་ལ་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དྷ་ཧ་པ་ཙ་མ་ད་བཛྲ་ར་ན་ཧཱུྃ་ཕཊ་ཟེར་ན་བསྲེག་གསུངས་འདུག་ད་སྔ་མ་དེ་གི་བགེགས་ལ་བསྣུན་གསུངས་འདུག་ལས། དེ་ནས་བགེགས་ལ་བསྣུན་ཟེར་འོང་དུས་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཟེར་འོང་དུས་རང་གི་ལག་གི་རྡོ་རྗེ་གི་ལོ་ནས་རྡོ་རྗེ་ཁྲོ་བོ་རྡོ་རྗེ་དཔག་ཏུ་མེད་པ་སྤྲོས་ནས་དེ་ནས་དེའི་རྡོ་རྗེ་དེ་ཚོ་ཚང་མ་བགེགས་ལ་ཕར་མཚོན་བསྣུན་གཏོང་བྱས་ནས་ཕར་བསྣུན་ནས་དེ་ནས་བགེགས་དེ་ཚོ་ཕྱིར་བསྐྲད་སོང་དམིགས་པ་གཏད་དགོས་པ་དེ་རེད་འདུག་དེ་ནས་ད་རེས་སྔགས་གཉིས་པ་གི་སྐབས་སུ་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དྷ་ཧ་པ་ཙ་མ་ད་བཛྲ་ར་ན་ཧཱུྃ་ཕཊ་ཟེར་འོང་དུས་དེ་དུས་ད་ལྟ་ང་རང་གི་ཕྱག་རྒྱ་རྡོ་རྗེ་མེ་ཡི་ཕྱག་རྒྱ་འདི་འདྲ་ཟེར་ནས་ཀྱང་འདིའི་ཕྱག་རྒྱ་གི་ལོ་ནས་དེ་ནས་མེ་དཔུང་དཔག་ཏུ་མེད་པ་འཁྲུགས། མེ་དཔུང་དཔག་ཏུ་མེད་པ་འཁྲུགས་པའི་སྒོ་ནས་བགེགས་དེ་ཚོ་ཚང་མ་དེ་བསྲེག་པའི་རྐྱེན་བྱས་པ་རེད། དེ་ནས་བགེགས་དེ་ཚོ་ཕར་འདུག་མ་ཕོད་ནས་དེ་ནས་ཕྱི་རོལ་དུ་བྲོས་སོང་བའི་དམིགས་པ་དེ་དམིགས་གཏད་དེ་ཏིང་ངེ་འཛིན་དེ་དེ་ལྟ་བུ་ཅིག་བསྒོམ། དེ་ནས་ཕྱག་རྒྱ་དེ་འདི་གི་ཕྱག་རྒྱ་དེ་བཅའ། སྔགས་དེ་ད་ལྟ་དེ་གི་སྔགས་དེ་འདོན་འགྲོ་དུས་སྔགས་དེ་ཚར་གསུམ། ཕྱག་རྒྱ་འདི་ཚར་གསུམ། ཏིང་ངེ་འཛིན་དེ་ཡང་དེ་ལྟ་བུའི་གི་སྒོ་ནས་བསྒོམ་ནས་དེ་ནས་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཚང་བྱས་བཞག་ན་འོ་དེ་གི་འགྲིག་འགྲོ་སྲིད་ས་རེད། དེ་ཡིན་དུས་ལ་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དྷ་ཧ་པ་ཙ་མ་ད་བཛྲ་ར་ན་ཧཱུྃ་ཕཊ་ཅེས་བསྲེག་ཟེར་དུས་དེ་རེད་འདུག་དེ་ནས་དེའི་གི་འོག་དེ་ལས་སྔགས་གསུམ་པ་དེ་རེད་ང་ཚོ། ད་སྔགས་གསུམ་པ་འདི་གི་སྐབས་སུ་ལ་བགེགས་ཕྲ་མོ་མཐུ་ཆུང་ཆུང་བགེགས་ཀྱི་ནུས་པ་ཆུང་ཤོས་ཀྱི་གྲས་དེ་ཚོ་ཚང་མ་དེ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གྱི་རིམ་པ་གསུམ་པ་དེ་གི་ཕར་བསྐྲད་པའི་དམིགས་པ་བྱེད། དེའི་ནང་ནས་ཨོཾ་བཛྲ་ནཻ་ཏྲི་བིནྡུ་སརྦ་བིང་གིང་ཟེར་རྒྱུ་དེ་རེད་འདུག་དེ་ནས་ད་དེ་གི་ཨོཾ་བཛྲ་ནཻ་ཏྲི་བིནྡུ་སརྦ་བིང་གིང་ཟེར་དུས། བཛྲ་ནཻ་ཏྲི་ཟེར་དུས་བཛྲ་ཟེར་ན་ད་རྡོ་རྗེ་སྟོང་པ་ཅན་གྱི་དོན། ཡང་ན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་གོ་བ་དེ་ཡིན་དེ་ལས། དེ་ནས་ནཻ་ཏྲི་ཟེར་གྱི་དེ་ད་རྡོ་རྗེ་སྤྱན་མ་གི་གོ་བ་རེད་འདུག་ད་སྤྱན་མ་ད་ལྟ་སྤྱན་མ་ལྷ་མོ་སྤྱན་མ་ལྟ་བུ་གི་གོ་དོན། འོ་དེ་ཡིན་དེ་ལ་ནཻ་ཏྲི་ཟེར་ན་སྤྱན་མ་གི་གོ་དོན་ཡིན་གསུངས། དེ་ནས་བིནྡུ་ཟེར་ན་ད་ཆིངས་ཤིག་ཞེས་པའི་དོན་དག་འདྲ་བོ་རེད། དཔེར་ན་ཞགས་པ་དང་ཐག་པ་ལ་སོགས་པ་དེ་ཚོ་གི་གཞན་ཕར་འཆིང་དམ་གཅིག་སེམས་འདྲ་ཡོད་རེད། དེ་གི་གོ་དོན་བྱས་ནས་བིནྡུ་ཟེར་གྱི་དེ་གི་འཆིང་བ་གི་དོན་དག་རེད། སརྦ་ཟེར་གྱི་དེ་ཐམས་ཅད་ཀྱི་གོ་བ་རེད། བིང་གིང་ཟེར་གྱི་དེ་བགེགས་ཀྱི་དོན་དག་རེད་ད། དེ་འདི་བགེགས་ལ་གོ་རྒྱུ་རེད། མདོར་བསྡུས་བྱས་ན་ད་དོན་དག་ག་རེ་རེད་ཟེར་ན། རྡོ་རྗེ་སྤྱན་མས་རྡོ་རྗེ་སྤྱན་མ་ཟེར་ནས་འབོད་འོང་དུས། དེ་འབོད་པའི་གི་རྐྱེན་བྱས་པ་ལ་བརྟེན་ནས་དོན་དག་མཛད་པ་ག་རེ་འགྲོ་དགོས་འདུག་ཟེར་ན། བིནྡུ་ས་མ་རེད་གོ། བིང་ཏ་ས་བ་བིང་གེ་ཡིན་ཟེར། བིང་ཏ་ས་བ་བིང་གེ་ཡིན་ཟེར་ན། རྡོ་རྗེ་གཤེད་མ་ཟེར་ནས་འབོད་ནས་ཁྱེད་ཀྱིས་དེ་ནི་བགེགས་ཐམས་ཅད་འཆིང་བར་གྱིས་ཤིག་ཞེས་པའི་དོན་དག་འདྲ་བོ། བགེགས་ཐམས་ཅད་འཆིང་བར་གྱིས་ཤིག་ཞེས་པའི་དོན། འོ་དེ་ཡིན་དེ་ལ། དེ་ནི་སྔགས་ཀྱི་གོ་དོན་དང་ཀློག་སྟངས་འདྲ་བོ་དེ་རེད་འདུག་ཨོཾ་བཛྲ་ནཻ་ཏྲི་བིང་ཏ་ས་བ་བིང་གེ་ཡིན་ཟེར། འོ་དེ་ཞིག་ད་སྔགས་དེ་ལན་གསུམ་དུ་བརྗོད་དགོས་པ་རེད། དེ་ནས་སྔགས་དེ་ལན་གསུམ་དུ་བརྗོད་ཡོང་དུས་ཕྱག་རྒྱ་དེ་ད་ལྟ་ང་ཚོ་འདི་རེད་འདུག་ལེ། རྡོ་རྗེ་བསྡམས་པ་ལ་མཐེ་བོང་གཉིས་བརྐྱང་སྟེ་ཞེས་པ་ནི་རྡོ་རྗེ་གཤེད་ཀྱི་ཕྱག་རྒྱ་སྟེ་བགེགས་བཅིང་བ་གསུངས་འདུག་ད་རྡོ་རྗེ་བསྡམས་པ་ཞེས། དེ་ནས་མཐེ་བོང་གཉིས་བརྐྱང་སྟེ་ཞེས་པ་དེ་རྡོ་རྗེ་གཤེད་ཀྱི་ཕྱག་རྒྱ་ཟེར་དུས་ད། དེ་རེད་འདུག་རྡོ་རྗེ་བསྡམས་པ་ཟེར་དུས་ད་ལྟ་ང་ཚོ་རྡོ་རྗེ་བསྡམས་པ་སྤྱིར་བཏང་གི་རྡོ་རྗེ་བསྡམས་པ་ཟེར་བ་ན་ད་རྡོ་རྗེ་བསྡམས་པ་ཕྱི་བཅིངས་དེ་རེད་བསྡད་ཡོད་རེད། ཕྱི་བསྡམས་དེ། དེ་ནི་རྡོ་རྗེ་བསྡམས་པ་ནང་བཅིངས་ཟེར་ན་འདི་འདྲ་རེད། རྡོ་རྗེ་བསྡམས་པ་ཕྱི་བཅིངས་ཟེར་བ་ནི་ད་འདི་ལ་གོ། ད་རྡོ་རྗེ་བསྡམས་པ་ཡིན་པ་ལ་དེའི་སྟེང་དུ་མཐེ་བོང་གཉིས་ཞེས་པ་ཟེར། མཐེ་བོང་གཉིས་པོ་དེ་འདི་ཡིན་ཏེ། འདི་གཉིས་པོ་དེ་ཡང་འདི་འདྲ་བྱས་ནས་ཞེས་ཡོང་དུས་དེ་ལ་རྡོ་རྗེ་བསྡམས་པ། རྡོ་རྗེ་བསྡམས་པའི་སྒོ་ནས་མཐེ་བོང་གཉིས་ཞེས་པ་ཟེར་གྱི་དེ་རེད་བསྡད་ཡོད་རེད་ད། ད་དེ་གི། ཨོཾ་བཛྲ་ནཻ་ཏྲི་བིང་ཏ་ས་བ་བིང་གེ། ཨོཾ་བཛྲ་ནཻ་ཏྲི་བིང་ཏ་ས་བ་བིང་གེ། ཨོཾ་བཛྲ་ནཻ་ཏྲི་བིང་ཏ་ས་བ་བིང་གེ་ཟེར་སྔགས་དེ་ཚར་གསུམ་བྱས་ནས་འདོན། དེ་ནས་ཕྱག་རྒྱ་དེ་འདི་འདྲ་བྱས་ནས་ཐེངས་མ་གསུམ་བྱས་ནས་བཅའ། དེ་ནས་ནང་གི་ཏིང་ངེ་འཛིན་དེ་གིས་ད་དམིགས་གཏད་བྱེད་སྟངས་འདྲ་བོ་དེ་ག་རེ་དགོས་ཟེར་ན། དེ་ནས་འདི་འདྲ་བྱས་ནས་སྔགས་ཐེངས་གསུམ་འདོན། ཕྱག་རྒྱ་དེ་འདྲ་བྱས་ནས་བཅའ་འོང་དུས་ཕྱག་རྒྱ་གི་ལོ་ནས་ཡེ་ཤེས་ལྔ་ཡི་རང་བཞིན་ཅན་གྱི་རྡོ་རྗེ་གི་སྲད་བུ་དཔག་ཏུ་མེད་པ་དེ་ནས་ཚུར་འཕྲོས་ནས། ད་དེ་གི་བགེགས་དེ་ཚོ་ཚང་མ་དེ་གི་ལུས་དེ་བཅིངས་ནས་ལུས་གཡོ་འགུལ་མེད་པ་བྱས། ངག་དེ་བཅིངས་ནས་ངག་གི་སྟེང་ནས་རླུང་འབྱུང་རྔུབ་ལ་སོགས་པ་དེ་ཚོ་ཚང་མ་དེ་མེད་པར་བྱས། ཡིད་དེ་བཅིངས་ནས་ཡིད་ཀྱི་སྟེང་གི་རྣམ་རྟོག་གི་འགྱུ་བ་དེ་ཚོ་ཚང་མ་མེད་པར་བྱས་ནས་རང་གི་ཕྱག་རྒྱ་གི་ལོ་ནས་རྡོ་རྗེ་སྲད་བུ་མང་པོ་སྤྲོ་འོང་དུས་དེ་གི་སྟེང་གི་བགེགས་དེ་ཚོ་ཚང་མ་དེ་ཕར་བཅིངས་པའི་དམིགས་པ་བྱེད་དགོས་པ་དེ་འདྲ་ཅིག་རེད་འདུག་ད་ཏིང་ངེ་འཛིན་དེ། ད་ཕྱག་རྒྱ་གི་ལོ་ནས་རྡོ་རྗེ་སྲད་བུ་དཔག་ཏུ་མེད་པ་སྤྲོ་འོང་ཟེར་དུས་དོན་དག་ག་རེ་གསུངས་སུ་ཡོད་རེད་ཟེར་ན། ང་རང་གི་ཕྱག་རྒྱ་བཅའ་འོང་རྒྱུ། དེ་གི་ལོ་ནས། ཡིན་རྒྱུ་དེ་ཁོ་རང་བཞིན་རྡོ་རྗེ་རང་བཞིན་ཡིན་པ་ལ། རྣམ་པ་དེ་ང་ཚོ་སྲད་བུ་ཟེར་ད་སྐུད་པ་གི་བཟོ་ལྟ་འདྲ་བོ་དེ་རེད། དཔེར་ན་སྟོང་སྐུད་ཀྱི་བཟོ་ལྟ་འདྲ། སྐུད་པ་གི་བཟོ་ལྟ་འདྲ། དེ་ནས་དེ་འདྲའི་མང་པོ་མང་པོ་ཅིག་ཕར་སྤྲོས། ཞགས་པ་དང་ཐག་པ་གི་ཐག་པ་ཁྲ་བོ་དང་ཞགས་པ་ཁྲ་བོ་གི་རྣམ་པ་འདྲ་བོ་དེ་རེད་ལེ། ད་དེ་འདྲ་བོ་རང་གི་ཕྱག་རྒྱ་གི་ལོ་ནས་དཔག་ཏུ་མེད་པ་སྤྲོས། དེ་སྤྲོས་ནས་དེ་ནས་རང་གི་གནས་ལ་གེགས་བྱེད་མཁན། རང་གི་རྣལ་འབྱོར་ལ་གེགས་བྱེད་མཁན། དེ་ནས། བདག་དོན་ཕུན་སུམ་གྲུབ་པའི་གི་ཆོ་ག་འདོན་པ་ལ་གེགས་བྱེད་མཁན་དེ་རིགས་བགེགས་དེ་ཚོ་ཚང་མ་གི་ལུས་ངག་ཡིད་གསུམ་པོ་ཚང་མ་དེ་ཕར་བཅིངས་པའི་གི་དམིགས་པ་བྱེད། ལུས་བཅིངས་འོང་དུས་ད་ལུས་ཀྱི་སྟེང་ནས་འགུལ་ཤུགས་ཚང་མ་དེ་ཕར་མི་ཐུབ་པ་བྱེད། ངག་བཅིངས་ནས་ངག་གི་ནང་ནས་དབུགས་འབྱུང་རྔུབ་དེ་ཚོ་ཚང་མ་དེ་མི་ནུས་པ་བྱེད། སེམས་བཅིངས་འོང་དུས་སེམས་ཀྱི་སྟེང་ནས་རྣམ་རྟོག་དེ་ཚོ་ཚང་མ་དེ་ཕར་མེད་པ་བྱས་ནས་འོ་དེ་འདྲའི་གི་དམིགས་པ་བཟོ་དགོས་གསུངས་འདུག་ད་དམིགས་པ་ན་དེ། དེ་ནས་དེ་གི་སྐབས་སུ་ད་སྔགས་འདོན་འོང་དུས་སྔགས་ཀྱི་ནུས་པ་གཅིག་དེ་ནས་ཕྱག་རྒྱ་བཅའ་འོང་དུས་ཕྱག་རྒྱ་གི་ནུས་པ་གཅིག་ནང་ཏིང་ངེ་འཛིན་གྱི་དམིགས་པ་དེ་ལྟ་བུ་གཏད་འོང་དུས་དེ་ནས་ཏིང་ངེ་འཛིན་གྱི་དམིགས་པ་གཅིག་དེ་བྱས་ཏེ་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་གསུམ་དང་འདི་གི་སྟེང་དུ་ལ་ཡང་ཚང་དགོས་ཀྱི་ཡོད་པ་དེ་འདྲའི་ཅིག་རེད་འདུག་ད་དེ་གི་བགེགས་དེ་ཚོ་ཚང་མ་དེ་སྔགས་དང་པོ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་ཚན་པ་དང་པོ་དེ་གི་བགེགས་དྲག་པོ་དེ་ཚོ་ཚང་མ་དེ་ལ་གནོན། རྡོ་རྗེ་དཔག་ཏུ་མེད་པ་སྤྲོས་ནས་གནོན། སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་བར་པ་གསུམ་པོ་དེ་གི་ནུས་པ་ལ་བརྟེན་ནས་དེ་ནས་རང་གི་ཕྱག་རྒྱ་ལ་བརྟེན་ནས་མེ་དཔུང་དྲག་པོ་འཕྲོས་ནས་བགེགས་དེ་ཚོ་ཚང་མ་དེ་ཕར་བསྲེགས་ནས་བྲོས་པའི་དམིགས་པ་བྱེད། དེ་ནས་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གྱི་ཚན་པ་གསུམ་པ་དེ་གིས་རང་གི་ཕྱག་རྒྱ་གི་ལོ་ནས་ངོ་བོ་ཡེ་ཤེས་ལྔ་གི་རང་བཞིན་དུ་རྣམ་པ་དེ་རྡོ་རྗེ་དེ་ཡང་ཞགས་པའི་རྣམ་པ་འདྲ་བོ་ཡིན་པ་ལ། དེ་ནས་དེའི་གི་ཞགས་པ་དང་སྲད་བུ་གི་རྣམ་པ་དེ་གིས་བགེགས་ཕྲ་མོ། བགེགས་མཐུ་ཆུང་བ་དེ་ཚོ་ཚང་མ་དེ་གི་ལུས་ངག་ཡིད་གསུམ་པོ་དེ་ཕར་བཅིངས་ནས་ལུས་གཡོ་འགུལ་མེད་པ། ངག་རླུང་འབྱུང་རྔུབ་མི་ནུས་པ། ནང་སེམས་ཀྱི་ཏིང་ངེ་འཛིན། སེམས་ཀྱི་གཡོ་འགུལ་འགུལ་སྐྱོད་ལ་སོགས་པ་དེ་ཚོ་གང་ཡང་མི་ནུས་པ་བྱས་ནས་བགེགས་དེ་ཚོ་ཚང་མ་དེ་ཕར་བཅིངས་པའི་དམིགས་པ་བྱེད། འོ་དེ་འདྲའི་དགོས་ཚུལ་ཡོད་ས་རེད། དེ་འགྲོ་དུས་དེ་ནི་དེ་གསུངས་པ་དེ་རེད་འདུག་ད། བགེགས་བཅིང་བ་དེ་སྔར་ཡོད་ཀྱི་བགེགས་བསལ་བའི་ཆོ་གའོ་གསུངས། ད་འདི་སྲུང་འཁོར་འདི་ལ་དཔེར་ན། དེ་ནས་དམག་གི་གཡུལ་ས་ཆེན་པོ་ཅིག་ལ་འགྲོ་ཁ་བྱས་ན། དང་པོ་ང་ཚོ་གོ་ཆ་བགོ་བ། དེ་ནས་སྔར་ཡོད་ཀྱི་དམག་བསལ་བ། དེ་ནས་རང་གི་དམག་གི་སོ་ཁུང་བརྩིགས་པ། དེ་ནས་དེ་ཡི་སྟེང་ན་དམག་གི་དཔུང་བཙུགས་པ་དང་བཅས་ཏེ་ཁྱད་ཆོས་བཞི་འདྲ་པོ་ཅིག་འཛོམས་དགོས་རེད་ལེ། ད་དེ་ནང་བཞིན་དུ་འདི་གི་སྲུང་འཁོར་འདི་ལ་ཡང་དེ་འདྲའི་བཞི་ཡོད་གསུངས་འདུག་དཔེར་ན་གོང་དུ་རང་གི་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་པའི་སྒོ་ནས་ཁྲོ་བོ་མེ་དང་འབར་བའི་རྣམ་པ་ཞེས་འོང་རྒྱུ་དེ་ཧ་ལམ་གོ་ཆ་བགོ་བ་གི་རྣམ་པ་འདྲ་བོ་ཅིག་ཡིན་གསུངས་པ་རེད། དེ་ནས་ད་རེས་འདི་ནས་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གྱི་ཚན་པ་གསུམ་འདི་གིས་སྔར་ཡོད་ཀྱི་བགེགས་དེ་ཚོ་ཚང་མ་དེ་ཕར་བསལ་བ་གི་དོན་དག་བྱེད། ད་འོག་ནས་སྲུང་འཁོར་དངོས་དེ་ངོ་མ་དེ་སྒོམ་འོང་དུས་དེ་གི་སྐབས་སུ་ལ་དམག་གི་སོ་ཁུང་བརྩིགས་པ་དང་འདྲ་བ། དེ་ནས་བགེགས་དེ་ཚོ་ཚང་མ་གི་རང་གི་ཚུར་གནོད་པ་བྱེད་མི་ཐུབ་པ་བྱས་ནས་དེ་ནས་སྲུང་འཁོར་ལོ་ལ་རིམ་པ་ཕྱི་ནང་གསུམ་ཚེ་སྒོམ་གྱི་འདུག་འོ་དེ་ལྟ་བུ་གྱི་ཚུར་སྒོམ། དེ་ནས་དེའི་འོག་ནས་ད་ལས་ཁ་ཚ་བ་དེ་གི་ལས་ཁ་སྐོང་བྱས་ནས་འགྲོ་འོང་དུས་དེ་ནས་ཁྲོ་བོ་དཔག་ཏུ་མེད་པ་སྲུང་འཁོར་གྱི་ཕྱི་རོལ་དུ་སྤྱན་དྲངས་ནས་དེ་ཚོ་ཚང་མ་ལ་མཆོད་པ་བསྟོད་པ་བཀའ་བསྒོ་བ་སོགས་དེ་འདྲ་བྱས་ནས་དེ་ནས་བགེགས་བསྐྲད་པའི་དམིགས་པ་བྱས་འགྲོ་དུས་ད་དོན་དག་འདི་གི་སྟེང་ལ་དཔེར་ན། དེ་རིང་དམག་གི་གཡུལ་ས་ཆེན་པོ་ཅིག་ལ་འགྲོ་ག་ཕྱིན་ན་དང་པོ་ང་རང་གི་གོ་མཚོན་དེ་ཚོ་ཚང་མ་གྲ་སྒྲིག་བྱས་ནས་གོ་དགོས། འགྲོ་སྟངས་ཚང་མ་ཆགས་དགོས། དེ་ནས་དེ་གི་སྟེང་དུ་སྔར་ཡོད་ཀྱི་དམག་དཔུང་དེ་ཚོ་ཚང་མ་དེ་ཕར་རྡུལ་དུ་རློག་ནས་ཕར་མེད་པ་བྱས། དེ་ནས་རང་གི་དམག་གི་སོ་ཁུང་དེ་ཚོ་ཚང་མ་དེ་ཡར་བརྩིགས། དེ་ནས་དེའི་སྟེང་ན་དམག་གི་དཔུང་བསགས་ནས་དམག་དཔུང་མང་པོ་ཚུར་རུབ་རུབ་བྱས། དེ་ནས་ཁྱད་ཆོས་བཞི་འདྲ་པོ་ཅིག་དགོས་རེད། དེ་ནང་བཞིན་ད་འདི་གི་གོང་གི་རིགས་ཀྱི་ལྷ་ཞེས་པ་དེ་གཙོ་བོ་ཧ་ལམ་སྲུང་འཁོར་གྱི་ནང་གི་གོ་ཆ་བགོ་བ་གི་རིམ་པ་འདྲ་བོ་རེད། དེ་ནས་འདི་གི་སྔགས་ཀྱི་ཚན་པ་གསུམ་ད་ལྟ་གོང་དུ་བཤད་ནས་ཀྱི་དེ་གི་ད་ལྟ་སྔར་ཡོད་ཀྱི་བགེགས་དེ་ཚོ་ཚང་མ་དེ་ཕར་བསལ་བའི་གི་དོན་བྱེད། དེ་ནས་འོག་ནས་དངོས་གཞི་སྲུང་འཁོར་སྒོམ་གྱི་དེ་གི་ང་རང་གི་བདག་མདུན་བུམ་གསུམ་གྱི་སྒྲུབ་པ་ལྟ་བུ་དེ་ཚོ་ཚང་མ་ཚུར་ཉམས་སུ་ལེན་པ་ལ། དེ་ནས་སྲུང་བ་བྱེད་ས་གི་ད་སྲུང་འཁོར་དངོས་འདྲ་བོ་དེ་བྱེད། དེ་ནས་དེའི་འོག་ཏུ་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་འོད་ལ་སོགས་པ་འདོན་འོང་དུས་དེ་གི་སྐབས་སུ་ན་ད་སྲུང་འཁོར་གྱི་ཕྱིར་ཁྲོ་བོ་མང་པོ་སྤྱན་དྲངས་ནས་དེ་ཚོ་གི་ད་བགེགས་དེ་ཚོ་ཚང་མ་དེ་ཕར་བསྐྲད་པའི་གི་དམིགས་པ་བྱས་ནས་དེ་འདྲའི་ཁྱད་ཆོས་བཞི་འདྲ་བོ་ཅིག་འདི་གི་སྟེང་དུ་ཚང་དགོས་ཚུལ་གསུངས་འདུག་འོ་དེ་ཡིན་དུས་ད་དེ་གི་ད་ལྟ་སྔར་ཡོད་ཀྱི་བགེགས་བསལ་བའང་ཟེར་གྱི་དེ་རེད་དེ་ཡོད་རེད། ད་འདི་སྲུང་འཁོར་སྒོམ་འོང་དུས་ད་ལྟ་གཅིག་ན་གོང་དུ་བཤད་པའི་ཁྱད་ཆོས་བཞི་པོ་དེ་ཡང་གསུངས་འདུག་གཉིས་ནི་ད་སྲུང་འཁོར་དངོས་ཀྱི་ངོ་མ་ནང་ལ་ཐོབ་འོང་དུས་སྔར་ཡོད་ཀྱི་བགེགས་བསལ་བ་དང་ཕྱིས་ཀྱི་བགེགས་མི་འཇུག་པ་བྱེད་པའང་ཟེར་གཉིས་ཡོད། སྔར་ཡོད་ཀྱི་བགེགས་བསལ་བ་ཟེར་འོང་དུས་ད་ངས་དཔེར་ན་ང་ཚོ་གནས་འདི་ལ་བགེགས་ཡོད་བསྡད་པ། རང་ཉིད་ལ་བགེགས་ཡོད་བསྡད་པ། ཡང་ན་མཆོད་པ་བྱིན་རླབས་ཀྱི་སྐབས་འདྲ་བོ་ཡང་ཁ་ཆེ་ན་མཆོད་པ་གི་རྫས་དེ་ཚོ་གི་སྟེང་དུ་བགེགས་ཡོད་བསྡད་པ། དེ་ནི་བདག་མདུན་བུམ་གསུམ་རྣལ་འབྱོར་ལྟ་བུ་སྒོམ་པའི་སྐབས་ལ་བདག་དང་རྣལ་འབྱོར་དང་གནས་ལ་སོགས་པ་ལ་བགེགས་ཡོད་བསྡད་པ། སྔར་ཡོད་བསྡད་པའི་བགེགས་དེ་ཚོ་ཚང་མ་དེ་ཕར་བསལ་བ་གི་དོན་དག་ལ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གྱི་ཚན་པ་གསུམ་པོ་དེ་བེད་སྤྱོད་བྱས་ནས་དེ་འགྲོ་རྒྱུ་བྱེད། དེ་ནས་འོག་ནས་ད་བཤད་འོང་གི་དེ་གི་ཕྱིས་སུ་བགེགས་མི་འཇུག་པ་བྱེད་པ། དཔེར་ན་བདག་མདུན་བུམ་གསུམ་གྱི་རྣལ་འབྱོར་འགྲོ་འོང་དུས་རང་གི་གནས་ལ་བགེགས་མི་འཇུག་པ་བྱེད་པ། རང་ཉིད་ལ་བགེགས་མི་འཇུག་པ་བྱེད་པ། མཆོད་པའི་རྫས་ལ་སོགས་པ་དེ་ཚོ་ལ་བགེགས་མི་འཇུག་པ་བྱེད་པ། བདག་མདུན་བུམ་གསུམ་གྱི་སྒྲུབ་པའི་གི་རྣལ་འབྱོར་དེ་ཚོ་ལ་ཡང་བགེགས་མི་འགོག་པ་བྱེད་པ། དེ་ལས་ད་སྲུང་འཁོར་དངོས་འོག་ནས་འཆད་པར་འགྱུར་བའི་སྲུང་འཁོར་དངོས་ཀྱི་དེ་སྒོམ་དགོས་པ་དེ་འདྲ་ཅིག་ཡིན་གསུངས་པ་རེད་ད། དེ་ནི་བགེགས་བཅིང་བ་དང་སྔར་ཡོད་ཀྱི་བགེགས་བསལ་བའི་ཆོ་གའོ་ཟེར་ཏེ་དེ་གི་སྔར་ཡོད་ཀྱི་བགེགས་བསལ་བ་ལ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་ཚན་པ་གསུམ་དགོས་པ་དེ་རེད་འདུག་ད་ན་སླར་མི་འཇུག་པ་བྱ་བའི་ཆེད་དུ་སྲུང་འཁོར་དངོས་བསྒོམ་པ་ཟེར་རྒྱུ་དེ་རེད། ད་སྲུང་འཁོར་དངོས་བསྒོམ་པ་དེ་ལ་དང་པོ་ནི་དེ་ནས། ཨོཾ་བཛྲ་དྲི་ཏྲོ་མེ་བྷ་ཝ་བནྡྷ་རཀྵ་ས་བོན་སྭཱ་ཧཱ་ཟེར་རྒྱུ་དེ་གི་དེ་ནས་སྲུང་འཁོར་གྱི་ད་ཚན་པ་གཅིག་སྒོམ་སྲོལ་ཡོད་རེད། ས་བོན་ཅན་གསུངས་འདུག་ལེ། ད་ན། སྔགས་འོག་ནས་འཆད་པར་འགྱུར་བའི་ད་སྔགས་དེ་ཚོ་དེ་སྔགས་དེ་ཚོ་ཚང་མ་དེ་ང་ཚོ་ནམ་རྒྱུན་ཆོ་ག་གི་ཕྱག་ལེན་འགྲོ་བ་ནང་བཞིན་སྔགས་དེ་ཚར་གསུམ་རེ་འདོན། སྔགས་དེ་ཚར་གསུམ་རེ་འདོན་པ་དང་མཉམ་དུ་ཕྱག་རྒྱ་དེ་ཡང་དེ་ནི་ཐེངས་གསུམ་རེ་བཅའ། དེ་ནི་དེ་གི་སྔགས་དང་ཕྱག་རྒྱ་གཉིས་བཅའ་འདུག་ཚུལ་གྱི་བར་ལ་དེ་ན་ལས་ད་ཏིང་ངེ་འཛིན་དེ་ཆ་ཚང་པོ་ཚུར་འགྲོ་ཐུབ་དགོས་པ་དེ་འདྲ་ཅིག་ཡིན་གསུངས་རེད། དེ་ནས་ད་ཨོཾ་བཛྲ་དྲི་ཏྲོ་མེ་བྷ་ཝ་བནྡྷ་རཀྵ་ས་བོན་སྭཱ་ཧཱ་ཟེར་འོང་དུས་དང་པོ་སྔགས་ཀྱི་དོན་དག་དེ་ཚུར་གོ་བ་ལེན་དགོས་ཟེར་འདུག་ལེ། ད་སྔགས་ཀྱི་གོ་དོན་དེ་ག་རེ་ཡིན་ཟེར་ན། ཨོཾ་བཛྲ་དྲི་ཏྲོ་མེ་བྷ་ཝ་བནྡྷ་རཀྵ་ས་བོན་སྭཱ་ཧཱ་ཟེར་དུས། ཨོཾ་ཟེར་གྱི་རེད། ད་སྔགས་ཀྱི་མགོ་འདྲེན་པ། བཀྲ་ཤིས་པ། སྙིང་པོ་འཛིན་པ། དེ་ནི་དེ་གི་དོན་དག་འདྲ་བོ་ལ་གོ་རྒྱུ་བྱེད། དེ་ནི་བཛྲ་ཟེར་གྱི་དེ་རྡོ་རྗེ་གི་དོན་དག་བྱེད། དྲི་ཏྲོ་མེ་བྷ་ཝ་ཟེར་དུས། བདག་ལ་བརྟན་པའི་རང་བཞིན་དུ་ཞེས་པའི་དོན་དག་འདྲ་བོ་རེད་ད། བདག་ལ་བརྟན་པའི་རང་བཞིན་དུ་ཞེས་པའི་དོན་དག་ལ་དྲི་ཏྲོ་མེ་བྷ་ཝ་ཟེར། ཁ་ཤས་ཀྱི་ནང་ལ་ད་ཕྱི་ལོགས་འདྲ་གི་འབྲི་བྱས་ནས་དྲི་ཏྲོ་མེ་བྷ་ཝ་གསུང་གི་འདུག་ཁ་ཤས་ཀྱི་ནང་ལ་དྲི་ཏྲོ་མེ་བྷ་ཝ་ཟེར། ད་ངོ་མ་བྱས་ནས་དེ་གི་འོག་ལ་ར་བཏགས་བརྒྱབ་ནས་དེ་ནས་གི་རྒྱག་དགོས་པ་དེ་འདྲ་རེད་དེ་འདུག་ད། དྲི་ཏྲོ་མེ་བྷ་ཝ་ཟེར། ཡང་ན་དྲི་ཏྲོ་མེ་བྷ་ཝ་ད་ག་རེ་ཡིན་ན་ཆོག་ཟིན་འདུག་དེ་ཡིན་དེ་ལ་ཨོཾ་བཛྲ་དྲི་ཏྲོ་མེ་བྷ་ཝ་ཟེར། ད་དེ་གི་དེ་ནས་ད་ལྟ་བདག་ལ་བརྟན་པའི་བདག་ལ་རྡོ་རྗེ་བརྟན་པའི་རང་བཞིན་དུ་ཞེས་པའི་དོན་དག་འདྲ་བོ་རེད། དེ་ནས་བནྡྷ་ཟེར་གྱི་དེ་འཆིང་བ་གི་དོན་དག་ད་གོང་ལྟར་ན་ལས་བནྡྷ་ཞེས་པའི་དོན་དག་དེ་འཆིང་བའི་དོན་དག་ཅིག་ཞུས་ཡོད་པ་དེ་དེ་དང་གོ་བ་གཅིག་པ་རེད། ད་འཆིང་བ་ཟེར་ན་ཐག་པ་དང་ཞགས་པ་ལ་སོགས་པ་དེ་ཚོ་གི་ཕར་བཅིང་བ་ཞེས་པ་གི་གོ་བ་ལ་དེ་ནི་བནྡྷ་ཟེར་གསུངས་སུ་ཡོད། རཀྵ་ས་བོན་ཟེར་དུས་རཀྵ་ཟེར་གྱི་དེ་སྲུང་བ་གི་དོན་དག་རེད། ད་འདི་སྲུང་ཤོག་ཁོ་སྲུང་ཤོག་འདི་སྲུང་ཤོག་ཟེར་གྱི་འདྲ་ཡོད་རེད་ང་ཚོ། དེ་ཡང་དེ་ནང་བཞིན་རཀྵ་ཟེར་གྱི་དེ་སྲུང་བ་ཞེས་པའི་གི་དོན་དག་རེད་འདུག་ས་བོན་ཟེར་ན་ད་ཐམས་ཅད་ཀྱི་གོ་བ་རེད། རཀྵ་ས་བོན་ཟེར་ན་ཐམས་ཅད་སྲུང་བྱེད་ཞེས་པའི་དོན་དག་རེད། སྭཱ་ཧཱ་ཟེར་གྱི་དེ་ད་གོང་དུ་ཞུས་པ་ནང་བཞིན་དེ་ལྟ་བུ་གི་གཞི་ཚུགས། དེ་ལྟ་བུ་གི་རྩ་བ་ཚུགས་ཞེས་པའི་དོན་དག་འདྲ་བོ། ཡང་ན་དེ་ནས་སྡིག་པ་འཇོམས་པར་བྱེད་པ། སྡུག་བསྔལ་ཞི་བར་བྱེད་པ། དེ་བཞིན་དུ་དགེ་བའི་ཚོགས་གོང་ནས་གོང་དུ་འཕེལ་བར་བྱེད་པ། ཉེས་པ་འཁྲུ་བར་བྱེད་པའི་གི་དོན་དག་ལ་དེ་ནི་སྭཱ་ཧཱ་ཟེར་གྱི་སྔགས་དེ་བརྗོད་དགོས་པ་དེ་ལྟ་བུ་ཅིག་ཡིན་གསུངས། ད་དོན་དག་དེ་ཅི་ལྟ་བུ་ཅིག་རེད་འདུག་ཟེར་ན། བདག་ལ་རྡོ་རྗེ་བརྟན་པའི་རང་བཞིན། བདག་ལ་རྡོ་རྗེ་བརྟན་པའི་རང་བཞིན་བྱས་ནས། དེ་ནས་ད་ལྟ་བགེགས་དང་ལོག་འདྲེན་མ་རུངས་པ་དེ་ཚོ་ཚང་མ་དེ་དེ་ནས་ཕར་མེད་པར་བྱས་ནས། བདག་ལ་རྡོ་རྗེ་བརྟན་པའི་རང་བཞིན་བྱས་ནས། དེ་ནས་རང་གི་ལུས་ངག་ཡིད་གསུམ་ལ་སོགས་པ་དེ་ཚོ་ཚང་མ་ལ་ཚུར་སྲུང་བར་བྱེད་པའི་གཞི་ཚུགས་ཤིག་ཞེས་པའི་དོན་འདྲ་བོ་ཅིག་རེད་འདུག་ད་སྲུང་བ་བྱེད་པའི་གཞི་ཚུགས་ཤིག་ཞེས་པའི་དོན་འདྲ་བོ་ཅིག་སྔགས་ཀྱི་གོ་དོན་དེ། དེ་ཡིན་དུས་ཨོཾ་བཛྲ་དྲི་ཏྲོ་མེ་བྷ་ཝ་བནྡྷ་རཀྵ་ས་བོན་སྭཱ་ཧཱ་ཟེར་དུས་འོ་དེ་རེད། སྲུང་འཁོར་སྒོམ་འོང་དུས་འདི་ལ་སྲུང་འཁོར་དེ་ལ་ས་བོན་ཅན་གསུངས་འདུག་ལེ། ས་བོན་ཅན་ཟེར་དུས་ད་སྲུང་འཁོར་དེ་དཔེར་ན་ང་ཚོ་ཀྱེ་རྡོར་གྱི་སྐབས་ལམ་དུས་ཀྱི་སྐབས་འདྲ་བོ་ཡིན་ཁ་ཆེ་ན་ད་སྲུང་འཁོར་དེ་ལས་དེ་ནས་ སྲུང་འཁོར་ཕྱི་ནང་གཉིས། ཐུན་མོང་དང་ཐུན་མོང་མ་ཡིན་པའི་སྲུང་འཁོར་སོགས་དེ་འདྲའི་མང་པོ་དགོས་པ། ད་དེ་ནང་བཞིན་འདི་ན་ལ་ཡང་ཧ་ལམ་ད་སྲུང་འཁོར་ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་བའི་སྲུང་འཁོར་གྱི་ཐ་སྙད་དེ་དངོས་སུ་མི་འདུག་སྟེ། དོན་དག་དེ་ད་སྲུང་འཁོར་ཐུན་མོང་དང་ཐུན་མོང་མ་ཡིན་པའི་དོན་དག་དེ་ཤུགས་ཤུགས་ཡོད་མི་འདྲ་བ་ཡིན་གསུངས་འདུག་དེ་ནས་དེ་ཡིན་འགྲོ་དུས་ད་བསམ་བློ་བཏང་རྒྱུ་དེ་འདི་གི་སྐབས་སུ་སྔགས་འདི་ཚར་གསུམ་འདོན། ཕྱག་རྒྱ་དེ་བཅའ་ནས་དེ་ནས་འགྲོ་དུས་དེ་དུས་ད་ལྟ་སྔགས་དེ་ད་ལྟ་སྔགས་དེ་དེ་བྱས། ད་ཕྱག་རྒྱ་རེ་ད་ལྟ་དེ་ཡིན་ད། རྡོ་རྗེ་བསྡམས་པ་རྐྱང་པ་ས་ལ་བཞག་གསུངས་འདུག་ད་རྡོ་རྗེ་བསྡམས་པ་ཟེར་དུས་དེ་ནས་འདི་རེད་འདུག་ལེ། རྡོ་རྗེ་བསྡམས་པ་རྐྱང་པ་ས་ལ་བཞག་ཟེར་དུས་འདི་འདྲའི་བྱས་ནས་བཞག་རྒྱུ་དེ་རེད་གི། ད་དང་པོ་རྡོ་རྗེ་བསྡམས་པ་ཞེས་དེ་ཕར་རྐྱོང་རྐྱོང་ནས་མར་ས་ལ་མི་བཞག་པའི་དོན་དག་ཟེར་དུས་འདི་རེད་འདུག་ད་རྡོ་རྗེ་བསྡམས་པ་རྐྱང་པ་ས་ལ་བཞག་ཟེར་དུས་ཕྱག་རྒྱ་རེད་འདི་བྱས། ད་འདི་གི་ཕྱག་རྒྱ་འདི་བཅའ་བཞིན་པའི་ངང་ནས་ཨོཾ་བཛྲ་དུར་ཁྲོད་མེ་འབར་ཨ་བྷནྡྷ་རཀྵ་ས་ཡེ་སྭཱ་ཧཱ། ཨོཾ་བཛྲ་དུར་ཁྲོད་མེ་འབར་ཨ་བྷནྡྷ་རཀྵ་ས་ཡེ་སྭཱ་ཧཱ། ཨོཾ་བཛྲ་དུར་ཁྲོད་མེ་འབར་ཨ་བྷནྡྷ་རཀྵ་ས་ཡེ་སྭཱ་ཧཱ་ཟེར་སྔགས་འདི་ཐེངས་གསུམ་འདི་ཕྱག་རྒྱ་འདི་ཐེངས་གསུམ་བཅའ་བའི་རྣམ་པ་རེད། ད་ཏིང་ངེ་འཛིན་འདི་ག་རེ་དགོས་སུ་ཡོད་རེད་ཟེར་ན། འདི་གི་སྲུང་འཁོར་རང་གི་སྐབས་སུ་ལ་ང་རང་ཁྲོ་བོ་མེ་ལྟར་འབར་བ། དེ་ནས་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་གསོར་བའི་ཚུལ་དུ་གཡོན་ཁུ་ཚུར་གྱིས་དྲིལ་བུ་བསྣུན་པའི་ཚུལ་གྱིས་འཛིན་པ་ཅུང་ཟད་ཁྲོ་བ་སེམས་ཤིན་ཏུ་འཁྲུགས་པའི་རྣམ་པ་ཅན་དེ་སྒོམ་བསྡད་ཡོད་རེད་ལེ། ད་དེ་སྒོམ་བཞིན་པའི་ངང་ནས། དེ་ནས་ང་རང་གང་དུ་གནས་འདུག་ས་གི་འོག་གི་ས་གཞི་ཡོངས་སུ་རྫོགས་པ་དེ་ལ་དེ་ནས་རྡོ་རྗེ་དཔག་ཏུ་མེད་པ། དཔེར་ན་ནས་གྲོ་བ་མང་པོ་ཅིག་ང་ཚོ་ཁ་ཕྱེ་ནས་ཅིག་གཏོར་འོང་བ་བྱས་ན་ནས་ཐང་ལ་བརྡལ་བ་རེད་འགྲོ་རེད་ལེ། འོ་དེ་གི་རྣམ་པ་འདྲ་བོ་རེད་ནས་རང་ཉིད་ཁྲོ་བོ་མེ་ལྟར་འབར་བའི་གི་རྣམ་པ་སྒོམ་བསྡད་པ། དེ་གི་སྟེང་ནས་ད་ལྟ་སྔགས་དང་ཕྱག་རྒྱ་གཉིས་པོ་དེ་ཚོ་སྒོམ་དེ་འདྲ་བྱས་ཡོང་དུས་ནང་གི་ཏིང་ངེ་འཛིན་གྱི་བསམ་བློ་གཏོང་སྟངས་འདྲ་སྟེ། རང་ཉིད་གང་དུ་གནས་པའི་གི་ས་གཞི་ཡོངས་སུ་རྫོགས་པ་དེ། རྡོ་རྗེ་ཆེ་ཆུང་དཔག་ཏུ་མེད་པ་གི་ས་གཞི་ཡོངས་སུ་རྫོགས་པ་དེ་ནས་ཐང་ལ་བརྡལ་བཞག་པ་ལྟ་བུ་གི་དེ་ནི་ས་གཞི་ཡོངས་རྫོགས་ད་རྡོ་རྗེ་རང་བཞིན་ཅན་དུ་སྒོམ་དགོས་ཞེས་པའི་དོན་དག་དེ་རེད། ད་ས་གཞི་ཡོངས་རྫོགས་རྡོ་རྗེ་རང་བཞིན་ཅན་རྒྱ་ཆེན་པོ་ཅིག་སྒོམ་པ་འོ་དེ་འདྲ་ཡིན་གསུངས་འདུག་འོག་ཕྱོགས་ཡོངས་སུ་རྫོགས་པ། ད་འོག་བཅིངས་ཟེར་ཏེ་བཅིངས་ཞེས་པའི་དོན་དག་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གསུངས་དུས། བཅིངས་ཞེས་པའི་དོན་དག་དེ་རྡོ་རྗེ་རྣམ་པ་སྒོམ་པའི་དོན་དག་ཡིན་གསུངས་འདུག་བཅིངས་ཟེར་རྡོ་རྗེ་རྣམ་པ་སྒོམ་པའི་དོན་དག་ད་དཔེར་ན་འོག་ནས། འོག་བཅིངས། སྟེང་བཅིངས། ཤར་བཅིངས། ལྷོ་བཅིངས། ནུབ་བཅིངས། དེ་ནས་བྱང་བཅིངས་ཟེར་མི་འདྲ། དེ་ནས་བཅིངས་བཅིངས་ཟེར་ཚིག་མང་པོ་འོང་གི་འདུག་དེ་བཅིངས་བཅིངས་ཞེས་པའི་གོ་དོན་དེ་ག་རེ་རེད་ཟེར་ན། རྡོ་རྗེ་རྣམ་པར་སྒོམ་པའི་དོན་དག་ཡིན་གསུངས་འདུག་རྡོ་རྗེ་མང་པོ་ཡང་རྣམ་པར་སྒོམ་པའི་གི་དོན་དག་ད་དེ་ཡིན་ཟེར་དུས་འདི་ན་ང་ཚོ་འོག་བཅིངས་ཡིན་ཟེར་ས་འོག་བཅིངས་ཡིན་ཟེར་དུས་དོན་དག་ག་རེ་ཟེར་ན། ཨོཾ་བཛྲ་དུར་ཁྲོད་མེ་འབར་ཨ་བྷནྡྷ་རཀྵ་ས་ཡེ་སྭཱ་ཧཱ་ཟེར་སྔགས་དེ་ཐེངས་གསུམ་བརྗོད། ཕྱག་རྒྱ་དེ་ཐེངས་གསུམ་བཅའ། དེ་འདྲ་བྱས་ཡོང་དུས་ནང་ཏིང་འཛིན་གྱི་དམིགས་གཏད་བྱེད་སྟངས་དེ་རང་ཉིད་གང་དུ་དཀྱིལ་འཁོར་གྱི་ཆོ་ག་ཀུ་རེའི་དཀྱིལ་འཁོར་གྱི་ཆོ་ག་སྒྲུབ་ས་གི་གནས་ཀྱི་འོག་གི་ས་གཞི་ཆེན་པོ་ཡོངས་སུ་རྫོགས་པ་དེ། དེ་ནས་ནས་ཐང་ལ་བརྡལ་བ་ནང་བཞིན་རྡོ་རྗེ་ཕྲ་མོ་ཆེ་ཆུང་དཔག་ཏུ་མེད་པ་གི་དེ་ནས་ད་ལྟ་འོག་གི་ས་གཞི་ཆེན་པོ་དེ་རྡོ་རྗེ་རང་བཞིན་ཅན་དུ་གྲུབ་སོང་བ་དེ་འདྲའི་ཅིག་ཚུར་སྒོམ་དགོས་པ་རེད་ད། འོ་དེ་ཡིན་དེ་ལ། ད་རྒྱ་ཆེ་ཆུང་དེ་ཆེན་པོ། དེ་ནི་གྲངས་མེད་པ། དེ་འདྲའི་དཔག་ཚད་བརྒྱ་ལ་སོགས་པ་དེ་འདྲའི་གི་ཆེ་ཆུང་རང་བཞིན་སྒོམ་ན་ཡང་འགྲིག་གསུངས་འདུག་ལེ། འོ་དེ་འདྲའི་སྒོམ་དགོས་སུ་ཡོད་རེད། ད་འོག་ནས་དཔེར་ན། དེ་ནས་ལྷ་སྒོམ་རྒྱུ་འདྲ་དང་དཀྱིལ་འཁོར་སྒོམ་རྒྱུ་འདྲ་དང་བུམ་པ་སྒྲུབ་རྒྱུ་འདྲ་དང་འདུ་ཤེས་མཆོད་རྒྱུ་འདྲ་དེ་འདྲའི་རིགས་ཀྱི་དེ་ཚོ་ཚང་མ་རེད། ད་སྲུང་འཁོར་གྱི་ནང་དུ་ནང་ལས་འོང་ཐུབ་དགོས་སུ་ཡོད་རེད། དེ་དགོས་དུས་དེ་ནི་དང་པོ་ཉིད་ནས་སྲུང་འཁོར་ལ་དེ་ཚོ་སྒོམ་འོང་དུས་ད་རྒྱ་ཆེན་པོ་ཅིག་སྒོམ་རྒྱུ་དེ་དེ་ནི་གལ་ཆེ་བ་དེ་འདྲའི་ཅིག་རེད་འདུག་དེ་ནི་ད་འདི་ས་འོག་བཅིངས་ཡིན་དེ་ན་མདོར་ན་འོག་གི་ས་གི་དཀྱིལ་འཁོར་ཆེན་པོ་ཡོངས་སུ་རྫོགས་པ་དེ་རང་བཞིན་རྡོ་རྗེ་རང་བཞིན་ཡིན་པ་ལ་རྣམ་པ་དེ་འོག་གི་ས་གི་ཆེན་པོ་གཅིག་གི་རྣམ་པ་དེ་དེ་ནི་ཚུར་གྲུབ་སོང་བ་དེ་དམིགས་གཏད་བྱེད་ཡོང་དུས་དེ་ད་དང་པོ་འོག་བཅིངས་པ་འདྲ་བོ་དེ་རེད། དཔེར་ན་ང་ཚོ་ཁང་པ་གི་ལས་ཀ་བྱས་ན་དང་པོ་ཁང་པ་དེ་གི་ལས་ས་གི་ས་ཡོངས་སུ་རྫོགས་པ་དེ་ནི་བཏིང་བཏིང་བྱེད། དེ་འདྲའི་དགོས་རེད། ས་གི་དེ་པ་བཏིང་བཏིང་བྱེད། དེ་ནི་དེ་གི་སྟེང་དུ་ཡང་གྱང་གདོང་། དེ་ནི་དེ་གི་སྟེང་དུ་ཐོག་ཁེབས་ཀྱི་དེ་ནི་ཕྱི་ལ་ར་བ་གི་སྐོར་དེ་འདྲའི་དགོས་རེད། དེ་ནང་བཞིན་ད་རེས་ང་ཚོ་སྲུང་འཁོར་དེ་སྒོམ་འོང་དུས་ཡང་དང་པོ་ས་འོག་བཅིངས་པ་ཟེར་ད། འདི་གི་སྟེང་དུ་ད་སྲུང་འཁོར་རིམ་པ་གསུམ་འདྲ་བོ་ཅིག་སྒོམ་ཡོང་བ་རེད། དེ་སྒོམ་འོང་དུས། དེ་སྒོམ་ས་གི་འོག་གི་དེ་དེ་ནི་ས་གཞི་ཆེན་པོ་རང་རྡོ་རྗེ་རང་བཞིན་ལ་གྲུབ་པ། དེ་ནི་ནས་ཐང་ལ་བརྡལ་བཞག་པ་ལྟ་བུའི་རྡོ་རྗེ་རང་བཞིན་ལ་གྲུབ་པའི་རྡོ་རྗེ་ས་གཞི་ད་རྒྱ་ཆེན་པོ་ཅིག་སྒོམ། འོ་དེ་འདྲའི་བྱེད་ཀྱི་དེ་ལ་ཨོཾ་བཛྲ་དུར་ཁྲོད་མེ་འབར་ཨ་བྷནྡྷ་རཀྵ་ས་ཡེ་སྭཱ་ཧཱ་ཟེར་ས་འོག་བཅིངས་ཡིན་ཟེར་གོ་དོན་དེ་རེད་འདུག་ད་དེའི་འོག་དེ་ལ་ཨོཾ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཀྱིས་སྟེང་བཅིངས་གསུངས་འདུག་ད་ཨོཾ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཀྱིས་སྟེང་བཅིངས་ཟེར་ལོ་དུས། དེ་གི་དོན་དག་ག་རེ་གསུངས་པ་རེད་ཟེར་ན། ཨོཾ་ཟེར་གྱི་རེད། ད་ང་ཚོ་གོང་དུ་ཨོཾ་གི་དོན་དག་བརྒྱད་ཞུས་ཡོད་པ། ད་དེ་གི་ནང་ནས་སྔགས་ཀྱི་མགོ་འདྲེན་པ། དེ་ནས་བཀྲ་ཤིས་པ་དེ་ཚོ་གི་དོན་དག་ལས་ད་མང་ཆེ་ཤོས་འདི་ཚོ་འགྲོ་རྒྱུ་རེད་བསྡད་ཡོད། དེ་ནས་ཧུ་ལུ་ཧུ་ལུ་ཟེར་བ་འདི་ལ་འགྲེལ་བཤད་བགྱིས་སྟངས་མཁས་པ་རྣམས་ཀྱི་རིམ་པ་གཉིས་འདྲ་བོ་ཡོད་རེད་གསུངས་འདུག་ད་ཧུ་ལུ་ཧུ་ལུ་ཟེར་གྱི་དེ་བླ་མ་ཁ་ཅིག་གིས་གསུངས་འདུག་བཤད་ན་ཤིང་དྲངས་པའི་གི་དོན་དག་ལས་གོ་རྒྱུ་ཡིན་གསུངས་འདུག་ཧུ་ལུ་ཧུ་ལུ་ཟེར་དུས། དེ་ནས་གོ་བ་གཅིག་བྱས་ན་ཞོག་ཤིག་ཞོག་ཤིག་ཞེས་པ་ལྟ་བུ་གི་དོན་དག་ཡིན་གསུངས་འདུག་ད་ཧུ་ལུ་ཟེར་ན་ཞོག་ཤིག་དཔེར་ན་ དཀྱིལ་འཁོར་དེའི་ནང་དུ་ཞུགས་ཤིག་ཁང་པ་དེའི་ནང་དུ་ཞུགས་ཤིག་ཞེས་པའི་གོ་དོན་ཡོད་རེད། དེ་གི་གོ་དོན་དང་འདྲ་བ། ཧོ་ལོ་ཟེར་ན་ཞུགས་ཤིག་ཧོ་ལོ་ཟེར་ན་ཞུགས་ཤིག་ཧོ་ལོ་ཧོ་ལོ་ཟེར་ན་ཞུགས་ཤིག་ཞུགས་ཤིག་ཞེས་པ་ལྟ་བུ་གི་གོ་དོན་ཡོད་རེད་གསུངས། ད་སྔགས་ཁོ་རང་གོ་དོན་རང་གི་སྟེང་ནས་བཤད་ན། དེ་ནས་ཧཱུྃ་ནི་ང་ཚོ་གོང་དུ་སྡུག་བསྔལ་འཇོམས་པར་བྱེད་པ། སྲིད་པའི་ཞགས་པ་གཅོད་པར་བྱེད་པ། མ་རུངས་པ་ལ་སྐྲག་སྔངས་བྱེད་པ་ལ་སོགས་པ་དེ་གི་གོ་དོན་ཅིག་ཡོད་དེ་ལས་དེ་རེད། དེ་ནས་ཕཊ་ཟེར་གྱི་དེ་གོང་དུ་བཤད་པ་ནང་བཞིན་དོན་དག་བཞི་ལ་གོ་རྒྱུ་ཡོད་དེ་ལས་འོ་དེ་རེད་འདུག་ད་ཨོཾ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ་ཟེར་དུས་སྔགས་ཀྱི་གོ་དོན་དེ་དེ་བཤད། དེ་ནས་འདིའི་སྐབས་སུ་ཕྱག་རྒྱ་བཅའ་རྒྱུ་འདྲ་སྟེ། ཕྱག་རྒྱ་དེ་འོག་ནས། དེ་ནས་རྡོ་རྗེ་ཁུ་ཚུར་གཉིས་བཅིངས་ནས་མགལ་མེ་འཁོར་ལོ་བཞིན་བསྐོར་ཏེ་མགོ་བོའི་སྟེང་དུ་མཛུབ་མོ་གཉིས་ལྕགས་ཀྱུའི་ཚུལ་དུ་བཞག་པ་ནི་རྡོ་རྗེ་འཇིགས་བྱེད་གཤིན་གྱི་ཕྱག་རྒྱ་སྟེ་སྟེང་བཅིང་བ་གསུངས་འདུག་ལེ། ད་ཕྱག་རྒྱ་དེ་ད་ལྟ་རྡོ་རྗེ་ཁུ་ཚུར་གཉིས་བཅིངས་ཟེར་དུས་རྡོ་རྗེ་ཁུ་ཚུར་གཉིས་ད་རྡོ་རྗེ་བསྡམས་པ་ཞེས་དུས་འདི་གཉིས་ཕར་བསྡམས། རྡོ་རྗེ་ཁུ་ཚུར་གཉིས་བཅིངས་ཟེར་ད་འདི་གཉིས་པོ་དེ་ལ་རྡོ་རྗེ་ཁུ་ཚུར་གསུངས་སུ་ཡོད་རེད། ད་རྡོ་རྗེ་ཁུ་ཚུར་གཉིས་མགལ་མེ་འཁོར་ལོ་བཞིན་དུ་བསྐོར་ཟེར་འགྲོ་དུས། ད་ལྟ་བསྐོར་སྟངས་དེ་རྡོ་རྗེ་ཁུ་ཚུར་གཉིས་བཅིངས་ནས་མགལ་མེ་འཁོར་ལོ་བཞིན་དུ་བསྐོར་ཟེར་དུས་ད་རྡོ་རྗེ་ཁུ་ཚུར་གཉིས་འདི་འདྲའི་བྱས་ནས་ཡར་བསྐོར་འགྲོ་དགོས་ཀྱི་རེད་འདུག་ལེ། རྡོ་རྗེ་ཁུ་ཚུར་གཉིས་འདི་འདྲ་བྱས་ནས་ཡར་བསྐོར། བསྐོར་ནས་དེ་ནས་མགོ་བོའི་སྟེང་དུ་མཛུབ་མོ་གཉིས་ལྕགས་ཀྱུའི་ཚུལ་དུ་བཞག་གསུངས་འདུག་ད་མགོ་བོའི་སྟེང་དུ་མཛུབ་མོ་གཉིས་ལྕགས་ཀྱུའི་ཚུལ་དུ་བཞག་པ་འདི་རེད་འདུག་ལེ། ཨོཾ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ། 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 ད་རྡོ་རྗེ་ཁུ་ཚུར་གཉིས་བཅིངས། དེ་གཉིས་མགལ་མེ་འཁོར་ལོ་བཞིན་དུ་བསྐོར། བསྐོར་བའི་མཐའ་མ་ལ་རང་གི་མགོ་བོའི་ཐད་དུ་དེ་ནས་མཛུབ་མོ་གཉིས་དེ་ལྕགས་ཀྱུ་རྣམ་པ་བསྐོར་སྟངས་ལྟར་དུ་བྱས་ནས་འདི་འདྲའི་ཞིག་བཞག་རྒྱུ་དེ་ཡིན་ཟེར། ད་ཕྱག་རྒྱ་དེ་དེ་རེད་དེ་ཡོད་རེད། ད་དེ་ལས་དེ་གི་ཕྱག་རྒྱ་དེ་ལ་རྡོ་རྗེ་འཇིགས་བྱེད་གཤིན་གྱི་ཕྱག་རྒྱ་ཟེར། འོ་དེ་གསུངས་ཡོད་ས་རེད། མཚན་རེད་ཁོ་ཕྱག་རྒྱ་ཁོ་རང་གི་མིང་རེད། རྡོ་རྗེ་འཇིགས་བྱེད་གཤིན་གྱི་ཕྱག་རྒྱ་ཞེས། ད་འདི་གི་སྐབས་སུ་ང་ཚོ་མཆན་གྱི་ནང་ག་རེ་འདུག་ཟེར་ན། ཨོཾ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ་ཀྱིས་སྟེང་བཅིངས་གསུངས་འདུག་ལེ། ད་སྟེང་བཅིངས་ཟེར་དུས་དང་པོ་རྡོ་རྗེ་རང་བཞིན་ཅན་གྱི་ད་ཁང་པ་གི་རྩ་འདྲ་ཅན་ག་ཟེར་ན་ཁང་པ་སྟེང་མ་དེ། དེ་ནས་སྒོམ་དགོས་པའི་དོན་དག་རེད། ད་སྟེང་བཅིངས་ཟེར་དུས་བཅིངས་ཞེས་པའི་དོན་དག་དེ་རྗེ་བཙུན་རིན་པོ་ཆེ་གིས་རྡོ་རྗེ་རྣམ་པ་སྒོམ་པའི་དོན་དག་ཡིན་གསུངས་འདུག་རྡོ་རྗེ་རྣམ་པ་སྒོམ་པའི་དོན། དེ་ཡིན་དེ་ལ། ད་སྒོམ་འོང་དུས་དེ་ནས་ད་ལྟ་སྟེང་ཕྱོགས་ད་ལྟ་ང་ཚོ་འོག་གི་ས་གཞི་ཆེན་པོ་དེ་རྡོ་རྗེ་རང་བཞིན་ཅན་གྱི་ས་གཞི་ནས་མཐོང་བདེ་བ་ལྟ་བུ། ད་ས་གཞི་འོག་ཆེན་པོ་སྒོམ་ས་དེ་ལས། ང་རང་ཁྲོ་བོ་མེ་དང་འབར་བའི་ལྷ་གི་རྣམ་པ་དང་ང་རྒྱལ་དེ་དགོས་པ་ཞིག་ག་རེད་དེ། ད་ཨོཾ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ་ཟེར་འོང་དུས་སྟེང་གི་ནམ་མཁའ་ལ་དེ་ནས་དབྱིབས་དེ་གྲུ་བཞི་རེད་དེ་ཡོད་པ། རང་བཞིན་དེ་རྡོ་རྗེ་རང་བཞིན་རེད་དེ་ཡོད་པ། དེ་ནས་སྟེང་གི་ཐོག་དེ་ད་འོག་གི་དེ་ག་ཙམ་རྒྱ་ཆེན་པོ་ཡོད་པ་དེ་ནང་བཞིན་སྟེང་གི་ཐོག་ཁའི་དེ་ད་ཤིན་ཏུ་རྒྱ་ཆེན་པོ་ཅིག་སྒོམ་དགོས་པ་རེད། ད་ཚད་ཁ་རི་ངེས་པ་ཟེར་གྱི་གྲངས་མེད་ཡོད་སྲིད་ས་མ་རེད། དཔེར་ན་ཀྱེ་རྡོར་གྱི་སྲུང་འཁོར་ཐོག་ཏུ་སྒོམ་འོང་ན་ད་དཔག་ཚད་100ཚད་སྒོམ་དགོས་པ། དེ་ལས་རྒྱ་ཆེ་ན་དེ་ནི་དཔག་ཚད་གྲངས་མེད་པ་འབངས་མེད་པ་ཀླུའི་ཆུ་ཚད་ཚད་སྒོམ་ཆོག་པ་ཟེར་དེ་ནི་གསུངས་འདུག་པ། དེ་ནང་བཞིན་འདི་ན་ལ་ད་རྒྱ་ཆེ་ཆུང་འདྲ་བོ་དེ་དེ་ནི་སོ་སོ་བློ་གི་ཆུ་ཚད་ཚད་སྒོམ་ན་རྒྱ་ཆེན་པོ་སྒོམ་ན་ཡང་འགྲིག་སྲིད་ས་རེད། དཔག་ཚད་100རེ་ཚད་སྒོམ་པ་དེ་འདྲ་ཡང་གསུངས་འདུག་དེ་ཚད་སྒོམ་ན་ཡང་འགྲིག་སྲིད་ས་རེད་ད། དེ་ཡིན་ཙང་དེ་གང་ལྟར་ད་ཨོཾ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ་ཟེར་ཕྱག་རྒྱ་འདི་ཐེངས་གསུམ་བཅའ་འདི་འདྲ་བྱས་ནས་ཡར་འོང་དུས་སེམས་ཀྱི་དམིགས་པ་གཏད་རྒྱུ་དེ་ག་རེ་གཏད་དགོས་ཟེར་ན། རྡོ་རྗེ་རང་བཞིན་ཅན་གྱི་སྲུང་འཁོར་གྱི་སྟེང་ཕྱོགས་ཀྱི་ཁེབས་དེ་དེ་ནི་ལམ་གྱིས་གྲུབ་སོང་བསམ་དགོས་པ་རེད། ད་ལམ་མེ་གྲུབ་སོང་བསམ་དགོས་པ་དེ་འདྲ་ཅིག་རེད་འདུག་ཨོཾ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ་ཀྱིས་སྟེང་བཅིངས་ཟེར་དུས། འོ་དེ་རེད། ད་ཁོ་རའི་སྲུང་འཁོར་གྱི་རྣམ་པ་དེ་འོག་ནས་ཞུ་ཆོག་ས་རེད། ད་ཨོཾ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ་ཀྱིས་སྟེང་བཅིངས་ཟེར་དེ་དེ་ཅིག་བྱས། ད་དེ་གི་འོག་དེ་ལ་ཨོཾ་བཛྲ་ཡཀྵ་ཧཱུྃ་གིས་སྔར་གྱི་འོག་བཅིངས་གསུངས་འདུག་ལེ། ད་ཨོཾ་བཛྲ་ཡཀྵ་ཧཱུྃ་གིས་སྔར་གྱི་འོག་བཅིངས་ཟེར་འགྲོ་དུས། དེ་ནས་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་ན་ད་རྡོ་རྗེ་གནོད་སྦྱིན་ཞེས་པའི་དོན་དག་རེད་འདུག་བཛྲ་ཟེར་གྱི་དེ་རྡོ་རྗེ། ཡཀྵ་ཟེར་གྱི་དེ་གནོད་སྦྱིན་ཞེས་དུས་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་གྱི་དེ་ད་རྡོ་རྗེ་གནོད་སྦྱིན་གྱི་མཚན་སྔགས་བཟོ་ལྟ་འདྲ་བོ་ཅིག་རེད། རྡོ་རྗེ་གནོད་སྦྱིན་སྔགས་ཁོ་རང་གི་དོན་དག་དང་ཀློག་སྟངས་དེ་དེ་བྱས། དེ་ནས་ཕྱག་རྒྱ་བཅའ་སྟངས་དེ་ད་ལྟ་ང་ཚོ་གོང་དུ་ན་ལས་མཆོད་པ་བྱིན་རླབས་ཀྱི་སྐབས་སུ་ལས་ཕྱག་རྒྱ་བཅའ་སྟངས་ཡོད་པ་དེ་དང་ཆུ་ཤུགས་གཅིག་པ་རེད་འདུག་རྡོ་རྗེ་ཐལ་མོ་བྱས། དེ་ནས་མཐེ་བོང་གཉིས་བརྐྱང་། མཛུབ་མོ་གཉིས་མཆེ་བ་ལྟར་བྱས་ཟེར་དུས་ད་འདི་འདྲ་རེད་འདུག་ལེ། མཐེ་བོང་གཉིས་བརྐྱང་། མཛུབ་མོ་གཉིས་མཆེ་བ་ལྟར་བྱས་འགྲོ་དུས། དེ་ནས་ཨོཾ་བཛྲ་ཡཀྵ་ཧཱུྃ་གི་ད་ཕྱག་རྒྱ་དེ་འདི་འདྲ། དང་པོ་རྡོ་རྗེ་ཐལ་མོ། ད་ཐལ་མོ་དེ་ལས་རྡོ་རྗེ་ཐལ་མོ་ཟེར་མི་གཅིག་མཉམ་པའི་ཐལ་མོ་ཟེར་མི་གཅིག་སྙོམས་པའི་ཐལ་མོ་ཟེར་མི་ཐལ་མོ་གསུམ་ཡོད་རེད། མཉམ་པའི་ཐལ་མོ་ཟེར་རྒྱུ་དེ་ནམ་རྒྱུན་ང་ཚོ་ཕྱག་རྒྱ་བཅའ་རྒྱུ་ཡོད་རེད། དེ་ལ་མཉམ་པའི་ཐལ་མོ་གསུངས་སུ་ཡོད་རེད་ད། འདི་འདྲ་བྱས་ནས་ཁོག་སྟོང་མེད་པ་བྱས་ནས་ལག་པ་ཕར་བཀྱག་བཀྱག་བྱས་ནས་དེ་ནས་བཅས་བཞག་ན་མི་བདེ་བའི་ཕྱག་རྒྱ་རེད་འགྲོ་རེད་གསུངས་འདུག་ལེ། དེ་ནས་མཉམ་པའི་ཐལ་མོ་དེ་བཅའ་འོང་དུས་ཏོག་ཙམ་ཚུར་ནོར་བུ་གི་དབྱིབས་ཡོད་མེད་ཀྱི་བཟོ་ལྟ་འདྲ་བོ་ཅིག་འདི་འདྲ་བྱས་ནས་བཅའ་དགོས་ཟེར་ས་རེད་ད། དེ་ལ་མཉམ་པའི་ཐལ་མོ་ཟེར་ནམ་རྒྱུན་ང་ཚོ་ཕྱག་ཕུལ་གྱི་འདྲ་དང་ལྷ་བླ་མ་སྐུ་མདུན་ལ་འགྲོ་བའི་སྐབས་འདྲ་དང་དེ་ནས་སྐུ་གསུང་ཐུགས་ཀྱི་རྟེན་ལ་མཆོད་པ་བཤམས་པའི་སྐབས་ལ་ཕྱག་རྒྱ་བཅའ་བའི་སྐབས་ལ་སོགས་པ་དེ་ཚོ་ལ་ད་མང་ཆེ་དགོས་ཀྱི་དེ་མཉམ་པའི་ཐལ་མོ་ཟེར་གྱི་དེ་རེད། དེ་ནས་ཐལ་མོ་གཅིག་དེ་འོག་ནས་ཀུ་རེ་གི་ཆོ་ག་གི་ནང་ནས་སྙོམས་པའི་ཐལ་མོ་ཟེར་མི་འདུག་སྙོམས་པའི་ཐལ་མོ་ཟེར་གྱི་དེ་འདི་སོར་མོ་བཞི་གི་རྩེ་དེ་ཅུང་ཟད་མར་བཀུག་ནས་འདི་འདྲའི་ཞིག་བཅའ་བ་ཅིག་དེ་ལ་ད་སྙོམས་པའི་ཐལ་མོ་ཟེར་ཟེར་ཡོད་རེད། ད་འདི་ལས་འོག་ནས་སྙོམས་པའི་ཐལ་མོ་བཅུ་སྙོམས་པའི་ཐལ་མོ་བཅུ་ཟེར་ཡོད་ས་ཁ་ཤས་ཀྱི་འདུག་ལེ། དེའི་ནང་ནས་སྙོམས་པའི་ཐལ་མོ་ཟེར་འདིར་གསུངས་ཟེར་ཡོད་རེད། དེ་ནས་རྡོ་རྗེ་ཐལ་མོ་ཟེར་གྱི་ད་འདི་འདྲའི་བྱས་ནས་པ། ལག་པ་གཡས་གཡོན་གྱི་སོར་མོ་10་དེ་ར་ལྷས་ག་པ། དེ་གི་ཤ་དེ་དེ་ལས་དེ་ནས་རྡོ་རྗེ་ཐལ་མོ་གསུངས་སུ་ཡོད་རེད་ད། མཉམ་པའི་ཐལ་མོ་ཞེས། སྙོམས་པའི་ཐལ་མོ་ཞེས། དེ་ནས་རྡོ་རྗེ་ཐལ་མོ་ཞེས་ཐལ་མོ་དེ་ལ་རིགས་མི་འདྲ་བ་གསུམ་འདུག་ལས། ད་དེའི་ནང་ནས་ཀ་པཱ་ལ་ཨོཾ་བཛྲ་ཡཀྵ་ཧཱུྃ་དེ་ལ་དང་པོ་རྡོ་རྗེ་ཐལ་མོ་ཅིག་ཡར་བཅའ། རྡོ་རྗེ་ཐལ་མོ་ཅིག་བཅའ་ཚར་དུས་རྡོ་རྗེ་ཐལ་མོ། སྤྱིར་བཏང་གི་རྡོ་རྗེ་ཐལ་མོ་བྱས་ག་ན་མཐེ་བོང་གཉིས་དེ་ནས་དེ་བྱས་ནས་ཕར་བསྣོལ་དགོས་རེད་ལས། ད་ད་རེས་བཛྲ་ཡཀྵ་ཧཱུྃ་གི་སྐབས་སུ་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་བཅའ་འོང་དུས། ཐལ་མོ་གཉིས་པོ་དེ། མཐེ་བོང་གཉིས་པོ་དེ་འདི་འདྲ་བྱས་ནས་ཕར་བཤིག་དེ་ནས་མཛུབ་མོ་གཉིས་པོ་དེ་འདི་འདྲ་བྱས་ནས་མཆེ་བ་ལྟར་གྱི་ཕར་རྐྱོང་འོང་དུས། གཞན་མ་དེ་ཚོ་དེ་ཁོ་རྡོ་རྗེ་ཐལ་མོ་རང་བྱས་ནས་ཡག་གི་རེད། གཞན་མ་གཉིས་པོ་རྡོ་རྗེ་ཐལ་མོ་རང་བྱས་ནས། ད་འདི་ལ་དཔེར་ན་འགའ་རེ་གི་ནང་དུ་ལ་འདི་འདྲའི་བྱས་ནས་བཅའ་འདུག་མི་འདུག་ད་དེ་ཚོ་ཕལ་ཆེར་འགྲིག་ཡོད་ས་མ་རེད། ཁོ་ཡིག་ཆ་རང་ལྟར་དུ་བྱས་ན་དང་པོ་རྡོ་རྗེ་ཐལ་མོ་ཅིག་ཡོད་ལེ་རེད་འདུག་རྡོ་རྗེ་ཐལ་མོ་གི་སྟེང་དེ་ན་ནི་མཐེ་བོང་གཉིས་དེ་ཡང་འདི་འདྲའི་བྱས་ནས་མཉམ་པོ་བཤིག་དེ་ནས་མཛུབ་མོ་གཉིས་དེ་ཕར་རྐྱོང་དགོས་ཡོད་པ། འདི་ནི་མཆེ་བ་ལྟར་བྱས་ནས་རྐྱོང་དགོས་ཡོད་པ། འདི་འདྲའི་ཅིག་ཡོད་ལེ་རེད་འདུག་ད་འདི་གསུམ་དེ་ཧ་ལམ་རྡོ་རྗེ་ཐལ་མོ་རང་སོར་གནས་བསྡད་ཡོད་པ། དེ་ནས་མཛུབ་མོ་གཉིས་དེ་གི་མཆེ་བ་ལྟར་བྱས། མཐེ་བོང་གཉིས་དེ་རྡོ་རྗེ་ཐལ་མོ་སྐབས་སུ་འདི་ནས་རེད་དེ། ད་རེས་འདི་གི་སྐབས་སུ་མཐེ་བོང་གཉིས་དེ་ཡང་མཉམ་པོ་བྱས་ནས་ཡར་བཤིག་འགྲོ་ཚེ། ད་འདི་ལས་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་གསུངས་སོ། རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ། གོང་དུ་ན་ང་ཚོ་མཆོད་པ་ཞལ་ལག་གི་སྐབས་དེ་ན་ལ་རྡོ་རྗེ་གནོད་སྦྱིན་གྱི་རང་རྡོ་རྗེ་གནོད་སྦྱིན་དུ་བསྒོམ་ཟེར་མི་ཅིག་འདུག་ལས། དེ་གི་སྐབས་སུ་ལྷ་གི་རྣམ་པ་དེ་ཞུ་སྟངས་ཅིག་འདུག་ལས། ད་དེ་དུས་རྡོ་རྗེ་གནོད་སྦྱིན་རང་རྡོ་རྗེ་གནོད་སྦྱིན་དུ་བསྒོམ་ཟེར་འོང་དུས། ཁྲོ་བོ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། དེ་ནས་ཕྱག་གཡོན་པ་དེ་གིས་སྙིང་གར་སྡིགས་མཛུབ་བྱས་བསྡད་པ་ཅིག་ཕྱག་གཡས་པ་དེ་གིས་ཕག་རྒོད་ཀྱི་མཆེ་བ་བཟུང་འདི་འདྲ་ཞིག་ཤར་བསྡད་པ། དེ་ནས་ཁྲོ་བོ་ཁོ་རང་ལ་དགོས་པའི་ད་ཁྲོ་བོའི་སྐུ་མདོག་དང་ཕྱག་མཚན་ཆ་ལུགས་དེ་ཚོ་ཁྲོ་བོ་གཞན་མ་དེ་ཚོ་དང་གཅིག་པ་བྱས། དེ་ནས་གཡོན་པ་གིས་སྙིང་གར་སྡིགས་མཛུབ་མཛད་པ་དང་། ཕྱག་གཡས་པ་གིས་ཕག་རྒོད་ཀྱི་མཆེ་བ་བཟུང་བསྡད་པ་དེ་འདྲ་ཅིག་བསྒོམ་དགོས་གསུངས། གོང་དུ་མཆོད་པ་ཞལ་ལག་གོང་དུ་ན་ཨོཾ་བཛྲ་ས་མ་ཡ་ཧཱུྃ། ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་བ་འདི་དེ་དུས་རྡོ་རྗེ་རང་རྡོ་རྗེ་གནོད་སྦྱིན་དུ་བསྒོམ་གསུངས་འདུག་དེ་རྡོ་རྗེ་གནོད་སྦྱིན་དུ་བསྒོམ་ཞེས་པའི་རྡོ་རྗེ་གནོད་སྦྱིན་དེ་དེ་འདྲ་བོ་ཅིག་རྣམ་པ་དེ་འདྲ་བོ་ཅིག་རེད། ད་སྐབས་བབ་རྡོ་རྗེ་གནོད་སྦྱིན་བསྒོམ་དགོས་མ་རེད་ལས། སྐབས་དོན་དེ་ད་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་ནས། ཨོཾ་བཛྲ་ཡཀྵ་ཧཱུྃ། ཨོཾ་བཛྲ་ཡཀྵ་ཧཱུྃ། ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་དུས་སྔགས་དེ་ཐེངས་གསུམ་བཀླགས། དེ་ནས་ཕྱག་རྒྱ་དེ་འདི་འདྲ་བྱས་ནས་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་དེ་ཐེངས་གསུམ་བཅའ། འོ་དེ་རེད་འདུག་ད་དེ་གི་སྟེང་དུ་ཏིང་ངེ་འཛིན་གྱི་བསམ་བློ་བཏང་སྟངས་དེ་ག་རེ་ཡིན་ཟེར་ན། ད་གོང་དུ་ན་ང་ཚོ་ད་ལྟ་ཨོཾ་བཛྲ་འབྲལ་མེད་པ་བཛྲ་རཀྵ་ས་ཡེ་སྭཱ་ཧཱ་ཞེས་པའི་སྐབས་སུ་ལ། འོག་གཞི་ཐམས་ཅད་རྡོ་རྗེ་རང་བཞིན་ཅན་དུ་བྱིན་གྱིས་བརླབས་ནས་རྡོ་རྗེ་རང་བཞིན་ཅན་བསྒོམ་ཚར་ཏེ། ད་ཨོཾ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ་ཟེར་འོང་དུས། སྟེང་ཐོག་དེ་ལས་དེ་ནས་ཡངས་ཤིང་རྒྱ་ཆེ་བའི་སྟེང་ཐོག་གྲུ་བཞི་པ་ད་ཆེན་པོ་ཅིག་སྟེང་ཁེབས་དེ་ནས་བསྒོམ་ཚར་ཏེ། ད་ཁང་པ་གོང་དུ་བྱས་ཡིན་ན་ཁང་པ་གི་ཧ་ལམ་འདི། ཁང་པ་གི་ཡ་ཐོག་ཁེབས་འདྲ་དེ་འདི་རེད་ལས། འོ་འདི་ཐོག་ཁེབས་རིམ་པ་གཅིག་བསྒོམ་དེ་ལས། ད་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་འོང་དུས་འདི་གི་སྔར་གྱི་འོག་ཅན་གསུངས་འདུག་ལས། སྔར་གྱི་འོག་ཅན་ཟེར་དུས་སྔ་མ་དེ་ཨོཾ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ་ཞེས་པའི་སྐབས་སུ་སྟེང་ཁེབས་གོང་མ་ཅིག་བསྒོམ་ཡོད་པ། ད་འདི་གི་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་འོང་དུས་འདི་གི་ད་ལྟ་སྟེང་ཁེབས་འོག་མ་ཅིག་བསྒོམ་དགོས་ཟེར་ཡོད་རེད། སྔ་མ་གི་སྟེང་ཁེབས་གོང་མ་དེ་གྲུ་བཞི་རྒྱ་ཆེན་པོ་ཅིག་བསྒོམ། དེ་ནས་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་རྡོ་རྗེ་གནོད་སྦྱིན་གྱི་སྔགས་དང་ཕྱག་རྒྱ་དེ་བརྗོད་འོང་དུས་དེ་གི་ག་ད་ན་སྔགས་ཀྱི་གྲུ་བཞི་བསྒོམ་བསྡད་ཡོད་པ་དེའི་འོག་ཏུ་ན་ལ་ཡང་གྲུ་བཞི་ཅིག་བསྒོམ་དགོས་ཟེར། ད་གྲུ་བཞི་སྔ་མ་དེ་ལས་ཅུང་ཟད་ཆུང་བ་ཅིག་འོ་དེ་བསྒོམ་དགོས། དེ་བཞིན་དུ་དུས་འོག་གཞི་དེ་རྡོ་རྗེ་རང་བཞིན་ས་གཞི། འོག་ཐམས་ཅད་རྡོ་རྗེ་རང་བཞིན་ས་གཞི་ནས་ཐོག་འདེབས་པ་ལྟ་བུ་ཅིག་བསྒོམ། དེ་ནས་དེ་གི་སྟེང་ལས་བསྒོམ་འོང་དུས་སྟེང་དེ་གྲུ་བཞི་རྡོ་རྗེ་ཐོག་ཁེབས་ཆེན་པོ་ཅིག་བསྒོམ། དེའི་འོག་ཏུ་ན་ཨོཾ་བཛྲ་ཡཀྵ་ཧཱུྃ་དུ་རྡོ་རྗེ་གནོད་སྦྱིན་གྱི་སྔགས་དང་ཕྱག་རྒྱ་དེ་བཅའ་འོང་དུས་དེའི་སྐབས་དུ་སེམས་ཀྱི་བསམ་བློ་གཏོང་རྒྱུ་འདྲ་སྟེ། དེའི་འོག་ཏུ་ན་ལ་སྔགས་ཀྱི་ཐོག་ཁེབས་གོང་མ་དེ་ལས་ཅུང་ཟད་ཆུང་བ་ཅིག་དབྱིབས་དེ་གྲུ་བཞི་ཡིན་དུ་ཡོད་པ། ད་རྩ་ལ་སོགས་པ་དེ་ཚོ་གང་ཚང་གི་སོ་སོ་གི་བསྒོམ་ན་འགྲིག་སྲིད་ཡོད་རེད། དེ་ཡིན་དུས་ལ་དེ་ནི་ཐོག་ཁེབས་གཉིས་ཀྱི་བཟོ་ལྟ་འདྲ་བོ་ཅིག་དགོས་སྲིད་ཡོད་རེད་ད། དཔེར་ན་ང་ཚོ་ཁང་པ་འགའ་རེ་ལ་དེ་འདྲ་ཡོད་རེད། ད་ཁང་པ་འགའ་རེ་ལ་ཁང་སྟེང་དེ་ནས་ཕར་ལ་ཡང་ད་ལྟ་རྩ་གཅིག་དེའི་འོག་ཏུ་ན་ལ་རྩ་གཅིག་ཡོད་དེ་འདྲ་ཡོད་རེད་ལས། འོ་དེ་ནང་བཞིན་འདི་ན་སྲུང་འཁོར་སྐབས་སུ་ང་ཚོ་དང་པོ་འོག་ཐམས་ཅད་རྡོ་རྗེ་ས་གཞི་ཞེས་རྒྱ་ཆེན་པོ་ཅིག་བསྒོམ། དེ་ནས་དེའི་སྟེང་དེ་ན་ལས་ད་ལྟ་རྡོ་རྗེ་གི་སྟེང་གི་ཐོག་ཁེབས་གོང་མ་དེ་གྲུ་བཞི་རྒྱ་ཆེན་པོ་ཅིག་བསྒོམ། དེའི་འོག་ཏུ་ན་ཨོཾ་བཛྲ་ཡཀྵ་ཧཱུྃ་དུ་རྡོ་རྗེ་གནོད་སྦྱིན་གྱི་སྔགས་དང་ཕྱག་རྒྱ་དེ་བརྗོད་འོང་དུས་དེའི་གི་འོག་ཏུ་ན་ལ་ད་ཡང་རྡོ་རྗེ་རང་བཞིན་ལ་བརྟེན་ནས་གྲུབ་པའི་དེ་ནས་སྟེང་ཐོག་འོག་མ་དེ་ཡང་གྲུ་བཞི་ཅིག་ད་སྔ་མ་དེ་ལས་ཅུང་ཟད་རྒྱ་ཆུང་བ་ཅིག་བསྒོམ་དགོས་སུ་ཡོད་པ་དེ་འདྲ་ཅིག་རེད་འདུག་དཔེ་ཆ་ལ་ག་ན་ད་ལྟ་ང་ཚོ་ལྷ་དབང་འདིར་ཆ་མཚོན་ན་ད། འོག་ཅན་ཡིན་ཟེར་ད་ཧ་ལམ་འདི་ང་ཚོ་ས་སྟེང་གི་རྣམ་པ་འདྲ་བོ་དེ་རེད། ད་ས་སྟེང་དུ་འདི་འོག་གི་ས་གི་རྣམ་པ་འདྲ་བོ་རང་བཞིན་རྡོ་རྗེ་ལས་གྲུབ་སོང་བ་དེ་རྒྱ་ཆེན་པོ་བསྒོམ་དགོས་འདུག་དེ་ནས་སྟེང་ཐོག་གོང་མ་ཟེར་འདི་ད་ཡིན་འདི་གི་ཞུ་གོང་མ་ང་ཚོ་ཁང་པ་གི་རྩ་ཁང་སྟེང་གི་རྩ་གོང་གཉིས་ཡོད་པའི་ནང་ནས་ཁང་སྟེང་གི་རྩ་གོང་མ་དེ་ལས་གྲུ་བཞི་རྒྱ་ཆེན་པོ་ཡོད་རེད། དེའི་གྲུ་བཞི་རྒྱ་ཆེན་པོ་གི་རྣམ་པ་འདྲ་བོ་དེ་རེད། དེ་ནས་བཛྲ་ཡཀྵ་ཧཱུྃ་ཟེར་རྡོ་རྗེ་གནོད་སྦྱིན་གྱི་སྔགས་དང་ཕྱག་རྒྱ་བཅའ་འོང་དུས་དེའི་འོག་ཏུ་ན་ད་དེ་སྔགས་སྟེང་ཐོག་གོང་མ་དེ་ལས་གྲུ་བཞི་རྒྱ་ཅུང་ཟད་ཆུང་བ་ཅིག་བསྒོམ་དགོས་ཟིན་འདུག། འོ་དེ་རང་བཞིན་ཚང་མ་དེ་རྡོ་རྗེ་རྐྱང་རྐྱང་གི་རང་བཞིན་ལ་དེ་གྲུབ་སོང་། རྡོ་རྗེ་ཆེ་ཆུང་དཔག་ཏུ་མེད་པའི་རང་བཞིན་གྱི་དེ་ནི་ཚུར་གྲུབ་སོང་བ་དེ་འདྲ་བོ་གང་འགྲོ་དུས། ད་དེའི་སྔགས་གསུམ་གྱི་འོག་ཐམས་ཅད་རྡོ་རྗེ་ས་གཞི་ཡིན་དུ་སྒོམ་པ། སྟེང་གི་གོང་མ་དེ་ལ་རྡོ་རྗེ་རང་བཞིན་ཅན་གྱི་ཐུགས་ཀའི་གྲུ་བཞི་པ་ཆེན་པོ་ཅིག་སྒོམ་པ། དེའི་འོག་དེར་རྡོ་རྗེ་གནོད་སྦྱིན་གྱི་སྔགས་དང་ཕྱག་རྒྱ་ལ་བརྟེན་ནས་དེ་ནས་ད་ལྟ་སྟེང་ཐོག་འོག་མ་གྲུ་བཞི་པ་དེ་དེ་ལས་ཆུང་བ་ཅིག་སྒོམ་པ་དེ་ལས་ཡིན་དུས་དེ་གསུམ་སྒོམ་རྒྱུ་རེད་འདུག་དེ་གསུམ་བྱས། དེ་ནས་ད་དེ་གི་སྟེང་དུ་ལ་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་ཟེར་གྱི་དེ་གི་སྔར་གྱི་ཤར་ཅན་གསུངས་འདུག་ལེ། སྔར་གྱི་ཤར་ཅན་གསུངས། ད་འདི་གི་ད་ལྟ་སྔགས་འདི་གི་དེ་ནས་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་ཟེར་དུས་ཨོཾ་བྲུམ་ཟེར་ད་བྲུམ་ཟེར་གྱི་དེ་ལྷ་གི་ས་བོན་འདྲ་བོ་ཅིག་མ་གཏོགས་དམིགས་བསལ་གོ་བ་མེད་གསུངས་འདུག་ཁ་ཁ། དེ་ནས་བནྡྷ་ཟེར་གྱི་དེ་ད་འཆིང་བ་གི་དོན་དག་རེད། ཧཱུྃ་ཟེར་གྱི་དེ་རག་ཆ་རག་ཆ་དང་ཧ་ལམ་གོ་བ་གཅིག་པ་ཕར་སྲུང་བ་བྱེད་པའི་དོན་དག་འདྲ་བོ་ལ་གོ་རྒྱུ་ཡིན་གསུངས་འདུག་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་ཟེར་དུས། ད་འདི་གི་སྔགས་འདི་ལས་ཕྱག་རྒྱ་དེ་ག་རེ་དགོས་རེད་ཟེར་ན། རྡོ་རྗེ་ཁུ་ཚུར་གཉིས་མཐེ་བོ་ཆུང་། རྡོ་རྗེ་ཁུ་ཚུར་གཉིས་ཀྱི་མཐེ་ཆུང་ལུ་གུ་རྒྱུད་དུ་སྦྲེལ་ལ་ཟེར། མཛུབ་མོ་གཉིས་ཀྱི་རྩེ་མོ་སྦྱར་ཏེ་བཟློག་ནས་སྤྱི་བོར་བཞག་པ་རྡོ་རྗེ་གཙུག་ཏོར་གྱི་ཕྱག་རྒྱ་ཡིན་གསུངས། ད་ཕྱག་རྒྱ་ཁོ་རང་ལ་རྡོ་རྗེ་གཙུག་ཏོར་གྱི་ཕྱག་རྒྱ་ཟེར་བཞག་དེ་ནས་རྡོ་རྗེ་གཙུག་ཏོར་གྱི་ཕྱག་རྒྱ་ཞེས། དེ་ནས་བཞག་སྟངས་དེ་ད་བཅའ་སྟངས་འདྲ་དེ་འདི་འདྲ་རེད་འདུག་དང་པོ་ང་ཚོ། རྡོ་རྗེ་ཁུ་ཚུར་གཉིས་ཀྱིས་ཟེར་དུས་རྡོ་རྗེ་ཁུ་ཚུར་གཉིས་པོ་དེ་ད་འདི་ཡིན་དེ་ལས། རྡོ་རྗེ་ཁུ་ཚུར་གཉིས་ཀྱི་མཐེ་ཆུང་ལུ་གུ་རྒྱུད་དུ་སྦྲེལ་ལ་ཟེར་དུས་ལུ་གུ་རྒྱུད་ཟེར་ན་དཔེར་ན། ལུག་མང་པོ་ཡོད་ཅིག་འབྲོག་པ་ཅིག་ཁ་བཤད་ན་དང་པོ་དེ་ནས་ཕར་ལས། ལུག་གདོང་དེ་ཕར། དེ་ནས་ཐག་པ་ཕར་སྦྱོང་། དེ་ནས་དེ་གི་ནས་ལུག་དེ་གཅིག་དང་གཉིས་དང་དེ་ནས་ཕར། གཅིག་རྗེས་གཅིག་སྦྲེལ་ནས་ཕར་ལུག་དེ་ཚོ་བཏགས་དགོས་རྒྱུ་རེད། ད་དེ་གི་བཟོ་ལྟ་འདྲ་བོ་ཧ་ལམ་ད་དོན་དག་དེ་འདི་རེད། ང་ཀ་བ་གོ་དགོས་རྒྱུ་འདྲ་དེ་ལུ་གུ་རྒྱུད་ཟེར་ན་ད་ལུ་གུ་རྒྱུད་དུ་སྦྲེལ་ཟེར་ནས་མཐེ་ཆུང་གཉིས་འདི་རེད་ཟེར་ནས་སྦྲེལ་སོང་ཟེར་ཡོད། དེ་ནས་མཛུབ་མོ་གཉིས་ཀྱི་རྩེ་མོ་བཞག་ཟེར་དུས་འདི་རེད་འདུག་ད། དང་པོ་རྡོ་རྗེ་ཁུ་ཚུར་གཉིས། དེ་གཉིས་ཀྱི་མཐེ་ཆུང་ལུ་གུ་རྒྱུད་དུ་སྦྲེལ། དེ་ནས་མཛུབ་མོ་གཉིས་ཀྱི་རྩེ་མོ་བཞག་ཟེར་དུས་འདི་རེད། ད་འདི་འདྲ་རེད་འདུག་མཛུབ་མོ་གཉིས་ཀྱི་རྩེ་མོ་བཞག་ཟེར་དུས་འདི་འདྲ་རེད་འདུག་ཨོ་དེ། དང་པོ་ཨ་འདྲ་ཡིན་ད། ཨོ་དང་པོ་འདི་བྱས། དེ་ནས་དེའི་འོག་ལ་འདི་གཉིས་སྦྲེལ། དེ་ནས་དེའི་འོག་ལ་འདི་གཉིས་ཡིན་ག་དེའི་འོག་ལ་འདི་གཉིས། ད་དེ་གཉིས་བཟློག་ནས་སྤྱི་བོར་བཞག་པ་རྡོ་རྗེ་གཙུག་ཏོར་གྱི་ཕྱག་རྒྱ་ཟེར། ད་བཟློག་འདི་འདི་འདྲའི་བྱས་ནས་ཡོད། ཁོ་རང་སྤྱི་བོ་ལ་ཡོད་གོ། གཅིག་གཉིས། གསུམ། ཨོ་དེ་འདྲའི་དགོས་ཟེར་ས་རེད་ད། དེ་ནས་སྔགས་དེ་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་རེད་ག་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་ཟེར་འོང་དུས། ད་བཅའ་འོང་དུས་དང་པོ་བཅའ་འོང་དུས། ལས་ཟིན་ད་དང་ནི་འདི་འདྲའི་བཅའ་དགོས་ཆོག་ཟེར་ཡོད་རེད། ད་ལྟ་སྔ་མ་བཤད་ནི་ཅི་ཕྱག་རྒྱ་བཅའ་སྟངས་རེད་མ་གཏོགས་གོ་རིམ་ཚང་མ་དེ་འདྲ་འགྲོ་དགོས་ངེས་པ་ཡོད་མ་རེད། དང་པོ་ཕྱག་རྒྱ་བཅའ་འོང་ཚུལ་བཅའ་ཤེས་ཟེར་ན་རྡོ་རྗེ་ཁུ་ཚུར་གཉིས། དེ་གཉིས་ཀྱི་མཐེ་ཆུང་ལུ་གུ་རྒྱུད་དུ་སྦྲེལ། མཛུབ་མོ་གཉིས་ཀྱི་རྩེ་སྤྲད། བཟློག་ནས་སྤྱི་བོའི་ཐོག་ཏུ་བཞག་ཟེར་དུས་དེ་ནས་འདྲ་རེད་འདུག་ད། ཨོཾ་བྲུམ་བཛྲ་བནྡྷ་ཧཱུྃ། ཨོཾ་བྲུམ་བཛྲ་བནྡྷ་ཧཱུྃ། ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་ཟེར་དུས་ཨོ་དེ་རེད་འདུག་ད། སྔགས་དང་ཕྱག་རྒྱ་གཉིས་དེ་རེད། ད་དེ་གི་སྐབས་སུ་ལ། ཏིང་ངེ་འཛིན་དེ་གིས་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་གི་ཤར་ཅན་གསུངས་འདུག་ད་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་གི་ཤར་ཅན་ཟེར་ཡོང་དུས་ད་ལྟ་ང་ཚོ་སྔགས་དང་པོ་གི་སྐབས་སུ་ལ་འོག་གི་ཐམས་ཅད་བསྒོམ་ཚར། སྔགས་གཉིས་པ་གི་སྐབས་སུ་སྟེང་ཐོག་གོང་མ་དེ་བསྒོམ་ཚར། སྔགས་གསུམ་པ་གི་སྐབས་སུ་སྟེང་ཐོག་འོག་མ་དེ་ལ་ཅུང་ཟད་རྒྱ་ཆུང་བ་གྲུ་བཞི་དེ་བསྒོམ་ཚར། དེ་ལས། ད་སྔགས་འདི་སྔགས་བཞི་པ་རེད་བ་རེད། ད་སྲུང་འཁོར་གི་སྔགས་བཞི་པ་རེད་བ། འདི་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་ཟེར་ཡོང་དུས་ད་འདི་ཤར་ཕྱོགས་ཀྱི་རྩིག་པ་འདྲ་དེ་ཚུར་གྲུབ་པ་སྒོམ་དགོས་ཟེར། ཤར་ཕྱོགས་ཀྱི་རྩིག་པ་དེ། ནང་སེམས་ཀྱི་བསམ་བློ་བཏང་དུས། ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་ཟེར་ཡོང་དུས་འདི། འོག་གི་རྡོ་རྗེ་གི་རང་བཞིན་ལ་གྲུབ་བསྡད་ཡོད་པའི་འོག་གི་དེ་དང་། སྟེང་ཐོག་ལ་གོང་འོག་གཉིས་ཡོད་དེ་ལས་སྟེང་ཐོག་གོང་འོག་གཉིས་ཀྱི་ནང་ནས་སྟེང་ཐོག་གོང་མ་ས་ནས་མར་རྩིག་པ་དེ་མར་གྲུབ་འོང་དུས་དེ་ནས་འོག་གི་ས་གཞིར་ཐུག་བསྡད་པ་བར་དུ་ཡོད་པ་ཅིག་ཨོ་དེ་འདྲའི་སྒོམ་དགོས་ཟེར། ད་དེ་ཤར་ཕྱོགས་ཀྱི་ཆ་དེ་དང་པོ་ཚོ་འདི་ཕྱོགས། དཔེར་ན་འདི་ལྷང་འདྲ་ཅིག་ཁ་བཤད་ག་ན་དང་པོ་འདི་འོག་གི་ནས་འགྲོ། དེ་ནས་དེའི་འོག་དེར་སྟེང་ཐོག་གོང་མ་དེ་གྲུབ། ཆེ་ཡ་ཅིག་གྲུབ། དེའི་འོག་དེར་སྟེང་ཐོག་འོག་མ་དེ་གྲུབ། དེའི་འོག་དེར་ད་འདི་ཤར་ངོས་ཀྱི་ད་ལྟ་རྒྱུ་རྡོ་རྗེ་རང་བཞིན་ལ་གྲུབ་པ་རྣམ་པ་དེ་ད་ཤར་ངོས་ཀྱི་གྱང་རྩིག་བཟོ་ལྟ་འདྲ་བོ་དེ་རེད། དེ་ནས་ཨོ་དེ་ཡིན་དེ་ལ་ཏིང་ངེ་འཛིན་དེ་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་གི་ཤར་ཅན་ཟེར་ཏེ་ཅན་ཡིན་ཟེར་གྱི་དེ་རྗེ་བཙུན་རིན་པོ་ཆེ་གིས་རྡོ་རྗེ་རྣམ་པ་སྒོམ་པའི་དོན་དག་ཡིན་གསུངས་འདུག་དུས་དེ་ལྟར་བྱས་ན་ཨོཾ་བྲུམ་བཛྲ་བནྡྷ་ཧཱུྃ་ཟེར་བ་ནི་འདི་ཤར་ངོས་ཀྱི་ད་གྱང་རྩིག་གི་རྣམ་པ་འདྲ་བོ་དེ་སྟེང་ཐོག་གོང་གཉིས་ཀྱི་ནང་ནས་སྟེང་ཐོག་གོང་མ་ས་ནས་མར་ལ་འདྲེན་འོང་དུས་དེ་ནས་འོག་གི་ལ་མར་ཐུག་བསྡད་པ་ཅིག་ཤར་ངོས་ཀྱི་དེ་ནས་ར་བ་དེ་འདྲ་ཅིག་སྒོམ་དགོས་གསུངས་དེ་རེད། ཨང་འདྲ་མེད་དཔེར་ན་ཧཱུྃ་གི་ཁ་ཆིངས་ཟེར་ད། བདག་བསྐྱེད་ཀྱི་སྐབས་སུ་ང་ཚོ་གསུང་ནི་ཉག་གི་ཉག་ག་མང་པོ་མ་རེད་གཏོང་རྒྱུ་ཡོད་ནི་གཙོ་བོ་དེ་ད་སྲུང་འཁོར་འདི་རེད་དེ་འདུག་སྲུང་འཁོར་དང་འོ་ནི་གཟུགས་བརྙན་གྱི་སྦྱོར་བ་ཟེར་མི་གསུང་རྒྱུ་ཡོད་རེད། དེ་གཉིས་པོ་དེ་དེའི་ཚེ་གསུང་ནི་མང་པོ་ན་གཏོང་དགོས་དེ་ལས། དེ་ནས་གཞལ་ཡས་ཁང་དངོས་ཀྱི་ནང་ལ་བཙལ་ཡོང་དུས་གཞལ་ཡས་ཁང་ཁོ་རང་ལ་དེའི་ཚེ་གསུང་ནི་གཏོང་ས་འདྲ་མི་འདྲ་མང་པོ་ཡོད་རེད། དེ་ནས་ལྷ་གི་དངོས་ཀྱི་དགའ་འོང་དུས་རྟེན་ལ་བརྟེན་པ་བྱས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཐོག་སུ་དགའ་འོང་དུས་དེའི་ཚེ་གསུང་ནི་གཏོང་དཀའ་མོ་མ་འདྲ་འདུག་མ་གཏོགས་དེ་གཞན་དག་ཐོག་སུ་མང་ཆེ་གིས་ད་ག་རེ་མི་ཤེས་རྒྱུ་དྲང་མོ་ཡོད་མ་རེད། དེ་ཡིན་ཙང་དེ་ཨང་འགྲོ་མེད་དང་མེད་དང་ཧཱུྃ་གི་ཁ་ཆིངས་ཟེར་དེ་རེད་འདུག་དེ་ནས། དེའི་འོག་དེ་ལ་ད་ཨོཾ་ཧཱུྃ་བཛྲ་པ་ཧ་ཧྲཱིཿ་ཟེར་གྱི་དེ་རེད། ཨོཾ་ཧཱུྃ་བཛྲ་པ་ཧ་ཧྲཱིཿ་ཟེར་ད་དེའི་ཚེ་པ་ཟེར་གྱི་ཚིག་དེ་རིང་པོ་འདྲ་བོ་ཞིག་ཧཱུྃ་དེ་རིང་པོ་འདྲ་ཞིག་ཧྲཱིཿ་དེ་རིང་པོ་འདྲ་ཞིག་ད་ངོ་མ་ཚད་ལྡན་ཞིག་ལ་ཀློག་ཁ་བྱས་ན་ཨོཾ་ཧཱུྃ་བཛྲ་པ་ཧ་ཧྲཱིཿ་ཟེར་དེའི་ཚེ་སྒྲ་གདངས་དེ་རིང་པོ་བཟོ་ལྟ་འདྲ་བོ་ཞིག་ད་ཀློག་དགོས་ཀྱི་ས་རེད། ཚད་ལྡན་ཞིག་ལབ་ན། ད་དེ་གི་ཤར་གྱི་ནང་བཅིངས་གསུང་གི་འདུག་ལེ། ཨོཾ་ཧཱུྃ་བཛྲ་པ་ཧ་ཧྲཱིཿ་ཟེར་ཏེ་ད། ཨོཾ་དེ་གོ་དོན་སྔ་མ་ཞུས་པ་ལྟར་བྱས། སྔགས་ཀྱི་མགོ་འདྲེན་པ་བཀྲ་ཤིས་པའི་དོན་སོགས་ལ་གོ་རྒྱུ་བྱས། དེ་ནས་བཛྲ་ཟེར་ན་རྡོ་རྗེ་གི་དོན་དག་རེད། པ་ཧ་ཟེར་གྱི་དེ་ཞགས་པ་གི་དོན་དག་རེད་ད། ཞགས་པ། ཨོཾ་བཛྲ་པ་ཧ་ཟེར་ན་རྡོ་རྗེ་ཞགས་པ་ཞེས་པའི་དོན་དག་རེད། ད་ཡིན་གྱི་ལྷ་གི་མཚན་རེད་འདུག་ལེ། དེ་ནས་ཧྲཱིཿ་ཟེར་གྱི་དེ་གསལ་བར་གྱིས་ཤིག་ཞེས་པའི་དོན་དག་ལ་གོ་རྒྱུ་ཡིན་གསུངས་འདུག་གསལ་མོ་གྱིས་ཤིག་གསལ་བར་གྱིས་ཤིག་ཞེས་པའི་དོན་དག་འདྲ་བོ་ལ་ཀ་བ་གི་ཧྲཱིཿ་དེ་དེ་ལ་གོ་རྒྱུ་ཡིན་གསུངས་འདུག་ད་དེ་བྱེད་དུས་སྔགས་ཀྱི་གོ་དོན་དང་སྔགས་ཀློག་སྟངས་དེ་དེ་བྱས། དེ་ནས་ཕྱག་རྒྱ་དེ། རྡོ་རྗེ་ཁུ་ཚུར་གཉིས། གཅིག་ལ་གཅིག་འཁྲིལ་མའི་གནད་ཀྱིས་ཆ་འདུ་བར་བྱས་ཏེ་ཞགས་མའི་གི་ཚུལ་དུ་བྱས་པ་ནི་རྡོ་རྗེ་ཞགས་པའི་ཕྱག་རྒྱ་སྟེ་ཤར་གྱི་ནང་བཅིང་བ། ད་འདི་གི་ཕྱག་རྒྱ་འདི་ལ་མིང་བཏགས་འོང་དུས་རྡོ་རྗེ་ཞགས་པའི་ཕྱག་རྒྱ་ཟེར་མིང་དེ་བཏགས། དེ་ནས་བཅིང་སྟངས་འདྲ་བོ་དེ། རྡོ་རྗེ་ཁུ་ཚུར་གཉིས་ཟེར། ཞེས་དུས་རྡོ་རྗེ་ཁུ་ཚུར་གཉིས་པོ་དེ་འདི་བྱས། རྡོ་རྗེ་ཁུ་ཚུར་གཉིས། གཅིག་ལ་གཅིག་འཁྲིལ་མའི་གནད་ཀྱིས་ཆ་འདུ་བར་བྱས་ཟེར་ཏེ་འཁྲིལ་མ་ཟེར་ཏེ་ད་འདི་གི་ཕྱོགས་དེ་རེད་ལེ། འཁྲིལ་མའི་གནད་ཀྱིས་ཆ་འདུ་བར་བྱས་ཟེར་དུས་ད་འདི་རེད་འདུག་རྡོ་རྗེ་ཁུ་ཚུར་གཉིས་འཁྲིལ་མའི་གནད་ཀྱིས་ཆ་འདུ་བར་བྱས་ཏེ་ཞགས་མའི་གི་ཚུལ་དུ་བྱས་ལ་ཟེར་དུས་འདི་བར་དུ་ན་ཡང་མ་ལེ། ཏོག་ཙམ་སྟོང་པ་ར་ཡོད་མ་ར་བྱས་ནས་འོ་འདི་འདྲ་རེད་འདུག་ད། ཨོཾ་ཧཱུྃ་བཛྲ་པ་ཧ་ཧྲཱིཿ། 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 ཨོཾ་ཧཱུྃ་བཛྲ་པ་ཧ་ཧྲཱིཿ་ཟེར་དུས་འདི་བ་ལང་དེ་ལ་ད་ཞགས་མའི་འདྲ་དེ་ཡོད་དགོས་ཟེར་ས་རེད། དེ་ནི་འོ་ད་གཞན་མ་གནད་འགག་མི་འདུག་དེ་རེད། ད་སྔགས་དང་ཕྱག་རྒྱ་གཉིས་པོ་དེ་དེ་བྱས། དེ་ནི་ཏིང་ངེ་འཛིན་ག་རེ་ཡོད་དགོས་ཟེར་ན། ད་ཏིང་ངེ་འཛིན་དེ་ད་ལྟ་ང་ཚོ་འོག་གི་བཅིངས་ཚར། སྟེང་ཐོག་གོང་མ་བཅིངས་ཚར། སྟེང་ཐོག་འོག་མ་དེ་བཅིངས་ཚར། དེ་ནས་ཤར་ངོས་ཀྱི་རྩིག་པ་ཆ་ཚང་ཅིག་ཤར་ངོས་ཀྱི་རྩིག་པ་དེ་ལས་སྟེང་ཐོག་གོང་མ་དང་འབྲེལ་བའི་ཤར་ངོས་ཀྱི་རྩིག་པ་ཅིག་བཅིངས་ཚར། དེ་ལས་ད་འདི་གི་ཨོཾ་ཧཱུྃ་བཛྲ་པ་ཧ་ཧྲཱིཿ་ཟེར་གྱི་དེ་གི་ཤར་གྱི་ནང་བཅིངས་གསུངས་འདུག་ལས། ཤར་གྱི་ནང་བཅིངས་འོང་དུས་དེ་ན་ལས། སྟེང་ཐོག་འོག་མ་དེ་དང་འབྲེལ་བའི་གི་ད་རྡོ་རྗེ་གི་གྱང་རྩིག་རིམ་པ་གཅིག་དགོས་སུ་ཡོད་རེད། ད་རྡོ་རྗེ་གི་རྩིག་པ་རིམ་པ་གཅིག་དེ་ནས་དེ་ལས་གསུངས་ཟེར་རེད། ཤར་གྱི་ནང་བཅིངས་ཟེར་དུས། ད་དཔེར་ན་འདི་ཀུ་རེ་གི་སྲུང་འཁོར་དེ་ལ། སྟེང་ནས་སྟེང་ཐོག་དེ་ལས་སྟེང་ཐོག་གོང་འོག་གཉིས་ཡོད་ནི་མིན་ན་ཅི། ཤར་གྱི་རྩིག་པ་དེ་ལས་རྩིག་པ་རིམ་པ་གཉིས་ཡོད་ནི་མིན་ན་ཅི། ཕྱི་ནང་གཉིས་ཡོད། གྱང་རིམ་གཉིས་ཡོད་ནི་མིན་ན་ཅི་རེད་དེ་ཡོད། དེ་ནས་ལྷོ་ངོས་ལ་གཅིག་ནུབ་ངོས་ལ་གཅིག་བྱང་ངོས་ལ་གཅིག་ཡོད་ནི་མིན་ན་ཅི། དེ་འདྲ་རེད་དེ། དེ་ཡིན་དུས་ལ་སྟེང་ཐོག་གི་རྩིག་པ་དེ་ཤར་ངོས་ནས་ཡང་ཡོད། སྟེང་ནས་ཚུར་ཡོད་མིན་འདྲ་ཅིག་རེད་དེ་ཡོད། དེའི་ནང་དུ་ན་ལས་ད་ལྟ་ཁང་པ་གྲུ་བཞི་ཅིག་ཡོད་པའི་བཟོ་འདྲ་བོ་ཅིག་ཧ་ལམ་རེད་འདུག་ད་འདི་ལྷ་ཁང་འདི་གི་བཟོ་ལྟ་འདྲ་བོ། དཔེར་ན། སྟེང་ཐོག་འོག་མ་དང་འབྲེལ་བའི་ཁང་པ་དེ་ད་ལྟ་ང་ཚོ་ལྷ་ཁང་འདི་གི་རྣམ་པ་འདྲ་བོ་ཅིག་གྲུབ་འོང་རེད། དེ་ནས་དེའི་སྟེང་སྟེང་ཐོག་གོང་མ་དང་ཤར་ངོས་དེ་ལ་རིམ་པ་མི་འདྲ་བ་གཅིག་ཡོད་འོང་དུས། ཤར་ངོས་ཀྱི་རིམ་པ་གཅིག་དེ་ད་ལྟ་ང་ཚོ་ལྷ་ཁང་འདི་གི་མདུན་ངོས་ཀྱི་རྒྱབ་ནས་ཡར་ལ་རིམ་པ་གཅིག་བརྩེགས། དེ་རིམ་པ་གཅིག་ཡར་མཐོ་ས་ལ་ཡར་བརྩེགས་འོང་དུས། དེའི་གོང་ཡིན་ནའི་ཚུར་ལ་ཐོག་ཁ་གཅིག་ཡོད་བསྡད་པའི་བཟོ་ལྟ་འདྲ་བོ་ད་དེ་འདྲའི་ཅིག་ཡོད་རེད། ཀུ་རེ་གི་སྲུང་འཁོར་གི་སྲུང་འཁོར་ནང་མ་དེ་ལ། ཨོ་དེ་ཡིན་ཙང་དེ་ཨོཾ་བཛྲ་པ་ཧ་ཧཱུྃ་གི་ཨོཾ་བཛྲ་པ་ཧ་ཧྲཱིཿ་ཞེས་པའི་ཤར་གྱི་ནང་བཅིངས་ཟེར་འོང་དུས། དེ་ཤར་གྱི་ནང་བཅིངས་དང་འདྲ་སྟེ། ད་ལྟ་སྟེང་ཐོག་གོང་འོག་གཉིས་ཀྱི་ནང་ནས་སྟེང་ཐོག་གོང་མ་དང་འབྲེལ་བའི་ཤར་ངོས་དེ་གོང་དུ་ན་བཅིངས་ཚར་ཏེ། སྒང་ཚར་དེ་ལས། ད་འདི་གི་སྟེང་ཐོག་འོག་མ་དེ་ལ་ཐོག་ཁའི་གོང་གཉིས་ཡོད་རེད། ཐོག་ཁའི་གོང་གཉིས་དེ་ཐོག་ཁའི་འོག་མ་དེ་ཅུང་ཟད་ཆུང་བ་དེ་འདྲ་ཅིག་ད་ཐོག་ཁའི་འོག་མ་ཆུང་ས་དེ་ནས་མེད་ལས། དེ་ནས་ཤར་ངོས་ཀྱི་རིམ་པ་གཅིག་གྲུབ་འོང་རེད། འོ་དེ་ཤར་ངོས་ལ་རིམ་པ་གཉིས། སྟེང་ངོས་ལ་རིམ་པ་གཉིས། ལྷོ་ལ་རིམ་པ་གཅིག་ནུབ་ལ་རིམ་པ་གཅིག་བྱང་ལ་རིམ་པ་གཅིག་དེ་ནས་འོ་དེ་ཡོད་རེད། ད་སྲུང་འཁོར་དེ་དེ་འདྲ་ཞིག་གྲུབ་འོང་རེད། ཨོཾ་ཧཱུྃ་བཛྲ་པ་ཧ་ཧྲཱིཿ་ཞེས་པའི་ཤར་གྱི་ནང་བཅིངས་ཟེར་དུས་འོ་དེ་རེད་འདུག་དེ་གི་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཚང་དགོས་རེད་ད། ད་འདི་ཚོ་ང་ཚོ་ཆོ་ག་དེ་ཚོ་འདོན། དེ་ནས་ནམ་རྒྱུན་ཀུ་རེ་གི་འགྲེལ་བ་དང་འགྲེལ་བཤད་དེ་ཚོ་ཡག་པོ་ལྟ་ཀློག་བྱེད། དེ་ནས་ཆོ་ག་དེ་ཚོ་ཏོག་ཙམ་འདོན་པའི་སྐབས་དེ་ན་གསུང་ནང་ལ་ཏོག་ཙམ་ཏོག་ཙམ་གཏོང་འདོད་ཁ་བྱས་ནས། དེ་ནས་ག་ནས་ག་ལེ་བྱང་ཆ་འདྲ་ཡག་པོ་འགྲོ་རྒྱུ་ཡོད་ས་རེད། དེ་ནས་དེ་མ་ཡིན་པ་ད་ད་རེས་ཁྲིད་དགོས་པ་དེ་གི་ད་ལྟ་འདི་ནས་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་བཤད་འོང་དུས་ཡག་པོ་འཇགས་ནོ་མི་གོ་ནོ་མི་འདྲ་རྒྱུ་ཡོད་རེད་དེ། ཡང་རྗེས་མ་ངོ་མ་ཆོ་ག་དངོས་ཀྱི་འདོན་ས་ལ་བརྩིས་ཚར་ནས་ངོ་མ་འདོན་འོང་དུས། དེ་ནས་ཚང་མ་དེ་ཡང་དྲན་གྱི་འདྲ་ཅིག་མེད་མི་འདྲ། ཕ་རྒྱུ་དེ་ཡིན་ནི་ཁོ་ང་ཚོ་གང་ཟག་ག་རེ་ཡོད་ན་དེ་གི་ཀློང་ལ་ཤོར་འགྲོ་མི་འདྲ་ཅིག་རེད་ཀྱི་འདུག་ལེ། དེ་ཡིན་ཙང་ད་ཡང་ནས་ཡང་ལ་མང་པོ་ལྟ་ཀློག་ཞིག་བསམ་བློ་མང་པོ་དང་ཕ་བྱང་ཆ་འདྲ་ཡག་པོ་ཡོད་མི་བྱས་ནས་དེ་དེ་འདྲས་འགྲོ་མ་བཅུག་ན་མི་རེད་དེ་ལེ། དེ་ནི་ཨོཾ་ཧཱུྃ་བཛྲ་པ་ཧ་ཧྲཱིཿ་ཞེས་པའི་ཤར་གྱི་ནང་བཅིངས་ཟེར་དེ་རེད་འདུག་ད་དེ་གའི་ད་ལྟ་ཤར་ངོས་ལས་དེ་ནས་རིམ་པ་གཉིས། ནུབ་ངོས་སྟེང་ཐོག་ལས་སྟེང་ཐོག་གོང་འོག་གཉིས་ཀྱི་བཟོ་ལྟ་ཡོད་མི་འདྲ་ཅིག་དེ་རེད་མོ་རེད། ད་དེ་གི་འོག་དེ་ ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ་ཟེར་གྱི་དེ་རེད། ད་དེ་གི་ནུབ་ཅིག་ཡིན་གསུངས་འདུག་ལེ། ད་ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ་ཟེར་འགྲོ་དུས། དེ་ནས་གོ་དོན་དེ་ག་རེ་རེད་འདུག་ཟེར་ན། བཛྲ་པ་ཏང་ཀི་ཟེར་ན་ད་བཛྲ་ཟེར་གྱི་དེ་ང་ཚོ་རྡོ་རྗེ་གི་དོན་དག་སྟོང་པ་ཉིད་ཀྱི་དོན་དག་ལ་གོ་གི་ཡིན་དེ་ལས། དེ་ནས་པ་ཏང་ཀི་ཟེར་ན་ད་བ་དན་གྱི་གོ་བ་ཡིན་ས་རེད། ང་ཚོ་བ་དན་ཟེར་གྱི་ཡོད་པ། འོ་དེ་གི་གོ་དོན་ཡིན་ས་རེད། དེ་ནས་ཡིན་གྱི་དེ་ཨོཾ་བཛྲ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ་ཟེར་དུས་ཨོཾ་བཛྲ་པ་ཏང་ཀི་ཟེར་ན་ད་རྡོ་རྗེ་བ་དན་ཞེས་པའི་དོན་དག་འདྲ་བོ་ཅིག་རེད་འདུག་རྡོ་རྗེ་བ་དན། དེ་ནས་རྡོ་རྗེ་བ་དན་ཞེས། དེ་ནས་ར་ཏྲ་ཟེར་གྱི་དེ་ད་ཆོད་ཅིག་ཞེས་པའི་དོན་དག་འདྲ་བོ་རེད། ད་ཕར་དུམ་བུ་དུམ་བུ་གཏུབ་ནས་དུམ་བུ་དུམ་བུ་ཕར་ཆོད་ཤོག་ཞེས་པའི་དོན་དག་གོ་བ་འདྲ་བོ་རེད། ར་ཏྲ་ཟེར་གྱི་དོན་དག་དེ། དེ་ཡིན་དུས་ཨོཾ་བཛྲ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ་ཟེར་དུས་ཨོཾ་བཛྲ་པ་ཏང་ཀི་པ་ཏང་ཀི་ནི་ཟེར་ན། དེ་ནས་ཨོཾ་བཛྲ་པ་ཏང་ཨོཾ་བཛྲ། འོ་རེད། ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ་ཟེར་དུས། ཨོཾ་པ་ཏང་ཀི་ཟེར་ན་རྡོ་རྗེ་བ་དན་ཞེས་པའི་དོན་དག་འདྲ་བོ་ཞིག་པ་ཏང་ཀི་ནི་ཟེར་དུས་ད་ངེས་པར་དུ་ཁྱེད་ཀྱིས་རྡོ་རྗེ་བ་དན་ཁྱེད་ཀྱིས་དེ་ནི་ཆོད་ཅིག་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་ཡིན་རྒྱུ་ཁོ་སྔགས་ཁོ་རང་གི་དོན་དག་དེ་ཚོ་གོ་རྒྱུ་བྱས་ན་དེ་རེད་འདུག་སྔགས་ཀྱི་གོ་བ་བྱས་ན། ད་དེ་གི་སྔགས་དེ་དེ་འདྲ་བྱས་ནས་འདོན་ཚར་དུས་ཀ་པ་གི་ཕྱག་རྒྱ་དེ་ག་འདྲ་ཅིག་དགོས་ཟེར་ན། རྡོ་རྗེ་བསྡམས་པ་ལས། མཐེ་བོང་གཡས་པའི་སྟེང་དུ་གཡས་བཞག་ལ། མཛུབ་མོ་གཉིས་མཉམ་པར་གཤིབས་ཏེ་ཅུང་ཟད་ཕྱེ་ལ་མཐེ་ཆུང་གཉིས་བསྒྲེང་བ་རྡོ་རྗེ་བ་དན་གྱི་ཕྱག་རྒྱ་ཡིན་གསུངས། ད་རྡོ་རྗེ་བསྡམས་པ་ལས་ཟེར་ན་སྤྱིར་བཏང་རྡོ་རྗེ་བསྡམས་པ་དེ་རྡོ་རྗེ་བསྡམས་པ་སྤྱི་བཅིངས་དེ་རེད། ད་འདི་འདྲ་རེད་འདུག་རྡོ་རྗེ་བསྡམས་པ་ལས་མཐེ་བོང་གཡས་པའི་སྟེང་དུ་གཡས་བཞག་ཟེར། ད་ང་ཚོ་དང་ནི་རྡོ་རྗེ་བསྡམས་པ་དེ་ཡར་བཀྱག་འོང་ནས་མཐེ་བོང་གཡས་པའི་སྟེང་དུ་གཡས་པ་ཕར་ཅིག་བཞག་པ་རེད་ལས། འོ་དེ་རེད། མཐེ་བོང་གཡས་པའི་སྟེང་དུ་གཡས་པ་བཞག་དེ་ནས་དེའི་སྒང་ལ་མཛུབ་མོ་གཉིས་མཉམ་པར་གཤིབས་ཟེར་དུས་འདི་རེད་ག་ལས། མཛུབ་མོ་གཉིས་མཉམ་པར་གཤིབས། མཛུབ་མོ་གཉིས་མཉམ་པར་གཤིབས་ཏེ་ཁ་ཅུང་ཟད་ཕྱེ་བ་དེ་འདྲ་ཅིག་དགོས་ཟེར། དེ་ནས་མཐེ་ཆུང་གཉིས་བསྒྲེང་བ། མཐེ་བོ་ཆུང་གཉིས་བསྒྲེང་བ་ཟེར་དུས་ད་ཡང་འདི་རེད་ལུང་དོན་དག་རེད་ལས། འོ་དེ་རེད་ད། ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ། ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ། ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ་ཟེར། འོ་དེ་རེད་ད། རྡོ་རྗེ་བསྡམས་པ་ལས། མཐེ་བོང་གཡས་པའི་སྟེང་དུ་གཡས་པ་བཞག་དེ་ནས་མཛུབ་མོ་གཉིས་གཤིབས་ཏེ་བསྒྲེངས་ནས་ཁ་ཅུང་ཟད་ཕྱེ། དེ་ནས་མཐེ་བོ་ཆུང་གཉིས་ཡར་བསྒྲེངས་འོང་དུས་ད་འདི་འདྲ་ཅིག་རེད་འོང་དུས་ལས། འོ་དེ་རེད། ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ། ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ། ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ་ཟེར་དུས་ད་རྡོ་རྗེ་བ་དན་ཁྱེད་ཀྱིས་ངེས་པར་ཆོད། སྔགས་ཀྱི་གོ་དོན་དེ་རྡོ་རྗེ་བ་དན་གྱིས་ངེས་པར་ཆོད་ཅིག་ཞེས་པའི་དོན་འདྲ་བོ་བྱེད། དེ་ནས་ཕྱག་རྒྱ་དེ་འདི་བྱེད། ད་ཀ་རེ་སྲུང་འཁོར་གྱི་དམིགས་པ་ལ་དམིགས་པ་གཏད་ནས་ཏིང་ངེ་འཛིན་དེ་ཡར་སྒོམ་དགོས་ཚུལ་ཡོད་པ་ཡིན་དུས། དེ་ནས་ནང་གི་ཏིང་ངེ་འཛིན་དེ་ཇི་ལྟ་བུ་སྒོམ་དགོས་ཟེར་ན། ནུབ་ཅིང་གསུངས་པ་འདུག་ད། ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ། ར་ཏྲའི་ནུབ་ཅིང་གསུངས་འདུག་ད། འདོན་འོང་དུས་ར་ཏྲ་ཟེར་འདོན་ཆོག་ད། ར་ཏྲའི་ནུབ་ཅིང་གསུངས་དུས་ད་ནུབ་དེ་ད་ལྟ། དཔེར་ན་འདི་ཤར་ངོས་བྱས་འོང་དུས་ད་གོང་ལྟར་ན་ང་ཚོ་འོག་བཅིངས་ཚར། སྟེང་ཐོག་གོང་མ་བཅིངས་ཚར། སྟེང་ཐོག་འོག་མ་བཅིངས་ཚར། སྟེང་ཐོག་གོང་མ་དང་འབྲེལ་བའི་ཤར་ངོས་ཀྱི་རིམ་པ་དང་པོ་བཅིངས་ཚར། སྟེང་ཐོག་འོག་མ་དང་འབྲེལ་བའི་ཤར་ངོས་ཀྱི་རིམ་པ་དང་པོ་དེ་བཅིངས་ཚར། དེ་ལས་ད་ནུབ་དེ་ཤར་ལྷོ་ནུབ་རེད། འདི་ད་ང་རང་རྒྱབ་ཏུ་ན་རེད་འོང་ད། རྒྱབ་ཏུ་ན་རེད་འོང་དུས་རྒྱབ་ཕྱོགས་ནས་མི་ལས། སྟེང་ཐོག་འོག་མ་དང་འབྲེལ་བ་ཅིག་དགོས་རེད། ད་སྟེང་ཐོག་རྒྱབ་ཕྱོགས་ནས་སྟེང་ཐོག་འོག་མ་དང་འབྲེལ་བའི་རྒྱབ་ཀྱི་འདི་རིམ་པ་འདྲ་བོ་དེ་ཚོ་ཆ་ཚང་བ་ཅིག་ཚོ་རྡོ་རྗེ་རང་བཞིན་ཅན་དུ་གྲུབ་སོང་བ་དེ་འདྲའི་ཅིག་སྒོམ་དགོས་ཟིན་འདུག་ལས། སྟེང་ཐོག་འོག་མ་དང་འབྲེལ་བ་ཞིག་གྲུབ་པ་ཅིག་ཚོ་སྒོམ་འོང་ན་དེ་ནི་འགྲིག་བསྡད་འདུག་དེ་གའི་ནུབ་ཅིང་ཟེར་དེ་དེ་རེད། ད་སྟེང་ཐོག་གོང་མ་དང་འབྲེལ་ནས་བཅིངས་ས་དེ་ད་ཤར་ངོས་མ་གཏོགས་མི་འདུག་ལས། ཤར་ངོས་ལ་བཅིངས་འོང་དུས་དང་པོ་འོག་གཞི་བཅིངས། དེའི་སྟེང་ལ་སྟེང་ཐོག་གོང་མ་དེ་བཅིངས། དེའི་འོག་ལ་སྟེང་ཐོག་འོག་མ་དེ་སྒོམ། དེའི་འོག་ལ་སྟེང་ཐོག་གོང་མ་དང་འབྲེལ་བའི་ཤར་ངོས་ཀྱི་རིམ་པ་དང་པོ་དེ་སྒོམ། དེའི་འོག་ལ་སྟེང་ཐོག་འོག་མ་དང་འབྲེལ་བའི་ཤར་ངོས་རིམ་པ་དང་པོ་དེ་སྒོམ་ཚར། ད་དེའི་འོག་དེ་ལས་སྟེང་ཐོག་འོག་མ། ད་ལྷོ་དང་ནུབ་དང་བྱང་གསུམ་པོ་དེ་ལ་སྟེང་ཐོག་གོང་མ་དང་འབྲེལ་བའི་རྩིས་པ་ཡོད་མ་རེད། དེ་ནས་སྟེང་ཐོག་འོག་མ་དང་འབྲེལ་བའི་རྩིས་པ་སྒོམ་རེད། ད་ནུབ་ངོས་ནས་མ་སྒོམ་དུས་འདི་སྟེང་ཐོག་གོང་འོག་གཉིས་ཀྱི་ནང་ནས་སྟེང་ཐོག་འོག་མ་དང་འབྲེལ་བའི་རྩིས་པ་དེ་འདི་ནུབ་ངོས་ཀྱི་ཕྱོགས་དེ་ནས་རྡོ་རྗེ་རང་བཞིན་ཅན་དུ་གྲུབ་ཡོད་བསམ་ནས་དེ་སྒོམ་རྒྱུ་དེ་རེད། འོ་དེ་མ་གཏོགས་མི་འདུག་དེ་ཡིན་དུས་ཨོཾ་པ་ཏང་ཀི་པ་ཏང་ཀི་ནི་ར་ཏྲ་ཟེར་ན་དེ་རེད། ནུབ་ཅིང་ཟེར། དེ་ནས་དེའི་འོག་དེ་ལ་ཨོཾ་ཧྲཱིཿ་བཛྲ་ཀཱི་ལ་རུ་ཏྲ་མ་ཏྲ་ཟེར་གྱི་དེ་གི་བྱང་ཅིང་གསུངས་འདུག་ཨོཾ་ཧྲཱིཿ་བཛྲ་ཀཱི་ལ་རུ་ཏྲ་མ་ཏྲ་ཟེར་གྱི་དེ་གི་ད་བྱང་ཅིང་ཟེར་དུས། དེ་ནས་ཨོཾ་ཧྲཱིཿ་ཟེར་བ་འདི་ད་ཧྲཱིཿ་ཟེར་གྱི་དེ་ཀ་པཱ་ལ་ད་ལྷ་གི་ས་བོན་གྱི་དོན་དག་འདྲ་བོ་ཅིག་མ་གཏོགས་དམིགས་བསལ་གོ་རྒྱུ་ཁ་ཁ་མེད་གསུངས་རེད། ཨོཾ་ཧྲཱིཿ་ཟེར་གྱི་དེ། དེ་ནས་བཛྲ་ཀཱི་ལ་རུ་ཏྲ་མ་ཏྲ་ཟེར་དུས་བཛྲ་ཀཱི་ལ་ཟེར་དུས་བཛྲ་ཟེར་ན་རྡོ་རྗེ་གི་དོན་དག་ཡིན་ཏེ། ཀཱི་ལ་ཟེར་ན་ནག་མོ་གི་དོན་དག་རེད། ད་ནག་མོ་ཁ་དོག་ནག་པོ་གོ་བ་འདྲ་བོ་རེད། དེ་ནས་ཡིན་ན་ཀ་པཱ་ལ་ད་ལྷ་གི་མཚན་བྱས་འོང་དུས་བཛྲ་ཀཱི་ལ་ཟེར་ན་རྡོ་རྗེ་ནག་མོ་ཟེར་དུས་ད་ལྷ་གི་མཚན་སྔགས་འདྲ་བོ་རེད་ད། འོ་དེ་ཡིན་དུས་བཀྲ་ཤིས་རྡོ་རྗེ་ཟེར་ན་འདྲ་བ་དེ་ནི་ལྷ་གི་མཚན་སྔགས་འདྲ་བོ་རེད། བཛྲ་ཀཱི་ལ་ཟེར་རྡོ་རྗེ་ནག་མོ། དེ་ནས་རུ་ཏྲ་ཟེར་ན་རྡོ་རྗེ་ནག་མོ་དྲག་མོ་ཞེས་པའི་དོན་དག་རེད་འདུག་ད་དྲག་མོ་དྲག་པོ་དང་དྲག་མོ་ཟེར་བ་དེ་འདྲ་ཡོད་རེད། དེའི་ནང་ནས་ད་དྲག་མོ་གི་གོ་བ་ཡིན་སོང་། དེ་ནས་མར་དྲག་ཟེར་ན་བླུགས་ཤིག་ཞེས་པའི་དོན་དག་རྡུལ་དུ་བླུགས་ཟེར་གྱི་འདྲ་དེ་འདྲ་ཡོད་རེད། ད་ཐལ་བ་རྡུལ་ཕྲན་བཞིན་དུ་བླུགས་ཟེར་གྱི་འདྲ་དེ་འདྲ་ཡོད་རེད། དེ་གོ་མར་དྲག་ཟེར་གྱི་དེ་བླུགས་ཤིག་ཞེས་པའི་དོན་དག་ཡིན་གསུངས། ད་སྔགས་ཀྱི་གོ་དོན་བཤད་ན་དེ་རེད་འདུག་དེ་ནས་ཨཾ་ཧྲཱིཿ་བཛྲ་ཀཱི་ལི། ཨཾ་ཧྲཱིཿ་བཛྲ་ཀཱི་ལི་རུ་ཏྲ་མར་དྲག་ཟེར། ད་དེ་གའི་ད་ལྟ་ཕྱག་རྒྱ་དེ་སྔར་གྱི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་ཁར་བཞག་པ་རྡོ་རྗེ་དུས་ཀྱི་ཕྱག་རྒྱའོ། རྡོ་རྗེ་ནག་མོའི་ཕྱག་རྒྱ་ཟེར། ད་འདི་གི་ཕྱག་རྒྱ་འདིར། དཔེར་ན་སྙིང་ག་ལ་འདི་འདྲ་བྱས་ནས་བཅའ་འོང་དུས་འདིར་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་ཟེར་གི། དེ་ལས་ད་འདི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་དེ་ཁ་ལ་ཡར་བཅའ་འོང་དུས་རྡོ་རྗེ་ནག་མོའི་ཕྱག་རྒྱ་ཟེར་ཟེར་ཡོད་རེད། ད་ཡང་ན་རྡོ་རྗེ་དུས་ཀྱི་ཕྱག་རྒྱ་ཟེར། ཡང་ན་རྡོ་རྗེ་ནག་མོའི་ཕྱག་རྒྱ་ཟེར། ད་དེ་ག་རེ་མིང་བཏགས་ན་འགྲིག་སོང་། ད་བཅའ་སྟངས་དེ་ཨཾ་ཧྲཱིཿ་བཛྲ་ཀཱི་ལི་རུ་ཏྲ་མར་དྲག་ཟེར་དུས་ཁ་ལ་ཡར་བཞག་དགོས་ཟེར་ཡོད་རེད། ད་ཡར་ཁ་གི་ཐད་དེ་ལ་ཡར་གཏུག་ལུས་སོ་སོ་དང་འདྲ་བོ་བྱས་ནས་འདི་འདྲ་ཟེར། ཡང་སྔར་གྱི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་ཁར་བཞག་པ་རྡོ་རྗེ་དུས་ཀྱི་ཕྱག་རྒྱའམ་རྡོ་རྗེ་ནག་མོའི་ཕྱག་རྒྱ་གསུངས་འདུག་དེང་དུས་འདི་འདྲ་ཟེར་ནས་ཡར་བཞག་ད་འདོན་འོང་དུས་ཨཾ་ཧྲཱིཿ་བཛྲ་ཀཱི་ལི་རུ་ཏྲ་མར་དྲག་ཨཾ་ཧྲཱིཿ་བཛྲ་ཀཱི་ལི་རུ་ཏྲ་མར་དྲག་ཨཾ་ཧྲཱིཿ་བཛྲ་ཀཱི་ལི་རུ་ཏྲ་མར་དྲག་ཟེར། འོ་དེ་འདོན་དགོས་ཟེར། ད་ནང་གི་བསམ་བློ་བཏང་ཚུལ་ག་རེ་ཡིན་ཟེར་ན། ཨཾ་ཧྲཱིཿ་བཛྲ་ཀཱི་ལི་རུ་ཏྲ་མར་དྲག་གི་གཞུང་ཅིག་ཡིན་གསུངས་འདུག་ད་གཞུང་དེ་ཤར་ལྷོ་ནུབ་བྱང་ཞེས་པ་རེད། ད་འདི་གི་ཕྱོགས་དེ་རེད་དེ་འདུག་འདི་གི་ཕྱོགས་དེ་ད་གོང་དུ་ང་ཚོ་སྔགས་དང་པོ་གི་སྐབས་སུ་འོག་ཅན། གཉིས་པ་གི་སྐབས་སུ་སྟེང་ཐོག་གོང་མ། གསུམ་པ་གི་སྐབས་སུ་སྟེང་ཐོག་འོག་མ། དེ་ནས་བཞི་པ་གི་སྐབས་སུ་སྟེང་ཐོག་གོང་མ་གི་རིམ་པ་དང་པོ། ཤར་ངོས་ཀྱི་རིམ་པ་དང་པོ། ལྔ་པ་གི་སྐབས་སུ་སྟེང་ཐོག་འོག་མ་དང་འབྲེལ་བའི་ཤར་ངོས་ཀྱི་རིམ་པ་དང་པོ། དྲུག་པ་གི་སྐབས་སུ་ལ་ནུབ་ཀྱི་ཕྱོགས་འོག་མ། སྟེང་ཐོག་འོག་མ་དང་འབྲེལ་བའི་ནུབ་ཕྱོགས་རིམ་པ་དང་པོ་དེ། ནུབ་ཕྱོགས་ཀྱི་རིམ་པ་དེ་ད་བཅིངས་ས་དེ་ལས། ད་འདི་གི་སྐབས་སུ་ཨཾ་ཧྲཱིཿ་བཛྲ་ཀཱི་ལི་རུ་ཏྲ་མར་དྲག་ཞེས་པའི་སྐབས་སུ་ལ་དེ་ནི་འདི་གི་ཕྱོགས་དེ་ད་བྱང་ངོས་དེ་ཡང་རྡོ་རྗེ་རང་རྒྱུ་རྡོ་རྗེ་ཆེ་ཆུང་དཔག་ཏུ་མེད་པའི་རང་བཞིན་ལ་བརྟེན་ནས་གྲུབ་སོང་གི། སྟེང་ཐོག་གོང་འོག་གཉིས་ཀྱི་ནང་ནས་སྟེང་ཐོག་འོག་མ་དེ་འདྲ་བའི་ད་རྩིག་པ་གི་བྱང་ངོས་ཀྱི་རྩིག་པ་དེ་ཡར་གྲུབ་པ་དེ་བསམ་བློ་གཏོང་དགོས་རེད། ད་དེ་གསུང་ཁོ་རེད། དེ་ཡིན་ཙང་དེ་ལ་ཨཾ་ཧྲཱིཿ་བཛྲ་ཀཱི་ལི་རུ་ཏྲ་མར་དྲག་ཞེས་པའི་གཞུང་ཅན་ཟེར་དུས་དེ་རེད་འདུག་དེ་ནས་དེ་གི་འོག་ལ། ད་ལྟ་ད་འདི་སྔགས་རེ་རེ་ལ་ང་ཚོ་སྔགས་ཁོ་རང་ཀློག་སྟངས་དང་སྔགས་ཀྱི་གོ་དོན། དེ་ནས་སྔགས་དེ་དང་འབྲེལ་བའི་ཕྱག་རྒྱ་ག་རེ་ཡིན་པ། སྔགས་དང་ལྡན་གྱི་ཕྱག་རྒྱ་དེ་བཅའ་འོང་དུས་དེ་གི་སྐབས་སུ་བསམ་བློ་ག་རེ་བཏང་དགོས་པ། དེ་ནས་དེ་གསུམ་རེ་གསུམ་རེ་སྔགས་དང་ཕྱག་རྒྱ་རེ་ཏིང་ངེ་འཛིན་གསུམ་རེ་གསུམ་རེ་དེ་བསམ་བློ་ཡག་པོ་གཏོང་ཐུབ་ན་དེ་ནས་ཞུ་རྒྱུ་ད་ཀུ་རེ་གོ་འོང་ཟིན་འདུག་དེ་རེད། ད་དེ་གི་སྟེང་དུ་ད་ལྟ་12པ་དེ་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར་གྱི་དེ་རེད། ད་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར་གྱི་དེ། ད་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར་ཏེ། ཨཾ་བཛྲ་ཤི་ཁ་རི་ཟེར་ན་ད་བཛྲ་ཟེར་གྱི་དེ་རྡོ་རྗེ་གི་དོན་དག་རེད། དེ་ནས་ཤི་ཁ་རི་ཟེར་གྱི་དེ་རྩེ་མོ་གི་དོན་དག་རེད། ད་རྩེ་མོ། དེ་ཡིན་དུས་བཛྲ་ཤི་ཁ་རི་ཟེར་ན་རྡོ་རྗེ་རྩེ་མོ་ཞེས་པའི་དོན་དག་རེད་འདུག་ད་དེ་ཡང་ལྷ་གི་མཚན་སྔགས་འདྲ་བོ་རེད་འདུག་ལེ། དེ་ནས་རུ་ཏྲ་མར་དྲག་ཟེར་དུས་རུ་ཏྲ་ཟེར་གྱི་དེ་ལྷ་ལ་དྲག་པོ་དང་དྲག་མོ་ཟེར་གཉིས་སུ་ཡོད་པའི་ནང་ད་དྲག་མོ་གི་གོ་བ་རེད། དེ་ནས་མར་དྲག་ཟེར་གྱི་དེ་རྡུལ་དུ་རློགས་ཤིག་ཞེས་པའི་དོན་དག་ད་སྔ་མ་དེ་དང་གཅིག་པ་རེད། དེ་ཡིན་དུས་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར་དུས་དེ་ནི་གོ་དོན་དེ་རེད་འདུག་ད་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར་གྱི་དེ་གི། དེ་ནས་ཕྱག་རྒྱར་དེ་འདི་རེད་འདུག་རྡོ་རྗེ་ཁུ་ཚུར་གཉིས་ཀྱིས་རི་བོ་འདེགས་པའི་ཚུལ་དུ་བྱ་གསུངས་འདུག་ལེ། རྡོ་རྗེ་ཁུ་ཚུར་གཉིས་ཀྱིས་རི་བོ་འདེགས་པའི་ཚུལ་དུ་བྱ་ཟེར་འོང་དུས་ད། རྡོ་རྗེ་ཁུ་ཚུར་གཉིས་དེ་འདི་ཞེས་འགྲོ་དུས། དེ་གཉིས་ཀྱིས་རི་བོ་འདེགས་པའི་ཚུལ་དུ་ཞེས་འགྲོ་དུས་ད། འདི་འདྲའི་བྱས་ནས་ཕར་རི་བོ་གྱི་ཡར་གནམ་ལ་བཀྱགས་བསྡད་པའི་བཟོ་ལྟ་འདྲ་བོ་བྱས། དང་པོ་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར་ནས་འདི་འདྲའི་བྱས་ནས་ཡར་གནམ་ལ་བཀྱགས་བསྡད་པའི་རྣམ་པ་འདྲ་བོ་ཅིག་དགོས་གསུངས་ད། དེ་ཀླུ་ལྡིང་མཁན་རིན་པོ་ཆེས་གསུངས་དུས་དང་པོ། དང་པོ་དེ་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར་དང་པོ་གཡས་ཕྱོགས་ནས་ཡར་བཀྱག་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར་དེ་ནས་གཡོན་ཕྱོགས་ནས་ཡར་གཅིག་བཀྱག་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར་དེ་ནས་གཡོན་ཕྱོགས་ནས་ཡར་གཅིག་བཀྱག་འོ་འདྲའི་དགོས་གསུངས་འདུག་ལེ། དེ་ཡིན་དུས་བཅའ་སྟངས་ཕྱག་རྒྱ་བཅའ་སྟངས་དེ་རེད་འདུག་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཟེར། ད་དེ་སྔགས་དང་ཕྱག་རྒྱ་གཉིས་བྱས། དེ་ནས་ཏིང་ངེ་འཛིན་དེ་ག་རེ་གསུངས་ན་བཏང་སོང་ལྷོ་ཅན་གསུངས་འདུག་ད། ད་ལྷོ་ཅན་ཟེར་འོང་དུས་ལྷོ་དེ་འདིའི་ཕྱོགས་དེ་རེད་འོང་། ད་ད་ལྟ་གོང་དུ་ན་ཤར་ངོས་གཉིས་བཅིངས་ཚར། ནུབ་ངོས་བཅིངས་ཚར། བྱང་ངོས་བཅིངས་ཚར། དེ་ལས་སྒོམ་ཚར། ད་བཅིངས་ཟེར་ན་སྒོམ་པའི་དོན་དག་རེད། སྒོམ་ཚར། དེ་ལས་ད་ལྷོ་ཅན་ཟེར་འོང་དུས་སྟེང་ཐོག་གོང་འོག་གཉིས་ཀྱི་ནང་ནས་སྟེང་ཐོག་གོང་མ་དང་འབྲེལ་བ་དེ་ཤར་ངོས་ལ་མ་གཏོགས་བཅིངས་རྒྱུ་མི་འདུག་ལ། ད་འདི་གི་ལྷོ་ངོས་དེ་སྒོམ་འོང་དུས་སྟེང་ཐོག་འོག་མ་དང་འབྲེལ་བའི་དེ་ནས་ལྷོ་ངོས་ཀྱི་ཆ་ཡོངས་རྫོགས་དེ་རྒྱུ་རྡོ་རྗེ་རང་བཞིན་ལ་བརྟེན་ནས་གྲུབ་སོང་བ་གི་དེ་ནས་ཚུར་ར་བ་གི་བཟོ་ལྟ་འདྲ་བོ་ཅིག་སྒོམ་དགོས་པ་རེད། འོ་དེ་རེད་འདུག་ཨཾ་བཛྲ་ཤི་ཁ་རི་རུ་ཏྲ་མར་དྲག་ཞེས་པའི་ལྷོ་ཅན་ཟེར་དུས་དེ་ནས་དེ་ཡིན་ས་རེད། ད་འདི་གི་སྐབས་སུ་ད་ང་ཚོ་ཚུར་བསམ་བློ་བཏང་ན་དཔེར་ན་འདི་འདྲ་ཅིག་རེད་འོང་རེད། སྟེང་ཐོག་དེ་ལ་སྟེང་ཐོག་གོང་འོག་གཉིས་འདུག་ལེ། ཤར་དེ་ལས་ཤར་ངོས་ལ་རྩིག་པ་གོང་འོག་གཉིས་བརྩེགས་དགོས་འདུག་ལེ། ད་ཤར་ངོས་ལ་རྩིག་པ་གོང་འོག་གཉིས་བརྩེགས་ལ། ལྷོ་ངོས་ནུབ་ངོས་བྱང་ངོས་གསུམ་པོ་དེ་ལ་རྩིག་པ་རེ་རེ་མ་གཏོགས་བརྩེགས་མི་དགོས་པའི་རྒྱུ་མཚན་ཅི་རེད་ཟེར་དྲི་བ་ཅིག་བརྩེགས་འོང་འདུག་ལེ། དེ་ནས་སྟེང་ཐོག་དེ་ལ་སྟེང་ཐོག་གོང་འོག་གཉིས་དགོས་པའི་རྒྱུ་མཚན་ཅི་རེད་ཟེར་དེ་དྲི་བ་ཅིག་བརྩེགས་འོང་འདུག་ལེ། དེ་ནས་བཅིངས་འོང་དུས་དང་པོ་ཤར་དེ་བཅིངས་དགོས་རེད། ལྷོ་དེ་འོག་ག་རེད། དེ་ནས་ནུབ་དེ་བཅིངས། དེ་ནས་བྱང་དེ་བཅིངས། དེ་ནས་ལྷོ་དེ་གཞི་ནས་བཅིངས་རེད། ད་སྤྱིར་བཏང་བྱས་ན་དང་པོ་ཤར་བཅིངས། དེ་ནས་ལྷོ་བཅིངས། ནུབ་བཅིངས། བྱང་བཅིངས་ག་ཆོག་གི་ཡིན་པ་ལ། དང་པོ་ཤར་བཅིངས། ལྷོ་འོག་ནས་ནུབ་བཅིངས། དེ་ནས་བྱང་བཅིངས། དེ་ནས་ལྷོ་དེ་གཞི་ནས་བཅིངས་འདུག་ད་དེའི་རྒྱུ་མཚན་ག་རེ་ཡིན་ས་རེད་བསམ་བསམ་འདྲ་བོ་དྲི་བ་གཉིས་རེ་བརྩེགས་འོང་འདུག་ད་དེའི་དྲི་བ་དེ་ལན་གནང་འདུག་སྟེང་གི་སྟེང་ཡིན་ན་ལ་སྟེང་གི་ཐོག་ཁེབས་ ཁང་བརྩེགས་གཉིས་ཀྱི་བཟོ་ལྟ་འདྲ་བོ་བྱས་ནས་སྟེང་གི་ཐོག་ཁ་ཉིས་རིམ་གྱི་བྱེད་ག་དེ་གི་རྒྱུ་མཚན་ག་རེ་རེད་ཟེར་ན། མགོན་པོ་ཀུན་སློང་གི་རྒྱུད་ཀྱི་ནང་དུ་ལ་ཚངས་པ་བརྒྱ་བྱིན་མཐུ་ཆེ་བས་སྟེང་དུ་མཁར་གཉིས་ལན་གཉིས་བཅིངས་གསུངས། ད་སྟེང་གི་ཚངས་པ་དང་བརྒྱ་བྱིན་དེ་ཚོ་ཚང་མ་དེ་གི་སྤྱིར་བཏང་དེ་ནི་གནོད་བྱེད་ཀྱི་དེ་ཉུང་ཉུང་རེད་གསུངས་སུ་ཡོད་རེད། ད་གནོད་བྱས་ན་དེ་ནི་དགེ་བ་ལ་བར་དུ་གཅོད་ནས་གནོད་པ་ཆེན་པོ་བྱེད་ཐུབ་པ་དེ་འདྲ་རེད་དེ་ཡོད་གསུངས། དེ་གི་ལྷའི་བུ་དེ་ཚོ། ད་དེ་ཡིན་དུས་དེ་ནི་སྟེང་ལས་གསུང་འཁོར་ཉིས་རིམ་སྒོམ་དགོས་ཀྱི་རྒྱུ་མཚན་འདྲ་དེ་སྟེང་གི་ལྷ་ཚངས་པ་ཆེན་པོ་དེ་ཚོ་གི་དེ་གནོད་པ་བྱེད་ཀྱི་དེ། གནོད་པ་དེ་འབྱུང་མི་ཐུབ་པ་བྱ་བའི་ཆེད་དུ་ལ་སྟེང་གི་ཐོག་ཁ་ཉིས་རིམ་གྱི་སྒོམ། ཤར་གྱི་བརྒྱ་བྱིན་དེ་ཚོ་གི་གནོད་པ་དེ་ཚུར་བྱེད་མི་ཐུབ་པ་བྱ་བའི་ཆེད་དུ་ལ་ཤར་དེ་ན་ནི་ད་རིམ་པ་གཉིས་བརྩེགས་ཀྱི་སྒོམ་དགོས་རེད་ཟེར། རྒྱུ་མཚན་དེ་རེད་འདུག་ཤར་ངོས་ལ་གཉིས་ཅན། སྟེང་ཐོག་གཉིས་ཅན་དགོས་རྒྱུ་མཚན་དེ་རེད། དེ་ནས་ད་ཕྱོགས་བཞི་དེ་བཅིངས་ཡོང་དུས་དང་པོ་ཤར་ངོས་དེ་རིམ་པ་གཉིས་དེ་ཕར་བཅིངས་ཚར་དུས་དེ་ནས་བྱང་ནུབ་ངོས་དེ་བཅིངས། དེ་ནས་བྱང་ངོས་དེ་སྒོམ། དེ་ནས་འདི་ང་ཚོ་ལྷོ་ངོས་དེ་གཞི་ནས་བཅིངས། དེ་ལས་ད་དེ་གི་རྒྱུ་མཚན་ག་རེ་ཡིན་ཟེར་དུས། ལྷོ་ཕྱོགས་ཀྱི་གཤིན་རྗེ་ལ་གཤིན་རྗེ་བུ་མོ་ཆུ་ལེན་མ་ཟེར་མི་ཅིག་ཡོད་རེད་གསུངས་འདུག་གཤིན་རྗེ་བུ་མོ་ཆུ་ལེན་མ་དེ་དེ་ནས་སྲུང་འཁོར་གྱི་ཕྱི་ནས་ཕར་འགྲོ་དགོས་པ་བྱས་ན་ཆུ་ལེན་རྒྱུ་ལ་སོགས་པ་དེ་ཚོ་ལས་ཀ་ཁ་ཁ་ཡོད་འདུག་དུས་སྦྲུལ་དེ་བོ་བ་ཅུང་ཟད་སྦྲུལ་བོ་བ་ཕར་ཕྱིར་འགྲོ་དུས་དེ་ན་ལས་ད་འགྲོ་རྒྱུ་འདྲ་འགའ་མེད་འདུག་ནས་དེ་གི་བཟོ་ལྟ་འདྲ་བོ་ཡོད་གསུངས་པ་རེད་ད། ཟོག་འགའ་རེ་དེད་འགྲོ་དུས་དེ་ན་ལས་གཞན་མ་དེ་ཚོ་ཚང་མ་ཡར་འགྲོ་ས་དེ་འགའ་རེ་ཡར་འགྲོ་མྱོང་འདྲ་མེད་འདུག་དེའི་བཟོ་ལྟ་ཡོད་ད་ལས། འོ་དེའི་བཟོ་ལྟ་འདྲ་བོ་ཅིག་ད་ག་འདྲ་ཡོད་ན་ཅི་ཡོད་ཤེས་ཟེར། དེ་འདྲ་གཤིན་རྗེ་བུ་མོ་ཆུ་ལེན་མ་ཟེར་མི་ཅིག་དགེ་བ་ལ་བར་དུ་གཅོད་འདུག་མཁན་གྱི་གཤིན་རྗེ་གི་བུ་མོ། ལྷོ་ཕྱོགས་ཀྱི་གཤིན་རྗེ་གི་བུ་མོ་ཆུ་ལེན་མ་ཟེར་མི་ཡོད། ད་དེ་སྲུང་འཁོར་སྒོམ། སྲུང་འཁོར་གྱི་ཕྱི་ནས་ཕར་འགྲོ་དུས་སྦྲུལ་དེ་ཅུང་ཟད་བོ་བ་འགྲོ་རྒྱུ་དེ་ཕར་འགྲོ་འགྲོ་མྱོང་འདྲ་མེད་འདུག་གི་འགྲོ་དུས་ད་ནི་མགྱོགས་པ་འགྲོ་རྒྱུ་མེད་མི་དེ་འདྲ་ཅིག་ཡོད་སྲིད་ས་རེད། ད་དེ་བ་དང་པོ་ཤར་ངོས་དེ་བཅིངས། ཤར་ངོས་བཅིངས་ཚར་གི་ལྷོ་ངོས་བཅིངས་དགོས་གི་བྱས་ན་དེ་སྲུང་འཁོར་ནང་ལ་ལྷག་འགྲོ་ཉེན་ཁ་ཡོད་སོང་། དེ་ཡོད་འོང་དུས་དེ་ནས་དང་པོ་ཤར་ངོས་དེ་བཅིངས། དེའི་འོག་དེ་ལ་ནུབ་ངོས་དེ་བཅིངས། དེའི་འོག་དེ་ལ་བྱང་ངོས་དེ་བཅིངས། དེ་ནས་གཤིན་རྗེ་བུ་མོ་ཆུ་ལེན་མ་དེ་སྲུང་འཁོར་གྱི་ཕྱི་ནས་ཕར་འགྲོ་ས་རེད། དེ་ནས་ལྷོ་ངོས་དེ་མེད་དགོས་ཆགས་པར་བཟོ་ལྟ་འདྲ་བོ་དེ་རེད་ནི་སྲིད་ས་རེད། ད་རྒྱུ་མཚན་དེ་ཡིན་གསུངས་འདུག་དེ་རེད། ཨང་ཤེར་ཨང་བེ་ཛ་ཁ་ཁ་རི་རི་ཏྲ་མ་ཏྲ་ཞེས་པའི་ལྷོ་བཅིངས་ཟེར་དུས་དེ་ཡིན་ས་རེད། ད་དེ་གི་འོག་དེ་ལ་ཧོང་བེ་ཛ་ཀ་མའི་དཀྱིལ་འཁོར་བཅིངས་གསུངས་འདུག་ད་ཧོང་བེ་ཛ་ཀ་མ་ཟེར་ན། དེ་ནས་ད་ལྟ་ཧོང་བེ་ཛ་ཀ་མ་ཟེར། ད་ཀ་མ་ཟེར་གྱི་དེ་ང་ཚོ་ལས་ཀྱི་དོན་དག་འདྲ་བོ་རེད་ལས། དེ་ནི་བེ་ཛ་རྡོ་རྗེ་རེད། བེ་ཛ་ཀ་མ་ཟེར་ན་ད་རྡོ་རྗེ་ལས་ཞེས་པའི་དོན་དག་རེད། རྡོ་རྗེ་ལས། འོ་དེ་གི་གོ་བ་རེད་འདུག་ད་རྡོ་རྗེ་ལས་ཟེར་གྱི་དེ་ཀ་བར་དམིགས་བསལ་གཞན་གོ་རྒྱུ་ཡོད་མ་རེད། རྡོ་རྗེ་ལས་ཟེར་ན་འདྲ། རྡོ་རྗེ་ཀ་མ་ཟེར་ན་འདྲ། དོན་དག་བེ་ཛ་ཀ་མ་ཟེར་ན་ཁོ་ལྷ་གི་མཚན་ནས་ཚུར་འབོད་པའི་དོན་དག་འདྲ་བོ་རེད། དཔེར་ན་བཀྲ་ཤིས་རྡོ་རྗེ། དོན་གྲུབ་རྡོ་རྗེ། དེ་ནི་ཚེ་བརྟན་རྡོ་རྗེ་ཟེར་ནས་མིང་དེ་ནི་ང་ཚོ་འབོད་རྒྱུ་ཡོད་པ་དེ་འབོད་སྟངས་ལྟར་བྱས་ནས་བེ་ཛ་ཀ་མ་ཟེར་འོང་དུས་ལྷ་གི་མཚན་དེ་ནི་ཚུར་འབོད་པའི་གི་དོན་དག་འདྲ་བོ་ཅིག་རེད་ད། ཨོ་དེ་རེད་འདུག་དེ་ནི་འདི་གི་ཕྱག་རྒྱ་དེ་ད་ལྟ། ཧོང་མཛད་ཀྱི་ཕྱག་རྒྱ་ལས་མཛུབ་མོ་གཉིས་གོང་མོ་གཤིབས་ཏེ་བསྒྲེང་བ་རྡོ་རྗེ་ལས་ཀྱི་ཕྱག་རྒྱ་ཡིན་གསུངས། ད་ཧོང་མཛད་ཀྱི་ཕྱག་རྒྱ་ཟེར་དུས་དུས་ཀྱི་ང་ཚོས་འདི་འདྲའི་བྱས་ནས་བཅར་རེད། ད་ཧོང་མཛད་ཀྱི་ཕྱག་རྒྱ་བཅར་དུས་འོག་ནས་འོང་སྲིད་འདུག་སྟེ། ཧོང་མཛད་ཀྱི་ཕྱག་རྒྱ་རེད་ད་འདི་རེད། ཧོང་མཛད་ཀྱི་ཕྱག་རྒྱ་བཅའ་བ་བཞི་ཀ་གི་སྟེང་དུ་ཧོང་མཛད་ཀྱི་ཕྱག་རྒྱ་རང་དང་མ་འདྲ་བ་ཅིག་ག་རེ་དགོས་རེད་ཟེར་ན། འདི་གི་མཛུབ་མོ་དང་གོང་མོ་གཉིས་ཀ་དེ་འདི་འདྲ་བྱས་ནས་གཤིབ་དགོས་ཟེར་དགོས་གསུངས་འདུག་ལེ། མཛུབ་མོ་དང་གོང་མོ་གཉིས་ཀ་དེ་འདི་འདྲ་བྱས་ནས་གཤིབ་དགོས་ཟེར། ད་འདི་ལ་ཧོང་བེ་ཛ་ཀ་མ། ཧོང་བེ་ཛ་ཀ་མ། ཧོང་བེ་ཛ་ཀ་མ་ཟེར་འདི་འོང་ད་འདི་གཉིས་པོ་དེ་ཡང་གཤིབ་དགོས་ཟེར་དགོས་སུ་ཡོད་རེད། ཧོང་མཛད་ཀྱི་ཕྱག་རྒྱ་དེ་འདི་བྱས། དེ་གི་སྟེང་དུ་ལ་ད་རེས་རྡོ་རྗེ་ལས་ཀྱི་ཕྱག་རྒྱ་བཅའ་འོང་། རྡོ་རྗེ་ལས་ཀྱི་ཕྱག་རྒྱ་དེ་འདི་འདྲ་བྱས་ནས་ཡང་བྱེད་དགོས་ཟེར། འོ་དེ་དགོས་སུ་ཡོད་ས་རེད། ད་དེ་ཁྱད་པར་མ་གཏོགས་མི་འདུག་སྔགས་དང་ཕྱག་རྒྱ་གཉིས་དེ་བྱས། དེ་ནི་ནང་གི་ཏིང་ངེ་འཛིན་དེ་གའི་ད་ག་རེ་གང་ཟེར་ན། ད་ང་ཚོ་གོང་དུ་ན་ལས་སྟེང་ཐོག་གོང་མ་གཅིག་སྟེང་ཐོག་འོག་མ་གཅིག་སྟེང་ཐོག་འོག་མ་དང་འབྲེལ་བའི་ཤར་ངོས་ཀྱི་རིམ་པ་གཅིག་སྟེང་ཐོག་གོང་མ་དང་འབྲེལ་བའི་ཤར་ངོས་ཀྱི་རིམ་པ་གཅིག་དེ་ནི་ནུབ་ངོས་ཀྱི་རིམ་པ། བྱང་ངོས་ཀྱི་རིམ་པ། ལྷོ་ངོས་ཀྱི་རིམ་པ་ཆ་ཚང་པོ་དེ་གང་ཚར་དུས་ད་སྲུང་འཁོར་གྱི་རྣམ་པ་ངོ་མ་སེམས་ལས་འཆར་གྱི་འདྲ་དེ་ག་འདྲ་ཅིག་གྲུབ་སོང་ཟེར་ན། ལྷ་ཁང་འདི་ལྟ་བུ་ཅིག་དང་པོ་གྲུབ་ཡོད་པ་ལ། ཤར་ངོས་ནས་འདི་ལྷ་ཁང་འདི་ལ་རིམ་པ་གཉིས་ཡོད་མི་འདྲ་ཅིག་སྟེང་ནས་རིམ་པ་གཉིས་ཡོད་མི་འདྲ་ཅིག་ད་དེ་འདྲ་བོ་ཅིག་ད་ལྟ་ང་ཚོ་སྲུང་འཁོར་ནང་མ་དེ་དེ་གའི་བཟོ་ལྟ་འདྲ་བོ་ཅིག་ཚུར་གྲུབ་ཚར་རེད། ད་ཨང་བེ་ཛ་ཡ་ཅག་ཧོང་ཟེར་ན་རྡོ་རྗེ་ལས་ཀྱི་ཕྱག་རྒྱ་དང་སྔགས་དང་ཕྱག་རྒྱ་འདི་གའི་བཟོ་ན་བཏང་འགྲོ་དུས་དེ་གའི་སྐབས་སུ་ག་རེ་དགོས་ཟེར་ན། དེ་ནས། སྔགས་ཀྱི་ར་བ་གྲུ་བཞི་པ་དེ་སྒོམ་ཚར་དུས། དེ་སྒོམ་པའི་ཕྱི་རོལ་རྒྱང་རིང་པོ་ན་སྣ་ཚོགས་རྡོ་རྗེ་འབུམ་བརྩེགས་ཞེས་པ་ར་བ་གྲུ་བཞི་པ་ཅིག་གྲུབ་པ་སྒོམ་དགོས་གསུངས་འདུག་ད་ད་ལྟ་ང་ཚོ་སྲུང་འཁོར་དེ་འདི་འདྲ་བྱས་ནས་གོང་དུ་བཤད་པ་གི་སྲུང་འཁོར་དེ་ཚུར་སྒོམ་ཚར་དུས་ད་དེ་གི་ཕྱི་རོལ་དེ་ན་ལས། རྡོ་རྗེ་མང་པོ་བརྩེགས་ནས་ར་བ་གྲུ་བཞི་བསྐོར་དགོས་ཡོད་པ་དེ་འདྲ་ཅིག་དགོས་སུ་ཡོད་རེད་ད། དཔེ་ཆ་ལ་བཞག་ན། ཁང་པ་ཅིག་ཡར་ལས། ཁང་པ་དེ་ཁང་པ་ཆ་ཚང་གི་ལས་ཚོད་དེ་ཁང་པ་དེ་གི་ཕྱོགས་བཞི་གི་ར་བ་གི་ར་སྐོར་དེ་འདི་འདྲ་བྱས་ནས་བསྐོར་དགོས། ཁང་པ་འགའ་རེ་དེ་འདྲ་ཡོད་རེད་ལས། འོ་དེ་གི་ལས་སྟངས་ལྟར་བྱས་ནས་ད་ལྟ་སྲུང་འཁོར་དེ་ད་ལྟ་དེ་འདྲ་བྱས་ནས། ང་ཚོ་སྟེང་ཐོག་ལ་ཐོག་ཁ་གཉིས། ཤར་ངོས་ལ་རྩིག་པ་རིམ་པ་གཉིས། དེ་ནས་ནུབ་ངོས་བྱང་ངོས་ཆ་ཚང་པ་དེ་འདྲའི་དུས་ཚོད་གྲུབ་ཚར་དུས། ད་དེ་གི་ཕྱི་སྐོར་རྒྱང་རིང་པོ་རྒྱང་རིང་པོ་རྒྱང་རིང་ས་ལ། དེ་ནས་དེའི་ཕྱི་སྐོར་དེ་ན་ལ་ཡང་རྡོ་རྗེ་འབུམ་བརྩེགས་བྱེད་དགོས་ཡོད་པའི་གི་ར་བ་གྲུ་བཞི་པ་ཅིག་དགོས་གསུངས། རྡོ་རྗེ་འབུམ་བརྩེགས་བྱེད་དགོས་པའི་ར་བ་གྲུ་བཞི་པ། ད་རྡོ་རྗེ་འབུམ་བརྩེགས་བྱེད་པའི་ར་བ་གྲུ་བཞི་པ་ཟེར་དུས་འདི་ཤར་ངོས་ནས་ཁོ་རང་། མ་ནས་ཚུར་རྡོ་རྗེ་འབོམ་ཚིགས་བྱས་འོང་དུས་ར་བ་གྲུ་བཞི་གཅིག། དེ་ནས་ཕ་ནས་ཡར་ལ་ར་བ་གྲུ་བཞི་གཅིག། འདི་ནས་ཕར་ལ་ར་བ་གྲུ་བཞི། འདི་ནས་ཕར་ལ་ར་བ་གྲུ་བཞི་ཟེར་གྱི་མི་འདུག། ད་ཤར་ངོས་ནས་ར་བ་གཅིག་བྱས། འདི་ནས་ཚུར་གཅིག་བྱས། འདི་ནས་ཚུར་གཅིག་བྱས་ཡོང་དུས། ད་ལྟ་སྲུང་འཁོར་ནང་མ་དེར་གྲུ་བཞི་ཡོད་རེད། ད་དེའི་སྲུང་འཁོར་ཕྱི་དེ་ན་ལས་རྡོ་རྗེ་འབོམ་ཚིགས་བྱས་པའི་ར་བ་དེ་སྒོམ་འོང་དུས་ད་ན་ལས་ར་བ་དེ་གྲུ་བཞི་གཅིག་སྒོམ་དགོས་ཟེར་ས་རེད། ད་ར་བ་གྲུ་བཞི་གཅིག། འོ་དེ་དགོས་ཟེར་ས་རེད། དེ་རེད་འདུག། དེ་རྡོ་རྗེ་འབོམ་ཚིགས་ཟེར་གྱི་འདི་གཅིག་དང་རྡོ་རྗེ་ཆོས་འབྱུང་ཟེར་བ་གཉིས་ཟེར་གྱི་ཡོད་རེད། ད་རྡོ་རྗེ་རྩིག་སྟངས་དེ་ལ། རྡོ་རྗེ་འབོམ་ཚིགས་ཟེར་མི་དེ་ང་ཚོ་ཧ་ལམ་ད་ཤིང་བརྩིགས་པ་དེ་ནི་ཤིང་བརྩིགས་བྱེད་སྟངས་དེ་རེད། རྡོ་རྗེ་འབོམ་ཚིགས་ཟེར་གྱི་དེ། ཅི་རེད་ཟེར་ན་རྡོ་རྗེ་མང་པོ་མང་པོ་ཡར་ཚོམ་ཚོམ་ཚོམ་བྱས་ནས་ཡར་སྤུངས་ནས། ད་དཔེར་ན་ང་ཚོ་དེ་རིང་ཤིང་འདྲ་ཅིག་ཀ་ཤིང་མང་པོ་ཅིག་ཡར་བརྩིགས་དགོས་ཡོད་པ་བྱས་ན། དེ་ནི་ཤིང་གཅིག་དེ་ནི་གཅིག་གཅིག་དེ་ནི་གཅིག་བརྩིགས་ནས་ཕར་ཕྲེང་བསྒྲིགས་དེ་ནི་བ་བ་ཆོག་རེད་ལས། འོ་དེའི་བཟོ་ལྟ་དེ་རེད། ད་རྡོ་རྗེ་འབོམ་ཚིགས་ཟེར་མི་དེ་དེ་རེད། ད་ད་ལྟ་འདི་ན་ལས་རྡོ་རྗེ་འབོམ་ཚིགས་དང་རྡོ་རྗེ་ཆོས་འབྱུང་གཉིས་ཀ་དེ་བཤད་འདུག། སྤྱིར་བཏང་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ད་ལྟ་ས་ཆེན་གོང་མ་གི་དང་ངོར་ཆེན་གྱི་དེ་ནི་ཀུ་རེ་གི་བརྒྱུད་པ་གཙོ་བོ་དེ་ད་ཡོ་ག་སྟོད་ལུགས་པ་གི་ལོ་ཆེན་རིན་ཆེན་བཟང་པོ་གི་ད་ཀུ་རེ་གི་བརྒྱུད་པ་ཀུ་རེ་གི་ཕྱག་ལེན་དེ་ལས་ཡར་གཏོང་དགོས་ཟེར་རེད་ལས། དེ་དེ་གི་ལོ་ལྟ་དེ་བྱས་འགྲོ་དུས་ལོ་ཆེན་རིན་ཆེན་བཟང་པོ་གིས་གསུངས་ན། ད་རྡོ་རྗེ་བརྩིགས་འོང་དུས་རྡོ་རྗེ་འབོམ་ཚིགས་དང་རྡོ་རྗེ་ཆོས་འབྱུང་ག་འདྲས་བྱས་ན་ཆོག་རེད་གསུངས་འདུག། གང་བདེར་བྱ་བ་གསུངས་ཡོད་རེད་གསུངས་འདུག། ད་ཡིན་དུས་ང་ཚོ་རྡོ་རྗེ་འབོམ་ཚིགས་མ་རེད། རྡོ་རྗེ་འབོམ་ཚིགས་བྱས་ག་ནས་དེ་ཏོག་ཙམ་སྟབས་བདེ་བ་འདྲ་བོ་ཡོད་རེད། ད་རྡོ་རྗེ་གི་རིགས་མང་པོ་མང་པོ་ཅིག་ཕར་ཤིང་བརྩིགས་བྱེད་སྟངས་བྱས་ཏེ་ཡར་བརྩིགས་འོང་དུས། དེའི་བརྩིགས་པ་དེ་ད་ལྟ་ང་ཚོ་སྲུང་འཁོར་ནང་མ་དེ་ཆ་ཚང་སྒོམ་ཚར་ནས་དེའི་ཕྱི་རུ་སྦྱོང་རེད་བསམ་བྱས་ལས། དེ་ནས་རྡོ་རྗེ་འབོམ་ཚིགས་བྱས་ནས་ཤིང་བརྩིགས་བརྩིགས་སྟངས་བྱས་ནས་འདི། ད་ལྟ་བྱང་ཤར་ནས་ཤར་ལྷོ་ལ་བརྩིགས། ཤར་ལྷོ་ནས་ལྷོ་ནུབ་ལ་བརྩིགས། ལྷོ་ནུབ་ལ་ནུབ་བྱང་ལ་བརྩིགས། ནུབ་བྱང་ནས་ཡང་བྱང་ཤར་ལ་མི་བརྩིགས་འོང་དུས། དེའི་ཕྱི་རུ་དེ་ནང་ལས་རྡོ་རྗེ་འབོམ་ཚིགས་ཀྱི་ར་བ་གཅིག། ར་བ་གཅིག་འབོམ་ཚིགས་བྱས་ནས་ཤིང་བརྩིགས་གྲུ་བཞི་པ་གཅིག་གི་ལྐོག་གབ་བཟོ་ལྟ་འདྲ་བོ་ཅིག་ད་དགོས་སུ་ཡོད་རེད། དེ་ནི་དེ་ད་ལྟ་ཧོམ་བཛྲ་ཀརྨ་ཟེར་རྒྱུ་སྔགས་དང་ཕྱག་རྒྱ་དེ་འདོན་འོང་དུས་ནང་གི་སྲོག་ནི་གཏོང་རྒྱུ་དེ་དེ་ཡང་ལམ་མེ་དེ་ལྟ་བུ་ཅིག་གྲུབ་སོང་བ་སྒོམ་དགོས་པ་དེ་འདྲ་ཅིག་ཡིན་སོང་། དེ་རེད་འདུག། དེ་ནི་དེའི་འོག་དེ་ལ་ཧཱུྃ་ཞེས་པས་ཧཱུྃ་མཛད་ཀྱི་ར་བ་སྒོམ་སོང་། ད་ཧཱུྃ་ཞེས་པ་དེ་གི་ཧཱུྃ་མཛད་ཀྱི་ར་བ་སྒོམ་ཟེར་གྱི་དེ་དུས། དེ་ནས་འདི་ག་རེ་གསུངས་སུ་ཡོད་རེད་ཟེར་ན། ད་ཧཱུྃ་ཟེར་གྱི་འདི་གི་ཧཱུྃ་གི་གོ་དོན་དེ་སྡུག་བསྔལ་འཇོམས་པར་བྱེད་པ། སྲིད་པའི་ཞགས་པ་གཅོད་པར་བྱེད་པ། དེ་ནས་སྐྱེ་བོ་མ་རུངས་པ་དེ་ཚོ་ཚང་མ་དེ་ལ་སྐྲག་སློང་བར་བྱེད་པ། དེ་ནས་དེ་གི་དོན་དག་ལ་ཧཱུྃ་ཟེར་གྱི་དེ་གོ་རྒྱུ་ཡོད་གསུངས་འདུག་ལས། ད་དེ་ཡང་སྐབས་ཐོག་གི་དེ་གོ་བ་མ་འདྲ་བ་མ་འདྲ་བ་བརྩི་ཡོང་བ་རེད། དེ་བྱེད་དུས་ཧཱུྃ་ཟེར་གྱི་དེ་དེ་བྱེད། དེ་ནས་ད་ཧཱུྃ་ཟེར་འོང་དུས་ཕྱག་རྒྱ་བཅའ་སྟངས་འདྲ་དེ། རྡོ་རྗེ་ཁུ་ཚུར་གཉིས་བཅིངས་ནས་སོང་། རྡོ་རྗེ་ཁུ་ཚུར་གཉིས་བཅིངས་ནས། གཡོན་པའི་མཁྲིག་མའི་རྒྱ་གྱི་སྟེང་དུ་གཡས་པའི་མཁྲིག་མའི་རྒྱ་གང་ནས་བསྣོལ་ལོ་ཟེར་དུས་ད་འདི་རེད་ག་ལས། གཡས་པའི་མཁྲིག་མའི་རྒྱ་གྱི་སྟེང་དུ་གཡས་པའི་མཁྲིག་མའི་རྒྱ་གང་ནས་བསྣོལ། མཐེའུ་ཆུང་གཉིས་སྦྲེལ་ཟེར་འོང་དུས་ད་འདི་འདྲའི་གི་རེད་འོང་རེད། མཐེའུ་ཆུང་གཉིས་སྦྲེལ་ཟེར་འོང་དུས། དེ་ནས་མཛུབ་མོ་གཉིས་བསྒྲེངས་ཟེར་འོང་དུས་འདི་འདྲའི་གི་རེད་འོང་དུས། ད་འདི་ལ་རྡོ་རྗེ་ཧཱུྃ་མཛད་ཀྱི་ཕྱག་རྒྱ་ཟེར་ཟེར། ཧཱུྃ་མཛད་ཀྱི་ཕྱག་རྒྱ། ད་བཅའ་འོང་དུས་རིམ་པ་གི་འདི་འདྲའི་འགྲོ་དགོས་ལ་ངེས་པ་ཡོད་མ་རེད། བཅའ་འོང་དུས་སྐོར་དང་ནས་འདི་འདྲ་ཞིག་བཅའ་གང་ན་ཆུག་སུ་ཡོད་རེད། ད་བཅའ་འོང་དུས། ད་ལྟ་འདི་ནས་བཤད་འགྲོ་དེ་འདི་ཚོ་བཅའ་སྟངས་རེད། ད་ཡང་བཅའ་དང་པོ་བཅའ་མ་ཤེས་ན་བཅའ་སྟངས་གོ་རིམ་རེད་དེ་བཤད་སུ་ཡོད་རེད། དེ་ནས་ཡིན་ན་ཡང་དུས་རྒྱུན་ང་ཚོ་འདོན་དུས་བཅའ་དུས་ད་ན་ད་དཔེར་ན། ཧཱུྃ་བཛྲ་ཀརྨ། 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 ཧཱུྃ་ཟེར་བ་ནི་དེ་ནི་འདི་འདི་རེད་ཅེས་མ་གོ་གང་ན་ད་ཧཱུྃ་མཛད་ཀྱི་ཕྱག་རྒྱ་རེད་ཚང་དུ་ཧཱུྃ་ཧཱུྃ་ཧཱུྃ་ཟེར་བ་ནི་དེ་ནི་འདི་རེད་དེ་ཡོད་རེད། ད་རྡོ་རྗེ་ཧཱུྃ་མཛད་ཀྱི་ཕྱག་རྒྱ་དེ་འདི་རེད། སྔགས་དེ་ད་ལྟ་དེ་རེད། ད་འདིའི་སྐབས་སུ་ཏིང་ངེ་འཛིན་དེ་ག་རེ་ཡིན་ཟེར་ན། སྣ་ཚོགས་རྡོ་རྗེ་ར་བ་གྲུ་བཞི་པ་དེ་གི་ནང་དུ་རྡོ་རྗེ་ར་བ་ཟླུམ་པོ་ཞིག་ད་སྒོམ་དགོས་སུ་ཡོད་རེད། རྡོ་རྗེ་ར་བ་ཟླུམ་པོ། ད་རྡོ་རྗེ་ར་བ་ཟླུམ་པོ་ཟེར་དུས། ད་ལྟ་ང་ཚོ་ལྷ་དབང་གི་རྣམ་པ་འདྲ་སྟེ་ཤར་ངོས་ཉིང་རིང་དང་སྟེང་ལས་ཐུགས་ཀའི་གཉིས་ཡོད་མཁན་གྱི་སྒོམ་ཚར། དེ་གི་ཕྱི་རོལ་ལ་རྡོ་རྗེ་འབོམ་ཚིགས་བྱེད་དགོས་ཡོད་པ་གི་ར་བ་གྲུ་བཞི་པ་རྡོ་རྗེ་ར་བ་གྲུ་བཞི་པ་གི་སྒོམ་ཚར་ཡིན་པ། ད་དེ་གི་ནང་དུ་ན་ལ་ཧཱུྃ་ཧཱུྃ་ཧཱུྃ་ཟེར་གསུམ་བརྗོད་འོང་དུས། རྡོ་རྗེ་ར་བ་འབོམ་ཚིགས་བྱེད་དགོས་ཡོད་པ་དེ་དང་ད་ལྟ་ང་ཚོས་གོང་དུ་སྒོམ་འདུག་རྒྱུ་གི་སྲུང་འཁོར་གྱི་ཁང་པ་ངོ་མ་གཉིས་ཀྱི་བར་ལ་དེ་ན་ལས། ཟླུམ་པོ་ཅིག་སྒོམ་དགོས་ཟེར། ད་ཟླུམ་པོ། ད་རེས་གྲུ་བཞི་མ་རེད། ཟླུམ་པོ་རེད་འདུག། ཡིན་རྒྱུ་རྡོ་རྗེ་འབོམ་ཚིགས་འཁྱུད་རྒྱུ་ག་རེ་བྱས་ན། དེ་ནས་རྡོ་རྗེ་མང་པོ་བརྩིགས་དགོས་ཡོད་པ་དེ་གཅིག་ལ། དེ་ལས་ཟླུམ་པོ་ཅིག་སྒོམ་དགོས་གསུངས་པ་རེད། ད་ཟླུམ་པོ། ད་ཟླུམ་པོ་སྒོམ་ཟེར་དུས་དཔེར་ན་ང་ཚོ་གུར། སོག་པོ་གི་གུར་ཕལ་ཆེར་ཁྱེད་རྣམ་པས་རེད་མྱོང་རྒྱུ། སོག་པོ་གི་གུར་འདྲ་ཅན་ཁ་བྱེད་ག་ན། ད་སོག་པོ་གི་གུར་དེ་ལས་མ་ན་གུར་ཟླུམ་པོ་ཞིག་ཡོད་རེད་ཁོ་རང་། དེ་ལ་སྟེང་ཡང་ཐུགས་ཁེ་འདྲ་དེ་དང་ཕ་གཉིས་སོ་སོ་ཁྲ་ག་ག་བྱས་ན། དེ་ནི་དེའི་ར་བ་དེ་འདི་འདྲའི་ཞིག་ཟླུམ་པོ་ཞིག་ཡོད་རེད་ལས། འོ་དེ་ལྟ་བུ་དེ་དང་འདྲ་བ་ད་རེས་ང་ཚོ་སྲུང་འཁོར་གྱི་ཁང་པ་ནང་མ་དེ་སྒོམ་ཚར། ཕྱི་ལས་རྡོ་རྗེ་འབོམ་ཚིགས་ཀྱི་གྲུ་བཞི་གི་ར་བ་དེ་ཆ་ཚང་བ་དེ་སྒོམ་ཚར། ད་དེ་གཉིས་ཀྱི་བར་ལ་དེ་ནས་ཡར་ལས་ཧ་ལམ་གུར་གྱི་ཐུགས་ཁེ་འོག་མ་དང་གུར་གྱི་ར་བ་གཉིས་ཀྱི་ནང་གུར་གྱི་ར་བ་དང་འདྲ་བོ་ཅིག་རང་བཞིན་རྡོ་རྗེ་ལས་གྲུབ་སོང་གི་ད་རྡོ་རྗེ་གི་དེ་ནས་ར་བ་ཟླུམ་པོ་ཅིག་སྒོམ་དགོས་སུ་ཡོད་རེད། འོ་དེ་རེད། ཧཱུྃ་ཧཱུྃ་ཧཱུྃ་ཟེར་བ་འདི་རྡོ་རྗེ་ར་བ་ཟླུམ་པོ་ཅིག་སྒོམ་དགོས་པ་དེ་འདྲ་ཡིན་སོང་། དེ་རེད་འདུག། ད་དེ་གི་སྟེང་དུ། ཨོཾ་བཛྲ་བིནྡ་བཾ་གིས་ཐམས་ཅད་རྡོ་རྗེ་རང་བཞིན་དུ་བསྒོམ་མོ་གསུངས་འདུག། ད་ཨོཾ་བཛྲ་བིནྡ་བཾ་གིས་ཐམས་ཅད་རྡོ་རྗེ་རང་བཞིན་དུ་བསྒོམ་ཟེར་དུས་ཨོཾ་བཛྲ་བིནྡ་བཾ་ཟེར་ན། དེ་ནས་ཕྱག་རྒྱ་དེ་ད་རྡོ་རྗེ་བསྡམས་པའི་ཕྱག་རྒྱ་དེ་རང་ཡིན་གསུངས་འདུག་ལས། རྡོ་རྗེ་བསྡམས་པའི་ཕྱག་རྒྱ་ཡིན་དུས་ད་འདི་འདྲའི་བྱས་ནས་ཕྱག་རྒྱ་དེ་རང་མ་གཏོགས་ཡོད་མ་རེད། ད་རྡོ་རྗེ་བསྡམས་པ་ཟེར་ན་འདི་རང་རེད། ད་ཨོཾ་བཛྲ་བིནྡ་བཾ་ཟེར་གྱི་དེ་ལ་ཕྱག་རྒྱ་བཅའ་སྟངས་རྡོ་རྗེ་བསྡམས་པ་བཅའ་སྟངས་རྡོ་རྗེ་བསྡམས་པ་དང་རྡོ་རྗེ་དྲིལ་བ་ཟེར་གཉིས་བཙལ་འོང་རེད། རྡོ་རྗེ་དྲ་བ་ཡི་ཁ་བཤད་ན་ཨོཾ་བྷནྡྷ་བྷནྡྷ་བཾ་ཨོཾ་བྷནྡྷ་བྷནྡྷ་བཾ་ཁ་ཕར་བཤད་དགོས། འོ་ནི་དཔེར་ན་ལྷོ་སྒོ་གཏོང་བའི་སྐབས་ལ་ཨོཾ་བྷནྡྷ་བྷནྡྷ་བཾ་ཨོཾ་བྷནྡྷ་བྷནྡྷ་བཾ་ཨོཾ་བྷནྡྷ་བྷནྡྷ་བཾ་ཟེར་དེ་དུས་རྡོ་རྗེ་བསྡམས་པ་དེ་ཁ་ཕར་ཕྲ་དགོས། ད་འདིར་ཁ་ཕར་ཕྲ། ད་རེས་ང་ཚོ་སྲུང་འཁོར་གྱི་སྐབས་ཡིན་དུས་སྲུང་འཁོར་ལོ་གི་སྐབས་སུ་རྡོ་རྗེ་མང་པོ་གི་ཚུར་སྤུངས་པའི་གི་དོན་དག་འདྲ་པོ་ལ་དམིགས་པ་གཏད་ཅིག་ཕྱག་རྒྱ་བཅའ་དགོས་སུ་ཡོད་དུས་རྡོ་རྗེ་བསྡམས་པ་དེ་འདིར་བཞིན་ནང་ཚུར་བཅའ་དགོས། ད་ནང་ལ་ཚུར་བསྡམས་ནས། ཨོཾ་བཛྲ་བྷནྡྷ་བཾ་ཨོཾ་བཛྲ་བྷནྡྷ་བཾ་ཨོཾ་བཛྲ་བྷནྡྷ་བཾ་ནང་ཚུར་བཅའ་དགོས་ཟེར་འདུག་ལེ། ད་དེ་གཉིས་ཀྱི་ཁྱད་པར་ཡོད་རེད། འོ་ནས་ལྷོ་སྒོ་གཏོང་འོང་དུས་རྡོ་རྗེ་བསྡམས་པ་དྲ་བ་ཟེར་མི་ཅིག་མཆན་གྱི་ནང་བཀོད་པ་ཡོད་རེད། འདི་ན་ནི་རྡོ་རྗེ་བསྡམས་པ། རྡོ་རྗེ་བསྡམས་ཕྱག་རྒྱ་བཅའ་དགོས་ཟེར་གསུངས་འདུག་ལེ། ད་དེ་གི་འདི་རེད་ཟེར་ན་ཚུར་བཅའ་དགོས་ཟེར་ཡོད་རེད། ད་རེས་ང་ཚོ་ཕར་དྲ་རྒྱུ་ཡོད་མ་རེད། སྲུང་འཁོར་སྒོམ་འོང་དུས་ད་ན་ལེ། ཡ་སོ་སོ་འོ་དེ་ལྟ་འདུག་དུས་དེ་ནི་ཕར་དྲ་དགོས་ཀྱི་མི་འདུག་ལེ། ད་འོ་ནས་ལྷོ་སྒོ་གཏོང་དུས་གདན་དང་བགེགས་ལ་སོགས་པ་དེ་ཚོ་རོ་གི་སྟེང་ནས་ཕར་བསགས་འོང་དུས་དེ་དུས་འདི་རེད་ཟེར་ནས་ཕར་བསགས་དགོས་ཟེར་ཡོད་རེད། དེ་ནི་ད་རེས་རྡོ་རྗེ་བསྡམས་པ་རེད། འདི་རེད་ཟེར་ན་ཚུར་བཅའ། བློ་ལྡན་མཁན་རིན་པོ་ཆེ་གིས་དེ་ཡིན་གསུངས་འདུག་དེ་ནི་ཡིག་ཆ་གི་འགྲོ་སྟངས་ལྟར་བྱས་ན་ཡང་དེ་འདྲའི་ཡིན་ས་རེད། རྡོ་རྗེ་བསྡམས་པ་བཅའ་ཟེར་དེ་རེད། དེ་ནི་སྔགས་དེ་དེ་ཞེས་ཨོཾ་བཛྲ་བྷནྡྷ་བཾ་ཟེར་དུས་ད་བཛྲ་དེ་རྡོ་རྗེ་གི་དོན་དག་ཞེས་བྷནྡྷ་ཟེར་རྒྱུ་དེ་འཆིང་བ་གི་དོན་དག་རེད། དེ་ནི་བཾ་ཟེར་རྒྱུ་དེ་ཡང་ཧ་ལམ་བྷནྡྷ་དང་ད་གོ་བ་གཅིག་པ་རེད་འདུག་ལེ། ཨོཾ་བཛྲ་བྷནྡྷ་བཾ་ཟེར་ན་ད་རྡོ་རྗེ་འཆིང་ཞེས་པའི་རྡོ་རྗེ་འཆིང་བ་ཞེས་པའི་དོན་དག་འདྲ་བོ་ཅིག་རེད་འདུག་ད་ང་ཚོ་གོང་དུ་ན་ལས་ནང་དུ་སྲུང་འཁོར་གྱི་ཁང་པ་དེ་ཤར་ངོས་ལ་ཉེ་རིང་ཡོད་མེད་སྟེང་ཐོག་ལ་ཉེ་རིང་ཡོད་མེད་དེའི་ཁང་པ་དེ་ཆ་ཚང་གྱི་གྲུབ་ཚར། དེ་ནས་དེའི་གི་ཕྱི་སྒོ་རྒྱང་རིང་ས་དེ་ན་ལས་རྡོ་རྗེ་ར་བ་འབུམ་ཚིགས་རྡོ་རྗེ་འབུམ་ཚིགས་ཞེས་པའི་ར་བ་གྲུ་བཞི་པ་དེ་ཆ་ཚང་བ་ཕྱི་སྒོ་ལ་གྲུབ་ཚར། དེ་ནས་གོང་གི་རྡོ་རྗེ་ལས་ཀྱི་ཕྱག་རྒྱ་དང་མ་རེད། ཧཱུྃ་གི་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུངས་པ་དེ་གིས་རྡོ་རྗེ་ར་བ་དང་རྡོ་རྗེ་གི་སྲུང་འཁོར་གྱི་ཁང་པ་ཁོ་རང་ནང་གི་ཁང་པ་ཁོ་རང་གཉིས་ཀྱི་བར་ལ་དེ་ན་ལས་དེ་ནས་རྡོ་རྗེ་ར་བ་ཟླུམ་པོ་ཅིག་ད་ཆ་ཚང་གྱི་གྲུབ་ཚར་དེ་རྡོ་རྗེ་ར་བ་ཟླུམ་པོ་དེ་ཆ་ཚང་གྱི་གྲུབ་ཚར་དེ་ལས། ད་འདི་གི་བཛྲ་བྷནྡྷ་བཾ་ཟེར་གྱི་དེ་ད་ལྟ་རྡོ་རྗེ་བསྡམས་པའི་ཕྱག་རྒྱ་དང་སྔགས་དེ་ཚོ་བཙལ་འོང་དུས་དེ་གི་ད་རྡོ་རྗེ་གི་གུར་དེ་ཡར་གྲུབ་དགོས་སུ་ཡོད་རེད་ད། རྡོ་རྗེ་གི་གུར་དེ། ད་ལྟ་ང་ཚོ་བར་ལམ་དེ་ན་ལས་རྡོ་རྗེ་ར་བ་ཟླུམ་པོ་ཅིག་བསྐོར་བ་ཡོད་པ། རྡོ་རྗེ་ར་བ་ཟླུམ་པོ་གི་སྟེང་དེ་ནས་ཡར་ལ་ད་གུར་དེ་ཡར་ཆ་ཚང་པོ་ཅིག་ཡར་གྲུབ་སོང་བ་ཅིག་བསམ། དེ་ནས་གུར་གྱི་དབུ་རྩེ་དེ་ད་ལྟ་ང་ཚོ་དཔེར་ན་སོག་པོ་གི་སུག་གི་འགའ་རེ་ལས་སྟེང་དེ་ཡར་ནས་རེ་ཞིག་འདོན་འདོན་བྱས་ཡོང་དུས་དེའི་གི་མགོ་དེ་ན་ཅིག་ནོར་བུ་འདྲ་གི་ཏོག་ཡོད་ནམ་དེ་ནས་དགའ་བ་ཡིན་ད་ལས། འོ་དེའི་བཟོ་ལྟ་དང་འདྲ་བ་བྱས་ནས་ད་རེས་ང་ཚོ་སྲུང་འཁོར་སྒོམ་འོང་དུས་སྲུང་འཁོར་རིམ་པ་གསུམ་ཡོད་དེ། དེའི་རིམ་པ་གསུམ་གྱི་ནང་རིམ་པ་བར་པ་དེ་ར་བ་ཟླུམ་པོ་ཅིག་བསྐོར་བ་དེ་ར་བ་ཟླུམ་པོ་གི་སྟེང་དེ་ན་ལས་གཏན་འཁེལ་གྱི་གུར་དེ་མི་བཞག་འདི་འདྲ་ཞིག་མི་དགའ་འོང་དུས་དེ་ནས་གུར་གྱི་རྩེ་མོ་དེ་རྡོ་རྗེ་རྩེ་ལྔ་པ་ཅིག་གིས་ཏོག་བྱས་པ་ཡོད་པ། ད་དེ་འདྲའི་སྒོམ་དགོས་ཟེར་གྱི་རེད། རྡོ་རྗེ་རྩེ་ལྔ་པ་ཅིག་གིས་ཏོག་བྱས་པ་ཡོད་པ། དེ་འདྲ་བོ་ཅིག་སྒོམ། ད་ཐམས་ཅད་རྡོ་རྗེ་རང་བཞིན་དུ་སྒོམ་ཟེར་ན་དེ་འདྲ་བོ་ཅིག་རེད་འདུག་ད་ང་ཚོའི་སྲུང་འཁོར་དེ་ཅི་ལྟ་བུ་ཅིག་རེད་སོང་ཟེར་ན། དང་པོ་འོག་གི་ཐམས་ཅད་རྡོ་རྗེ་ས་གཞི། དེ་ནས་སྟེང་ཁུལ་གོང་མ་དེ་རྡོ་རྗེ་རང་བཞིན་ཅན་གྱི་ཐོག་ཁའི་གོང་མ། དེའི་འོག་དེ་ལ་སྟེང་ཁའི་འོག་མ། སྟེང་ཁའི་གོང་མ་ལ་ཅུང་ཟད་ཆུང་བའི་གི་སྟེང་ཁའི་གོང་མ་ཁང་པ་གི་དེ་ནས་ཐོག་ཁའི་ཡིན་ནི་ཉིས་རིམ་བཟོ་ལྟ་འདྲ་བོ་ཅིག་བརྩེགས་འོང་། དེ་ནས་ཤར་ངོས་ལས་སྟེང་ཁའི་གོང་མ་དང་འདྲ་བའི་ཤར་ངོས་ཀྱི་རིམ་པ་གཅིག་དེ་ནས་ཤར་ངོས་ལས་སྟེང་ཁའི་འོག་མ་དང་འདྲ་བའི་ཤར་ངོས་ཀྱི་རིམ་པ་གཅིག་དེ་ནས་ནུབ་ངོས་ལས་སྟེང་ཁའི་འོག་མ་དང་འདྲ་བའི་ནུབ་ངོས་ཀྱི་རིམ་པ་གཅིག་བྱང་ངོས་ལས་སྟེང་ཁའི་འོག་མ་དང་འདྲ་བའི་བྱང་ངོས་ཀྱི་རིམ་པ་གཅིག་དེ་ནས་ལྷོ་ངོས་ལས་སྟེང་ཁའི་འོག་མ་དང་འདྲ་བའི་ལྷོ་ངོས་ཀྱི་རིམ་པ་གཅིག་བརྩེགས་འོང་དུས། སྟེང་ནས་ཕར་ལས་ཁང་པ་ཐོག་ཁའི་གཉིས། ཤར་ངོས་ནས་མར་ལས་གྱང་རིམ་པ་གཉིས་ཡོད་བསྡད་པའི་བཟོ་ལྟ་འདྲ་བོ་གཅིག་ལ། དེ་ནས་གཞན་མ་དེ་ཧ་ལམ་འདི་ལྷག་མ་འདི་གི་ད་རྩིག་པ་གི་བཟོ་ལྟ་འདྲ་བོ་ཅིག་རེད་ཡོང་བ། ད་དེ་གི་ཕྱི་ལ་ཕྱི་སྐོར་ལས་རྡོ་རྗེ་འབུམ་ཚིགས་ཞེས་པའི་གི་ར་བ་གྲུ་བཞི་པ་ཅིག་གིས་བསྐོར་བ་ཡོད་པ་གཅིག་དེ་ནས་ར་བ་གྲུ་བཞི་པ་དེ་དང་ད་ལྟ་སྔར་གོང་དུ་སྒོམ་འདོད་རྒྱུ་གི་སྲུང་འཁོར་གྱི་ཁང་པ་ངོ་མ་གཉིས་ཀྱི་བར་ལམ་དེ་ན་ལས་རྡོ་རྗེ་ཟླུམ་པོ་འབུམ་ཚིགས་ཞེས་པ་ཡོད་པ་ཅིག་གིས་ར་བ་ཟླུམ་པོ་ཅིག་རྡོ་རྗེ་ཟླུམ་པོ་ཟེར་གྱི་མི་འདུག་རྡོ་རྗེ་འབུམ་ཚིགས་ཞེས་པའི་ར་བ་ཟླུམ་པོ་ཅིག་གིས་ད་བསྐོར་བ་ཡོད་པ་ཅིག་དེ་ནས་ཨོཾ་བཛྲ་བྷནྡྷ་བཾ་ཟེར་གྱི་དེ་གི་སྐབས་སུ་ད་དེ་གི་ཐོག་ཁའི་དཔེར་ན་གུར་འདྲ་བྱེད་ཁ་བྱས་ན་གུར་གི་ཁོ་རང་འོག་གཅིག་དང་དེ་ནས་གུར་གི་སྟེང་གཅིག་སྟེང་མ་གཅིག་གཉིས་ཡོད་རེད། ད་བཛྲ་བྷནྡྷ་བཾ་གི་སྐབས་སུ་ལ་གུར་གི་སྟེང་མ་དེ་ཡང་ཆ་ཚང་པོ་རྒྱག་གྲུབ་སོང་བ། དེ་གི་གུར་གི་རྩེ་དེ་རྡོ་རྗེ་གི་གུར་གི་རྩེ་དེ་ལས་རྡོ་རྗེ་རྩེ་ལྔ་པ་གཅིག་གིས་ཏོག་བྱས་པ་ཡོད་པ། ད་དེ་འདྲའི་ཅིག་དགོས་ཟེར་གྱི་རེད་དེ། དེ་བྱས་ན་ཀོ་རེ་གི་སྲུང་འཁོར་དེ་བློ་ལ་འཆར་བདེ་མོ་མ་རེད་འདུག་ལེ། དེ་ནས་དཔེར་ན་ད་ང་ཚོ་ཡང་བདེ་མཆོག་གི་སྲུང་འཁོར་ནང་ལ་དང་ཀྱེ་རྡོར་གྱི་སྲུང་འཁོར་ནང་ལ་དེ་ཚོ་ཡིན་ག་ཟེར་ན་ཡང་སྲུང་འཁོར་དེ་ཏོག་ཙམ་དཀའ་བ་དེ་འདྲ་ཡོད་རེད། ད་སྲུང་འཁོར་སྒོམ་ཚར་སྲུང་འཁོར་ནང་ལ་ལྷ་བཀོད་མང་པོ་བྱས་ནས་ཡང་དེ་འདྲ་འགྲོ་དགོས་མི་འདྲ་འདུག་ལེ། ད་ཀོ་རེ་གི་སྲུང་འཁོར་དེ་ལ་ཀོ་རེ་རང་ཁོངས་ལྟར་བྱས་ཀྱི་ན་ད་སྲུང་འཁོར་གྱི་ཁང་པ་རུ་ཚུར་སྒོམ་རྒྱུ་མ་གཏོགས་པ་གི་དེ་ནི་དེ་གི་ནང་ལས་ལྷ་དང་ལྷ་བཀོད་བྱེད་རྒྱུ་ལ་སོགས་པ་དེ་འདྲའི་ཁྲོ་བོ་གི་ལྷ་བཀོད་བྱེད་རྒྱུ་དེ་འདྲའི་ཁྲོ་བཅུ་གི་སྲུང་འཁོར་གྱི་བཟོ་ལྟ་འདྲ་བོ་དེ་འདྲ་མི་དགོས་རེད། དེ་ནས་ཡིན་ན་ཡང་འོག་ནས་ད་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་ཟེར་ལས་ཁ་ཚ་བ་དེ་ཁ་བཀང་འོང་དུས་དེ་ནས་ཕྱི་ལ་ཁྲོ་འགའ་ཤས་ཕྱིན་བྱུང་ནས་དེ་ནས་མཛད་དགོས་པ་ཅིག་ཞུ་ཞུ་ཅིག་གསུངས་འདུག་ལེ། དེ་ད་ཡོད་ནའང་ཆོག་རེད་མེད་ནའང་ཆོག་རེད་གསུངས་འདུག་ཨོ་དེ་ཡིན་དུས་ད་དེ་གི་ཨོཾ་བཛྲ་བྷནྡྷ་བཾ་གི་ཐམས་ཅད་རྡོ་རྗེ་རང་བཞིན་དུ་བསྒོམ་མོ་ཟེར་གྱི་དེ་གི་བར་དུ་ལ་ང་ཚོ་ད་སྲུང་འཁོར་བསྒོམ་པ། སྲུང་འཁོར་བསྒོམ་པ་དེ་ལ་དོན་དག་སྔགས་དང་པོ་གསུམ་གྱིས་ད་སྔར་ཡོད་ཀྱི་བགེགས་དེ་ཚོ་ཕར་བསལ། དེ་ནས་དེའི་འོག་གི་སྔགས་ཕྱི་མ་དེ་ཚོ་གིས་སྲུང་འཁོར་དེ་ཆ་ཚང་པོ་ཚུར་བསྒོམ་འོང་དུས་ད་ང་རང་གི་འོག་ནས་བདག་བསྐྱེད་བུམ་བསྐྱེད་མདུན་བསྐྱེད་མཆོད་པ། དེ་ནས་ཚིག་བདུན་དབང་གི་རྗེས་སུ་འཛིན་པ། དེ་བཞིན་དུ་ལ་ཚེ་འདས་ལས་གཤིན་ཆོག་གི་རྗེས་སུ་བཟུང་བ་ལ་སོགས་པ་དེ་འདྲའི་གི་སྐབས་སུ་ལ་ད་ཕྱི་ནང་གསང་གསུམ་གྱི་བགེགས་དང་བར་ཆད་ལ་སོགས་པ་དེ་ཚོ་གང་གིས་ཀྱང་རང་གི་རྣལ་འབྱོར་དང་རང་གི་གནས་དང་དེ་ནས་ད་ལྟ་སྒྲུབ་པའི་ཐབས་ཉམས་སུ་ལེན་པ་ལ་སོགས་པ་དེ་ཚོ་ལ་བར་ཆད་ཀྱིས་མི་ཚུགས་པར་བྱེད་པའི་ཆེད་དུ་ལ་དེ་ནི་གསང་འཁོར་ལོ་ཆ་ཚང་བ་ཅིག་བསྒོམ་པ་དེ་འདྲ་ཡིན་གསུངས་ནི་རེད། དེ་ཡིན་དེ་ལ་ཐམས་ཅད་རྡོ་རྗེ་རང་བཞིན་དུ་བསྒོམ་མོ་ཟེར་དེ་རེད། ད་དེ་ཕྱིན་ཏེ་ཕྱག་རྒྱ་དེ་ཚོ་མི་འདོན་ཡོད་ན། དེ་དག་གི་ཕྱག་རྒྱ་ནི་ལག་པ་གཉིས་རྡོ་རྗེ་བསྡམས་པ་ནང་བཅིངས་བྱས་ལ་མཐེ་བོ་གཉིས་བཤིག་སྟེ་བསྒྲེང་བ་ཁྲོས་པའི་ཚུལ་གྱིས་སྟེང་ནས་བཀབ་པ་ནི་ཁྲོ་བོ་སྟེ་རིང་དེ་ཡི་ཕྱག་རྒྱ་ཟེར་དུས་འདི་གོང་དུ་ན་ཨམ་བེ་དང་མཛོ་ལ་ཨ་ན་ལ་ཧ་ན་མདའ་ཧ་བ་ཙ་མ་ད་བན་ཛ་ར་ན་ཧོང་ཕེ་ཟེར་མི་བརྗོད་པ། འོ་དེ་གི་ཕྱག་རྒྱ་དེ་རེད། གཡོན་པའི་ཁུ་ཚུར་སྙིང་གར་བཞག་གཡས་པའི་ཁུ་ཚུར་གཡས་པའི་རྡོ་རྗེ་ཁུ་ཚུར་གྱིས་རྡོ་རྗེ་གསོར་བའི་ཚུལ་དུ་བྱ་བ་ནི་བགེགས་ལ་བསྣུན་པའི་ཕྱག་རྒྱ། དེ་ནི་འདི་གོང་དུ་སྲུང་འཁོར་གྱི་སྔགས་རིམ་པ་གསུམ་གྱི་ནང་དེ་ནི་སྔགས་རིམ་པ་དང་པོ་གི་ཕྱག་རྒྱ་དེ་ཡིན། དེ་ལས་རྡོ་རྗེ་བསྡམས་པ་ནང་དུ་བཅིངས་ལ་ཁ་གྱེན་དུ་བསྟན་པ་བཤིག་སྟེ་སོར་མོ་རྣམས་ནང་དུ་བསྣོལ་བ་འབར་བ་ལྟར་བྱས་ལ། མཐེ་བོ་གཉིས་སྲིན་ལག་དང་གོང་མའི་བར་ནས་བསྒྲེང་བ་རྩེ་མོ་བཞག་པ་ནི་རྡོ་རྗེ་མེ་ཡི་ཕྱག་རྒྱ་སྟེ་བགེགས་སེལ་བ་ཟེར། འོ་འདི་ད་ལྟ་དེ་རེད་གོ། ཨམ་བེ་ཛ་མཛོ་ལ་ཨ་ན་ལ་ཧ་ན་མདའ་བ་ཙ་མ་ད་བན་ཛ་ར་ན་ཧོང་ཕེ་ཟེར་གྱི་དེ་གི་སྔགས་དེ་གི་ཕྱག་རྒྱ། ད་ལྟ་སྲུང་འཁོར་གྱི་སྔགས་གཉིས་པ་དེ་གི་ཕྱག་རྒྱ་ཡིན། དེ་ལས་སྔར་ཡོད་ཀྱི་བགེགས་བསལ་བའི་སྔགས་གཉིས་པ་དེ་གི་ཕྱག་རྒྱ་ཞེས། རྡོ་རྗེ་བསྡམས་པ་ལ་མཐེ་བོ་གཉིས་བརྐྱང་སྟེ་བཤིག་པ་ནི་རྡོ་རྗེ་སྤྱན་གྱི་ཕྱག་རྒྱ་སྟེ་བགེགས་བཅིང་བ་ཟེར་གྱི་འདི་སྔར་ཡོད་ཀྱི་བགེགས་བསལ་བའི་གི་སྔགས་གསུམ་པ་དེ་གི་ཕྱག་རྒྱ་ཡིན། དེ་ནས་རྡོ་རྗེ་བསྡམས་པ་བརྐྱང་བ་ས་ལ་དགག་པ་ནི་འོག་བཅིང་བ་ཟེར་གྱི་འདི་འོག་གི་བཅིང་བའི་གི་ཕྱག་རྒྱ་ཡིན། དེ་ལས་དེ་ནས་རྡོ་རྗེ་ཁུ་ཚུར་གཉིས་བཅིངས་ནས་མགར་མའི་འཁོར་ལོ་བཞིན་བསྐོར་ཏེ་མགོ་བོའི་སྟེང་དུ་མཛུབ་མོ་གཉིས་ལྕགས་ཀྱུའི་ཚུལ་དུ་བཞག་པ་ནི་རྡོ་རྗེ་འཇིགས་བྱེད་སྤྱན་གྱི་ཕྱག་རྒྱ་སྟེ། སྟེང་བཅིང་བ་ཟེར། ད་འདི་སྟེང་ཐོག་གོང་གཉིས་ཡོད་པའི་ནང་གི་སྟེང་ཐོག་གོང་མ་བཅིང་བའི་ཕྱག་རྒྱ་རེད། དེ་ནས་རྡོ་རྗེ་ཐ་མ་ལ་མཐེ་བོ་གཉིས་བརྐྱང་བ་ལ་མཛུབ་མོ་གཉིས་མཆེ་བ་ལྟར་བྱས་པ་ནི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་སྟེ་སྟེང་གི་འོག་བཅིང་བ་ཟེར་དུས་སྟེང་ཐོག་གོང་གཉིས་ཀྱི་ནང་ནས་སྟེང་ཐོག་འོག་མ་བཅིང་བའི་ཕྱག་རྒྱ་ཡིན། དེ་ལས། དེ་ནས་རྡོ་རྗེ་ཁུ་ཚུར་གཉིས་ཀྱི་མཐེ་ཆུང་ལུ་གུ་རྒྱུད་དུ་སྦྲེལ་ལ་མཛུབ་མོ་གཉིས་ཀྱི་རྩེ་མོ་བཞག་སྟེ་ལྡོག་ནས་སྤྱི་བོར་དགག་པ་ནི་རྡོ་རྗེ་གཙུག་ཏོར་གྱི་ཕྱག་རྒྱ་སྟེ་ཁར་བཅིང་བ་ཟེར། འདི་ཁ་ལ་སྟེང་ཐོག་གོང་མ་དང་འབྲེལ་བའི་ཁ་ངོས་རིམ་པ་བྱས་ཏེ་སྟེང་ཐོག་འོག་མ་དང་འབྲེལ་བའི་ཁ་ངོས་རིམ་པ་གཉིས་ཡོད་པའི་ནང་གི་སྟེང་ཐོག་གོང་མ་དང་འབྲེལ་བའི་ཁ་ངོས་རིམ་པ་བཅིང་བའི་ཕྱག་རྒྱ་རེད། རྡོ་རྗེ་ཁུ་ཚུར་གཉིས་གཅིག་ལ་གཅིག་གིས་འཁྲིལ་མའི་གནས་ཀྱི་ཆ་འདུ་བར་བྱས་ཏེ་ཞགས་མིག་གི་ཚུལ་དུ་བྱས་པ་ནི་རྡོ་རྗེ་ཞགས་པའི་ཕྱག་རྒྱ་སྟེ་ཁ་གྱི་ནང་བཅིང་བ་ཟེར་དུས་ཁ་ངོས་ནས་བརྩིས་པ་རིམ་པ་གཉིས་ཀྱི་ནང་གི་ཐུགས་ཀའི་འོག་མ་དང་འབྲེལ་བའི་ད་ཁ་ངོས་ཀྱི་རིམ་པ་དེ་ཚུར་བརྩི་ཟེར་གྱི་ཕྱག་རྒྱ་ཡིན། དེ་ལས། རྡོ་རྗེ་བསྡམས་པ་ལ་མཐེ་བོང་གཡས་པའི་སྟེང་དུ་གཡས་པ་བཞག་ལ་མཛུབ་མོ་གཉིས་མཉམ་པར་བཤིག་སྟེ་ཅུང་ཟད་བྱས་ལ་མཐེ་ཆུང་གཉིས་བསྒྲེང་བ་ནི་རྡོ་རྗེ་བ་དན་གྱི་ཕྱག་རྒྱ་སྟེ་ནུབ་བཅིང་བ། ད་འདི་ནུབ་ཀྱི་ཐིག་ཐུགས་ཀའི་གོང་མ་དང་འབྲེལ་བའི་ནུབ་ཀྱི་ད་ལྟ་བྱུང་རིམ་གྱི་བཟོ་ལྟ་འདྲ་བོ་ཡོད་པ་དེ་བཅིང་བ་རེད། སྔར་གྱི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་ཁར་དགག་པ་ནི་རྡོ་རྗེ་དུས་ཀྱི་ཕྱག་རྒྱ་སྟེ་བྱང་བཅིང་བ། འདི་བྱང་གི་བརྩིས་པ་རིམ་པ་ཐུགས་ཀའི་འོག་མ་དང་འབྲེལ་བའི་ད་བྱང་གི་བརྩིས་པ་ཅིག་བརྩི་གི་དེ་ལས་འོ་དེ་རེད། དེ་ནི་སྔགས་འདི་ཉིད་ཀྱིས། ཕྱོགས་མཚམས་དང་སྟེང་འོག་གི་བགེགས་རྣམས་ཚར་བཅད་པར་བསམ་མོ་གསུངས། ད་བྱང་གི་དེ་ནི་བྱང་བཅིང་གི་སྔགས་དེ་འདོན་འོང་ནི། ད་དེ་གི་སྔགས་དེ་གིས་དེ་ནི་ད་ལྟ་ཕྱོགས་བཞི་ན་ཡོད་པའི་བགེགས་ཡོངས་རྫོགས། མཚམས་བཞི་ན་ཡོད་པའི་བགེགས་ཡོངས་རྫོགས། སྟེང་འོག་ན་ཡོད་པའི་བགེགས་ཡོངས་སུ་རྫོགས་པ་དེ་ཕར་ཚར་བཅད་ནས་དེ་ནི་ཕྱི་རོལ་དུ་སྐྲོད་སོང་འདྲ་བོ་གི་དམིགས་པ་གཏད་དགོས་ཟེར། དེ་དམིགས་པ་གཏད་དགོས་རྒྱུ་མཚན་ཅི་རེད་ཟེར་ན། དེའི་འོག་དེ་གི་དེ་ནི་བཅིངས་འོང་ནི་ད་ལྷོ་ངོས་དེ་སྒོ་ཡོངས་སུ་རྫོགས་པ་དེ་ཆགས་དགོས་ཟེར། ལྷོ་ངོས་སྒོ་ཡོངས་རྫོགས་ཆགས་ཚར། ད་ང་རང་སྲུང་འཁོར་གྱི་ནང་ལ་ཡོད་མི་ཤེས། བགེགས་ཚང་མ་དེ་ཕྱི་རོལ་དུ་ཕར་བསྐྲད་སོང་གི་དམིགས་པ་འདྲ་བོ་གི་བཟོ་ལྟ་སྒོམ་དགོས་སུ་ཡོད་པ་ཡིན་དུས། དེ་ནས་བྱང་ངོས་ཀྱི་རིམ་པ་དེ་བརྩིས་ནས་ལྷོ་ངོས་རིམ་པ་དེ་བརྩིས་ཀྱི་ད་ལྷག་དེ་ཡོད། དེ་ནས་ལྷོ་ངོས་རིམ་པ་དེ་ཕར་བརྩིས་ཡོང་ནས་ད་ནི་དེའི་གི་ནང་ནས་གཤིན་རྗེ་ཕོ་མོ་ཆུ་ལེན་མ་ལ་སོགས་པ་འབྲུ་བོ་བ་གི་དེ་ནས་ད་ལྟ་བགེགས་ཁག་ཅིག་དེ་ཕྱི་རོལ་དུ་ཕར་བསྐྲད་དགོས་དུས། དེ་ནས་བྱང་ངོས་ཀྱི་སྔགས་དང་ཕྱག་རྒྱ་སྟེང་དུ་སོང་ས་ལ་བརྩིས་ཡོང་དུས། ད་ལྟ་ཕྱོགས་མཚམས་ཀྱི་བགེགས་དང་སྟེང་འོག་གི་བགེགས་དེ་ཚོ་ཚང་མ་དེ་ཕར་ཚར་བཅད་ནས་ཕྱི་རོལ་དུ་སྐྲོད་སོང་བ་འདྲ་བོ་དམིགས་གཏད་དགོས་སོང་། འོ་དེ་རེད་འདུག་རྡོ་རྗེ་ཁུ་ཚུར་གཉིས་ཀྱིས་རི་བོ་འདེགས་པའི་ཚུལ་ལྟར་བྱ་བ་ནི་རྡོ་རྗེ་རྩེ་མོའི་ཕྱག་རྒྱ་སྟེ་ལྷོ་བཅིང་བ་ཟེར། ད་འདི་གི་ལྷོ་ངོས་དེ་ཆ་ཚང་བཅིངས་ཚར་འདུག་ད་ང་ཚོ་ད་ལྟ་སྲུང་འཁོར་ནང་མ་གི་དེ་ནི་ཁང་པ་གྲུ་བཞི་པ་དང་སྟེང་ཐོག་གོང་གཉིས་དང་ཤར་ངོས་ཀྱི་རིམ་པ་གཉིས་དང་བཅས་པ་ཡོངས་སུ་རྫོགས་པ་རེ་ཚུར་གྲུབ་ཚར་བ་དེ་འདྲའི་གི་རེད། རྡོ་རྗེ་རྩེ་མོ་དེ་ལྷོ་བཅིང་བའོ་ཟེར། ཧཱུྃ་མཛད་ཀྱི་ཕྱག་རྒྱ་ལས་མཛུབ་མོ་དང་གོང་མ་གཉིས་བཤིག་སྟེ་བསྒྲེང་བ་ནི་རྡོ་རྗེ་ལས་ཀྱི་ཕྱག་རྒྱ་སྟེ་དཀྱིལ་འཁོར་བཅིང་བ། དེ་ནས་ཧཱུྃ་མཛད་མ་མ་ཧཱུྃ་མཛད་ཀྱི་ཕྱག་རྒྱ་ཡིན་པ་ལ་དེ་གི་མཛུབ་མོ་དང་གོང་མོ་གཉིས་ཡར་བསྒྲེང་གི་དེ་ལས་འོ་དེ་རེད། རྡོ་རྗེ་ཁུ་ཚུར་གཉིས་བཅིངས་ནས་གཡོན་པའི་མཁྲིག་མའི་རྒྱ་གི་སྟེང་དུ་གཡས་པའི་མཁྲིག་མའི་རྒྱ་བཞག་ནས་བསྣོལ་བའི་མཐེ་ཆུང་གཉིས་སྦྲེལ་ལ་མཛུབ་མོ་གཉིས་བསྒྲེང་བ་ནི་ཧཱུྃ་མཛད་ཀྱི་ཕྱག་རྒྱ་སྟེ་དེ་ཉིད་ཀྱི་ར་བའོ་ཟེར། ད་ལྟ་ཧཱུྃ་མཛད་ཀྱི་ཕྱག་རྒྱ་ནམ་རྒྱུན་ང་ཚོས་ཡོངས་གྲགས་ཀྱི་ཧཱུྃ་མཛད་ཀྱི་ཕྱག་རྒྱ་བཅའ་ནི་དེ་རེད་གི་ལས། གོང་དུ་ཞུས་པ་ལྟར་དེ་རེད། དེ་ནས་རྡོ་རྗེ་བསྡམས་པ་ལས། རྡོ་རྗེ་བསྡམས་པ་ནི་ཐམས་ཅད་རྡོ་རྗེ་རང་བཞིན་དུ་བསྒོམ་བྱ་སྟེ། ད་ཐམས་ཅད་རྡོ་རྗེ་རང་བཞིན་དུ་བསྒོམ་མཛད་ན། ད་དེ་དུས་ནང་གི་སྲུང་འཁོར་ཁང་པ་འོག་མ་དེ་བྱས། ནང་མ་དེ་བྱས། དེ་ནས་དེ་གི་ཕྱི་རོལ་གྱི་རྡོ་རྗེ་ར་བ་གྲུ་བཞི་པ་དེ་ཆ་ཚང་བ་ཅིག་བསྒོམ། དེ་ནས་དེ་གི་ཕྱི་རོལ་གྱི་ད་ལྟ་རྡོ་རྗེ་ར་བ་ཟླུམ་པོ་དེ་བསྒོམ། དེ་ནས་དེ་བསྒོམ་ཚར་ད་རྡོ་རྗེ་གི་གུར་དེ་ཡང་བསྒོམ་དགོས་ཟེར། རྡོ་རྗེ་གུར་བསྒོམ། དེ་ནས་རྡོ་རྗེ་གུར་གྱི་སྟེང་དེ་ན་རྡོ་རྗེ་རྩེ་ལྔ་པ་ཤེས་པ་ཅིག་གི་སྟོབས་བྱེད་དགོས་པ་དེ་འདྲ་ཅིག་དགོས་དེ་ལས། འོ་དེ་ཆ་ཚང་བ་ཅིག་དགོས་སུ་ཡོད་ས་རེད་ད། དེ་རེད་འདུག་ཐམས་ཅད་རྡོ་རྗེ་རང་བཞིན་དུ་བསྒོམ་པའི་ཕྱག་རྒྱ་དེ་སྔགས་ཀྱིས་སྔགས་དང་བཅས་པ་ལན་གསུམ་གསུམ་དུ་བྱ་བ་ནི་གསང་འཁོར་ལོའོ། ཞེས་བྱ་བ་གསུངས་སོ། སྔར་ལྟར་ན་ཡང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག།